སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་ཀྱིས། དམ་པའི་ཆོས་ཉན་བྱས་ནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་སྤྱོད་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་དང་ལེགས་པར་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་དམ་པའི་ཆོས་ནི། གོང་ས་སྐྱབས་མགོན་སྐུ་ཕྲེང་11པ་ཆེན་པོས་མཛད་པའི་ལེགས་བཤད་བློ་གསར་མིག་འབྱེད་ཀྱི་རྩལ་བཤད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་བྱེད་དགོས་པའི་རྒྱུ་མཚན། གཞི་བདེན་པ་གཉིས་ཀྱི་ངོས་འཛིན། སངས་རྒྱས་ཀྱི་གསུང་རབ་རྣམས་སྡེ་སྣོད་གསུམ་དུ་འདུ་ཚུལ་དང་། སྡེ་སྣོད་གསུམ་དུ་འཇུག་པའི་རྒྱུ་མཚན། སྡེ་སྣོད་གསུམ་གྱི་བརྗོད་བྱ། བསླབ་པ་གསུམ་གྱི་དང་པོ་ཚུལ་ཁྲིམས་ཀྱི་བསླབ་པའི་སྐོར། གཉིས་པ་ཏིང་ངེ་འཛིན་གྱི་བསླབ་པའི་སྐོར། གསུམ་པ་ཤེས་རབ་ཀྱི་བསླབ་པའི་སྐོར། བསླབ་པ་གསུམ་ལ་བརྟེན་ནས་ཉན་རང་གི་ལམ་བགྲོད་ཚུལ། དེ་ལ་བརྟེན་ནས་ཐེག་པ་ཆེན་པོའི་ཕར་ཕྱིན་ཐེག་པའི་ལམ་བགྲོད་ཚུལ། ཐེག་པ་ཆེན་པོའི་གསང་སྔགས་ཀྱི་ལམ་བགྲོད་ཚུལ། འབྲས་བུ་སངས་རྒྱས་སའི་སྐུ་བཞི་དང་ཡོན་ཏན་ཕྲིན་ལས་དང་བཅས་པའི་རྣམ་གཞག། ཞར་བྱུང་བོད་དུ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ལུགས་ཁག་གི་གནས་ཚུལ་སྐོར་བཅས་ཡོད་པའི་ནང་ནས་ས་བཅད་དང་པོ་10་གསུངས་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ་བོད་དུ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ལུགས། ད་དེ་རིང་སང་ཉིན་ཡོངས་གྲགས་ལ་ཡང་ང་ཚོ་བོད་བརྒྱུད་ནང་བསྟན། བོད་བརྒྱུད་ནང་པའི་ཆོས་ལུགས་ཟེར་ནས་ལུགས་སུ་ལབ་ཀྱི་ཡོད་རེད། ད་འདིའི་ནང་ལ་སྐབས་དེ་དུས་ད་ཐ་སྙད་དེ་ཚོ་ཞེ་པོ་ཅིག་གཏན་ལ་མ་འཁེལ་བའི་སྐབས་ཡིན་ཙང་། བོད་དུ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ནས་འདུག་གསུངས་པ་དེ་ཚིག་དེ་གནད་འགག་ཆེན་པོ་ཅིག་རེད། གང་ཡིན་ཟེར་ན། འཇིག་རྟེན་ཤར་ནུབ་ལ་ཡ་ཕལ་ཆེར་ང་ཚོ་རྒྱ་གར་སླེབས་པའི་སྐབས་དང་དེའི་སྔོན་ནས་ད་ལོ་བརྒྱ་ཕྲག་ཁ་ཤས་ཀྱི་ནང་ལ་བོད་ཀྱི་ནང་ཆོས་ཟེར་ཡ་ཅིག་བཤད་ཡག་གི་ལམ་སྲོལ་ཅིག་དར་བསྡད་ཡོད་རེད། མཁས་པ་མང་པོས་རྩོམ་ཡིག་གི་ནང་ལ་Tibetan Buddhism་བྱས་ནས་ནང་པའི་ཆོས་ལུགས་ལ་ཡ་ལུང་ཚན་གྱི་དབྱེ་བ་ཕྱེ་བའི་ཆོས་ལུགས་མི་འདྲ་བ་རེ་ཅིག་ཡོད་པའི་བཟོ་འདྲ་ཅིག་དེ་ཙམ་གྱིས་ཚད་ཀྱི་མ་རེད། ད་དེ་ཚོ་འབྲི་མཁན་གྱི་རིགས་དེ་བཅས་ཀྱིས་ཉི་ཧོང་གི་ནང་ཆོས། རྒྱ་ནག་གི་ནང་ཆོས། ཀོ་རི་ཡ་གི་ནང་ཆོས་ཟེར་ཡག་གི་བཟོ་འདྲ། ལུང་ཚན་བྱེ་བྲག་པ་དང་རྒྱལ་ཁབ་བྱེ་བྲག་པའི་མིང་ནས་སྨོས་བྱས། དེའི་ནང་ཆོས་ཟེར་དུས་སྐབས་ལ་བསམ་བློའི་གཏིང་ལ་ག་རེ་ཡོད་རེད་ཟེར་ན། ཕལ་ཆེར་ལུང་པ་རང་རང་སོ་སོས་གསར་གཏོད་བྱས་པའི་ཆོས་ལུགས་ཅིག་དང་། གལ་སྲིད་རྒྱ་གར་ནས་བརྒྱུད་པ་ཡིན་པ་ཡིན་ན་ཡང་། ལུང་ཚན་སོ་སོ་ནང་སླེབས་དུས་སྐབས་ལ་སྐད་ཡིག་གི་ཤན་ཤུགས། ཡུལ་གྱི་གོམས་པའི་གཤིས་ལུགས་ཀྱི་ཤན་ཤུགས། ལུང་པ་སོ་སོའི་ལེགས་བྱང་གི་ཤན་ཤུགས། དེ་འདྲས་ཀྱི་དབང་གིས་ད་བསྲེ་ལྷད་མང་པོ་ཅིག་འགྲོ་ཡོད་པ་ལ་བས་ཡིན་ཤག་ཤག་བྱས་ནས་འདུག་སེ་གཏན་འཁེལ་ནས། བྱས་ཙང་ནི་ཁོ་ཚོས་ལབ་པའི་སྐབས་ལ་བོད་ཀྱི་ནང་ཆོས་ཟེར། ད་མ་གཞི་ཡ་མཚན་པོ་རེད། ནུབ་ཕྱོགས་པའི་མཁས་པ་ཚོས་བར་ལམ་ཅིག་ད་ད་རེས་སང་ཉིན་59་རྗེས་ལ་ཡ་གོང་ས་སྐྱབས་མགོན་ཆེན་པོའི་མཛད་པ་འཕྲིན་ལས་དང་། བོད་བརྒྱུད་ནང་བསྟན་དེ་འཇིག་རྟེན་སྤྱི་ཡོངས་ལ་རང་བཞིན་གྱིས་མ་ཁྱབ་རང་ཁྱབ་ཆགས་པ་ཡིན་ཙང་། ད་ད་ལྟ་གནས་ཚུལ་རྟོགས་མཁན་མང་པོ་ཡོད་རེད་མ་གཏོགས། དེ་སྔོན་ལ་ཡིན་ན་བོད་བརྒྱུད་ནང་བསྟན་ལ་མཁས་པ་ཡིན་ཟེར་མཁན་གྱི་མི་ད་མཛུབ་གུ་སྒང་གྲངས་ཀ་དེ་དེ་རབ་ཅིག་རེད། རྒྱ་གར་ནང་ཆ་བཞག་ཡིན་ན། ཐོག་མར་འགྲོ་མཁན་རབ་དེ་ར་ཧུལ་སང་ཀྲི་ཏ་ཡན། ད་དེ་དུས་ཚོད་ཕྱི་པོ་རེད། ཕལ་ཆེར་1930་སོ་གྲངས་དེ་བར་ལ་གཞི་ནས་ཕྱིན་པ་རེད། 1920་རྩ་གྲངས་དང་30་སོ་གྲངས་དེ་རིང་ཕྱིན་པ་ཅིག་རེད། ད་དེའི་སྔོན་ལ་ཡ་ཧང་ག་རི་ཡན་གྱི་སུ་མ་ཏི་ཀོ་ར་ཤི་ཏེ་སི་དེ་ར་བྱས་པ་རེད། ད་ར་ཧུལ་སང་ཀྲི་ཏ་ཡན་དེ་ཁོ་ཚོ་ཡ་ཙི་མེ་ཙི་བར་ས་ཏུར་ཀི་ཨི་ཊ་ལི། ད་ཁོ་ཚོའི་རིགས་དེ་ད་ཐོག་མ་རབ་ཅིག་རེད། རྒྱ་གར་ནང་ནས་ཆ་བཞག་པ་ཡིན་ན་ར་གུ་བི་ར་ལ་སོགས་པ་དེ་ཚོ་ད་དང་པོའི་གྲས་རེད། ཌོག་ཊར་ར་གུ་བི་ར་སོགས་པ། ཁོ་ཚོས་ད་ས་གནས་སོ་སོའི་མི་རྩ་ནས་ག་རེ་གོ་བ་དང་དེ་མ་གཏོགས་དེ་མཁས་པ་དང་མཁས་པ་ཐུག་ནས་སློབ་སྦྱོང་བྱེད་ཡ་དང་བགྲོ་གླེང་བྱེད་ཡ་གོ་བ་མེད་པ་ཡིན་ཙང་། བོད་བརྒྱུད་ནང་བསྟན་ལ་གལ་སྲིད་ཞུ་ནང་བཞིན་རེད། དོན་དག་རྟོགས་མཁན་དེ་ཉུང་ཉུང་ཞིག་བྱས། ཨ་ནི་དེའི་ཐོག་ལ་མ་རྟོགས་པ་དང་ལོག་པར་རྟོགས་པའི་ཐེ་ཚོམ་གྱི་དྲི་མ་མང་པོ་ཅིག་དེ་ཡིན་ཙང་། བོད་ཀྱི་ནང་ཆོས་ཟེར་ཡ་དེ་ཡོངས་གྲགས་ལ་ཆགས་བསྡད་པ་རེད། ད་དེ་ནང་པ་རྐྱང་རྐྱང་ལ་ཆགས་པ་ཅིག་རེད་མ་གཏོགས། སྤྱིར་བཏང་རྒྱལ་ཁབ་སོ་སོའི་ནང་ལ་ཆོས་ལུགས་གཅིག་ཡིན་ན་ཡང་ལུང་པ་སོ་སོའི་ཕྲན་བུ་མི་འདྲ་བ་མི་འདྲ་བ་ཡོད་པ་མང་པོ་ཡོད་རེད་དེ། ཁྲི་སི་ཅན་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨི་ཊ་ལིའི་ཁྲི་སི་ཅན། ཧྥ་རན་སིའི་ཁྲི་སི་ཅན། ར་ཤི་ཡའི་ཁྲི་སི་ཅན་དེ་འདྲ་ལབ་པའི་ལུགས་སྲོལ་ཁྱོན་ནས་བྱུང་ཡོད་མ་རེད། ད་ཁྲི་སི་ཅན་ལ་ཡ་གཅིག་གི་ཀེ་ཐོ་ལིག་དང་པོ་ཊེ་སི་ཊན་གྱི་ད་སྡེ་ཚན་ཡོད་རེད་པ། གཉིས་ཡོད་རེད་མ་གཏོགས། གཞན་དངོས་གནས་བྱས་པ་ཡིན་ན་ར་ཤི་ཡན་ཨོར་ཐོ་ཌོག་སི་ཅེས་ཏེ་གནས་ཚུལ་མང་པོ་ཅིག་ཐོག་ལ་ཡུ་རོབ་ཀྱི་སྤྱི་ཡོངས་ཀྱི་ཀེ་ཐོ་ལིག་གི་རྣམ་གཞག་དང་མི་འདྲ་བ་མང་པོ་ཡོད་རེད་དེ། ཡིན་ནའི་དེ་ཚོ་ལ་ཡ་ར་ཤི་ཡན་ཨོར་ཐོ་ཌོག་སི་ཟེར་དེ་མིང་རེད་མ་གཏོགས། ཡང་དེའི་འགྲེལ་བཤད་བྱས་པའི་སྐབས་ལ་ཡ་ ར་ཤི་ཡན་ཁི་སི་ནི་ཊི་ཟེར་དེ་ལབ་གི་ཡོད་མ་རེད། ཁ་ཆེ་རབ་ཅིག་ལ་ཆ་བཞག་པ་ཡིན་ནའི་པ་ཀི་སི་ཐན་ཨི་སི་ལམ། ཨི་རག་གི་ཨི་སི་ལམ། ཨི་རན་གྱི་ཨི་སི་ལམ་ཟེར་དེ་ལབ་པའི་ལུགས་ཚུན་བྱུང་ཡོད་མ་རེད། ནང་པ་ལ་ད་ཕྱི་ལོགས་ནས་སློབ་སྦྱོང་བྱེད་མཁན་དེ་ཚོས་ག་པར་ཞིག་ནས་ནོར་འཁྲུལ་འགོ་བཙུགས་པ་ཡིན་ན། གང་ཅི་ལུང་ཚན་སོ་སོས་ལབ་ཡག་གི་ཅིག་བྱུང་པ་ཡིན་ཙང་། བོད་དུ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ལུགས་གསུང་ཡ་དེ་ད་བོད་དུ་དར་བཞིན་པའི་ནང་པ་སངས་རྒྱས་པའི་ཆོས་ལུགས་གཅིག་མ་གཏོགས་ཡོད་མ་རེད་དེ། སྐད་ཡིག་གི་ཆ་ནས། བརྒྱུད་རིམ་གྱི་ཆ་ནས། ད་ལྟའི་གནས་སྐབས་ལ་སློབ་གཉེར་ཡོད་བཞིན་པའི་ཆ་ནས་ད་བོད་དུ་དར། ཅེ་དེ་ད་ལྟ་ང་ཚོ་ཚིག་བསྡུ་རུ་བྱེད་དུས་ག་ལ་བོད་བརྒྱུད་ནང་བསྟན་ཟེར་ནས་དེར་ཟེར་ནས་ད་ཐ་སྙད་དེ་གཏིང་ཚུགས་པར་ཆགས་ཟིན་པ་བྱས་རེད་དེ་འདུག་བ། དེ་གསུང་དགོས་རེད། ད་དེ་ཙམ་དུ་མ་ཟད་པའི་ནང་པའི་གཞུང་གི་དོན་ཆ་ཚང་བ་མ་གཏོགས་པ་མང་པོ་ཅིག་གཙོ་བོར་བྱུང་རབས་དང་ཨ་ནི་ལུང་ཕྲན་ཚེགས་ཕྲན་ཚེགས་ལ་ཡང་སློབ་སྦྱོང་བྱེད་མཁན་དེ་ཚོས་བར་ལམ་ཅིག་ལ་གོ་སྐབས་མང་པོ་ཅིག་བྱུང་བ་ཡིན་ཙང་། ནང་པའི་ཆོས་དེ་ལ་དབྱེ་བ་ཕྱེ་སྟངས་དེ་མི་འདྲ་བ་སྣ་ཚོགས་ཅིག་སྔ་མོའི་ནང་ཆོས། དུས་ཕྱིས་ཀྱི་ནང་ཆོས། Early Buddhism, Later Buddhism། སྔ་མོའི་ནང་ཆོས་ཟེར་དུས་ལ་ནི་གནས་བརྟན་སྡེ་པ་གཙོ་བོར་གྱུར་པའི་ཉན་ཐོས་སྡེ་པས་བཤད་ཡག་གི་ནང་པའི་ཆོས་ལུགས་དེ་ལ་ཡང་སྔ་མོའི་ནང་ཆོས། Early ནང་ཆོས་ཟེར་ནས་ལབ་ཡ་བྱས། ད་ལེ་ཊར་ནང་ཆོས་ཟེར་ལབ་དུས་སྐབས་ལ་དུས་རྗེས་སུ་དར་བ། འོ་འདུག་སེ་བྱས་ནས་འདི་འདྲའི་གི་དབྱེ་བ་ཕྱེ་བ་དང་། ཡང་ནུབ་ཕྱོགས་མཁས་པ་ཁ་ཤས་ཀྱིས་ལྷོ་ཕྱོགས་ཀྱི་ནང་ཆོས་དང་བྱང་ཕྱོགས་ཀྱི་ནང་ཆོས། Southern Buddhism, Northern Buddhism། འོ་འདུག་སེ་བྱས་ནས་དབྱེ་བ་ཕྱེ་བ་ལ་སོགས་པ། ད་ནོར་ཐན་བྱང་ཕྱོགས་ཀྱི་ནང་ལོགས་ལ་བོད་པ་དང་མོང་གོལ། འོ་འདི་ཚོས་འདུག་སེ་བརྩི་ཡག་གི་ཚུལ་ཅན། ད་དངོས་ཡོད་ཀྱི་གནས་ཚུལ་མ་ཡིན་པའི་འདོད་རྒྱུ་མང་པོ་ཅིག་བྱུང་པ་ཡིན་ཙང་། ད་ལྟ་འདིའི་ལེ་ཚན་འདི་གསུང་དགོས་ཡ་དགོས་པ་གཙོ་བོ་ར་བ་དེ། བོད་དུ་ཡོད་པའི་ནང་པའི་ཆོས་དེ་རྒྱ་གར་གྱི་མདོ་དང་བསྟན་བཅོས་ཁོ་ན་ལ་ཁུངས་གཏུགས་ནས་བསྲེ་ལྷད་སྤུ་ཙམ་ཡང་མེད་པ། སྐད་ཡིག་གི་ཁྱད་པར་ཙམ་གྱིས་མ་གཏོགས་པའི་དོན་ལ་ཁྱད་པར་སྤུ་ཙམ་ཡང་མེད་པ་དེ་ང་ཚོ་བོད་ལ་དར་ཡོད་པ་དེ་སྒྲུབ་དགོས་ཡ་དེ། ཨ་ནི་ལྷག་པར་དུ་བོད་བརྒྱུད་ནང་བསྟན་དེ་སངས་རྒྱས་ཀྱི་ཆོས་ཇི་མ་ཇི་བཞིན་མ་གཏོགས་པའི་དེ་ལས་སྤྲོས་པའི་ཅིག་གི་བླ་མའི་ཆོས་ལ་སོགས་པ་དེ་འདྲའི་གི་ཐ་སྙད་འཇུག་མི་རུང་བ། དེ་ཚོ་གསལ་པོ་ཡོང་ཡག་གི་ཆེད་དུ་དེ་ནང་ཞེ་དྲག་གི་ཚིག་ཉུང་ལ་དོན་འདུ་བ་ཅིག་གི་ཐོག་ནས་གསུངས་ཡོད་པ་ཅིག་འདུག་སེ་རེད། སྤྱིར་བཏང་མགོན་པོ་ཀླུ་སྒྲུབ་འཇིག་རྟེན་དུ་བྱོན་ནས་ཐེག་པ་ཆེན་པོའི་མདོ་དང་ད་རྒྱུད་ད་དེའི་ད་དུང་རྗེས་སུ་རབ་བྱེད་མདོ་དང་རྒྱུད་ད་མགོན་པོ་ཀླུ་སྒྲུབ་ཀྱི་ཤིང་རྟ་སྲོལ་ཕྱེ་ཡ་ལ་ཡང་མདོ་སྔགས་གཉིས་ཀ་རེད། སྤྱིར་བཏང་ད་མགོན་པོ་ཀླུ་སྒྲུབ་དབུ་མའི་ཤིང་རྟའི་སྲོལ་འབྱེད་ལ་བཞེད་ཀྱི་ཡོད་རེད་དེ། གང་ལྟར་ཀླུ་སྒྲུབ་མ་བྱོན་པའི་སྔོན་ལ་ཐེག་པ་ཆེན་པོའི་ཕ་རོལ་ཕྱིན་པའི་ཐེག་པའི་ཡུམ་གྱི་མདོ་ལ་སོགས་པའི་མདོ་ཚན་དེ་ཚོ་དང་། དེ་དང་ཕྱོགས་མཚུངས་པའི་རྒྱུད་སྡེ་གི་རྣམ་གཞག་དེ་ཚོ་རྒྱ་གར་ནང་ཧ་ལམ་ད་མཇལ་ཡ་མེད་པ་རེད། ཉན་ཐོས་སྡེ་པའི་ལུགས་སྲོལ་དེ་ད་ཡོངས་ཁྱབ་ཀྱི་དེ་རབ་བྱེད། ཉན་ཐོས་སྡེ་པ་དེ་ནང་གསེས་ཀྱི་སྡེ་པ་18ལ་སོགས་པ་དེ་ནས་ཕར་དབྱེ་བ་ཕྱེ་ནས་རྩ་བའི་སྡེ་པ་བཞི། དེ་ནས་ཕར་ཕྱེ་བས། ད་སྡེ་པ་ཆུང་ཆུང་ཚོས་བརྩི་གི་ཡིན་ན་20་རྩ་གྲངས་དེ་འདྲས་བྱུང་བ་རེད། དེ་ནི་བཀའ་བསྡུ་རིམ་པ་དང་པོ་གཉིས་པ་ད་གསུམ་པ་དེ་མདོ་ལས་མ་བྱུང་བ་ཅིག་ད་རྗེས་ཀྱི་བྱུང་ཚུལ་ཅིག་རེད། བཀའ་བསྡུ་རིམ་པ་དང་གཉིས་ལ་སོགས་པ་དེ་ཚོ་མཛད་པའི་སྐབས་ལ་ཐེག་པ་ཐུན་མོང་བའི་བཀའ་དེ་ཚོ་མ་གཏོགས་ཐེག་ཆེན་སྤྱི་མདོ་ཚོ་རྩ་བ་ནས་བསྡུས་ཡོད་མ་རེད། དེ་འདྲ་ཡིན་ཙང་ཀླུ་སྒྲུབ་ཀྱིས་ཐོག་མ་ཐེག་པ་ཆེན་པོའི་མདོ་རྒྱུད་དེ་བྱས་ཏེ་རྒྱ་གར་ལ་བསྐྱར་དུ་དར་བར་མཛད་པའི་སྐབས་ལ་ཡང་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་པ་ད་ཞེ་པོ་ཅིག་ཤུགས་ཆེན་པོ་རྩོད་པ་བྱེད་མཁན་བྱུང་བ་རེད་པ། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་པ་ད་དེ་དུས་ཕྱིས་སུ་ཡང་ནུབ་ཕྱོགས་པའི་མཁས་པ་མང་པོས་ཐེག་པ་ཆེན་པོ་དེ་Later Buddhism ཟེར་ནས་གང་ལྟར་ཀླུ་སྒྲུབ་ལ་སོགས་པས་གསར་དུ་བརྩམས་པ་ཅིག་མ་གཏོགས་སངས་རྒྱས་རང་གིས་གསུངས་པ་མ་ཡིན་པ་ཅིག་ལ་འདོད་མཁན་དེ་རྒྱུན་རིང་པོ་བསྡད་པ་རེད། ང་ཚོ་རྒྱ་གར་སླེབས་དུས་སྐབས་ལ་དེ་འདྲའི་མང་པོ་འདུག་གནས་བརྟན་སྡེ་པའི་དགེ་སློང་དེ་ཚོས་སྤྱིར་བཏང་ད་ཐེག་ཆེན་སངས་རྒྱས་བཀའ་མ་ཡིན་པ་ཁ་ཤས་ཤིག་དངོས་སུ་ཞལ་ནས་གསུང་མཁན་ཡོད་རེད། ཁ་ཤས་དངོས་སུ་མ་གསུངས་པ་ཡིན་ནའི་ཐུགས་ལ་དེ་ཡོད་རེད། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་སོ་སོ་ཐར་པའི་སྡོམ་རྒྱུན་དེ་ཚོ་སྡོམ་རྒྱུན་གཙང་མ་མིན་པ་དང་སོ་སོ་ཐར་པའི་ཕྱག་ལེན་ཇི་མ་ཇི་བཞིན་མེད་པ་རང་ལ་ཆ་བཞག་ནས། བོད་པའི་དགེ་སློང་དེ་ཚོ་དགེ་སློང་གྲངས་བརྩི་གི་མ་རེད། ཆོས་སྟོན་བསོད་སྙོམས་ལ་སོགས་པ་དེ་འདྲས་བཞེས་པའི་སྐབས་ལ་ཞལ་ལག་བཞེས་པའི་སྐབས་ལ་ནང་པའི་དགེ་སློང་ག་ས་བོད་བརྒྱུད་དགེ་སློང་དང་འཕགས་པ་གནས་བརྟན་པའི་དགེ་སློང་ཚོ་མཉམ་དུ་རྩ་ནས་བཞུགས་གི་མ་རེད། 66 67དེ་བ་རྒྱལ་སྤྱིའི་ཚོགས་འདུ་དེ་བ་ལས་འགྲོ་དུས་སྐབས་ལ་ང་ཚོ་བོད་པའི་གྲྭ་ཆས་གོན་མཁན་བྱས་ཏེ་ལོགས་ཀ་གཅིག་དང་གནས་བརྟན་པའི་སྡེ་པའི་དགེ་འདུན་གཅིག་ལོགས་ཀ་བྱས། དེ་འདྲས་བྱས་པ་ཡིན་ཙང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡོམ་རྒྱུན་གྱི་དགེ་སློང་བསྒྲུབས་ཟིན་པ། དེ་འདྲའི་དགེ་སློང་ཁ་ཤས་ཀྱིས་བླ་མ་བྱས་ཡོད། དགེ་བཤེས་ལགས་བྱས་ཡོད་རེད། ཁོང་ཚོ་ཐའི་ལེན་ལ་ཕེབས་པའི་སྐབས་ལ་སྡོམ་པ་ཕུལ་ནས་བསྐྱར་དུ་གནས་བརྟན་སྡེ་པའི་བསྙེན་རྫོགས་སྒྲུབ་གནང་དགོས་བྱུང་བ་རེད། དེ་མ་གཏོགས་གཞན་དགོན་པ་ལ་བསྡད་ཐུབ་ཀྱི་ཡོད་མ་རེད། ད་རྗེས་སུ་ཕན་ཚུན་གོ་བརྡ་ར་བ་འཕྲོད་བྱས་བོད་བརྒྱུད་ནང་བསྟན་གྱི་འདུལ་བའི་གཞུང་ལུགས་དང་ལྷག་པར་དུ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་མི་ཉམས་པ་སྲུང་བའི་ཚུལ། སྡོམ་པ་ལེན་ཚུལ་དེ་ཚོ་ཡང་གསོལ་བ་འདེབས་བཞིའི་ལས་ཀྱི་སྒོ་ནས་ད་ཆོས་ཉན་མི་ཕུན་ཚོགས་ཀྱི་སྡོམ་པ་ལེན་ཚུལ་ཚོ་ར་འཕྲོད་ཡོང་བའི་སྐབས་ལ། ད་དེ་རིང་སང་ཉིན་ཏོག་ཙམ་འདྲ་བ་ཡོད་རེད། དེ་ནས་མིང་བཏགས་སྟངས་གཞན་པ་ཅིག་ལ་དེ་ཟེར་གི་རེད། ནང་པའི་ཆོས་ལུགས་ངོ་མ་ཅིག་དང་ནང་པའི་ཆོས་ལུགས་བཅོས་མ་ཅིག་དེ་རྗེས་མ་དེ་བ་ལས་Original Buddhism, Developed Buddhism, Original Buddhism ཟེར་དུས་སྐབས་ལ་ད་དང་པོ་གང་བྱུང་བ་ནང་བཞིན་དེ་artificial དང་imitation དེ་འདྲ་མ་ཡིན་པ། ཨོ་རི་ཇི་ནལ་འདི་ལ་ཡ་དེ་ཅིག་བྱས། ཨ་འདུག་སེ་ཉི་ཧོང་ནས་ཡིན་པའི་གནས་བརྟན་སྡེ་པའི་དགེ་སློང་ཅིག་ཡོད། སྐྱེ་ས་ཉི་ཧོང་ནས་ཡིན་པ་བྱས། ཡང་ཆོས་བརྒྱུད་དེ་ཆོས་བརྒྱུད་རབ་གསུམ་རེད། གདུང་རྒྱུད་དེ་གནས་བརྟན་སྡེ་པའི་བྱས་པཱ་ལི་རོ་ཇི་ན་བྱས། ཁོ་རང་གི་ལྟེ་གནས་ཆུང་ཆུང་ཅིག་ཡོད་རེད། དེ་ལས་Institute of Original Buddhism བྱས་ནས་འདུག་སེ་བྲིས་ཡོད། བྱས་ཙང་དེ་འདྲས་ཀྱི་བསམ་ཚུལ་དེ་ཤུགས་ཆེན་པོ་བྱུང་བ་རེད། ད་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པར་འདོད་པ་དེ་ཐུབ་པ་ཡོད་མ་རེད་དེ། སྔས་མ་ནས་ཡོང་བསྡད་པ་ཅིག་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་ལ་ཐེག་ཆེན་བཀར་སྒྲུབ་ཀྱི་རིགས་པ་རྒྱས་བཤད་བྱས་པ་གསུང་ཡ་དང་། ཨ་ནི་དེའི་རྗེས་ལ་ཡ་འཕགས་པ་ཐོགས་མེད་ཀྱིས། འཕགས་པ་ཐོགས་མེད་རེད་པ་རེད། ད་བྱམས་ཆོས་ལྔ་གི་ནང་ནས་མགོན་པོ་བྱམས་པའི་མདོ་རྒྱན་གྱི་ནང་ལ་ཐེག་ཆེན་བཀར་སྒྲུབ་ཀྱི་རིགས་པ་གསུང་དགོས་ཡ་དང་། དེ་དུས་ཕྱིས་ལ་ད་དུང་ད་དགའ་རབ་མང་ཆེ་བོ་ཆགས་ནས་ཐེག་པ་ཆེན་པོའི་བསྟན་པ་དགའ་རབ་ད་ཁྱབ་ཆེན་པོ་ས་ཐོབ་ད་རབ་བྱས་བྱུང་ཚར་རེད། ཨ་ནི་དེའི་སྐབས་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྟོག་གེ་འབར་བའི་ནང་ལ་ཐེག་ཆེན་བཀར་སྒྲུབ་ཀྱི་རིགས་པ་གསུང་དགོས་ཡ་དེ་ཚོ་སྐབས་དེའི་བར་དུ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་པ་འདོད་མཁན་གྱི་ཕྱོགས་སྔ་ད་ཤུགས་ཆེན་པོ་ཡོད་པ་དེ་གསལ་པོ་བྱས་མཚོན་གྱི་ཡོད་རེད་པ། ཨ་ནི་ད་དུང་དེ་ནས་དུས་ཕྱིས་སུ་བྱས་པ་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཕེབས་པའི་སྐབས་ལ་སྤྱོད་འཇུག་གི་ནང་ལོགས་ལ་ཐེག་ཆེན་བཀར་སྒྲུབ་ཀྱི་རིགས་པ་གསུང་དགོས་ཡ་གི་ཕྱོགས་སྔ་ད་བསྡད་ཡོད་རེད། བྱས་ཙང་ང་ཚོའི་སྐབས་ལ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བསྟན་པ་མ་ཡིན་པ་འདོད་མཁན་ཚོ་ཡ་མཚན་ཡ་དང་ཧ་ལས་ཡ་གང་ཡང་ཡོད་མ་རེད་པ། གང་ཡིན་ཟེར་ན་ཁོ་བྱུང་རབས་ཀྱི་འགྲོ་སྟངས་ཀྱི་ཆ་ནས་བྱས་པ་ཡིན་ན། སྟོན་པ་མྱ་ངན་ལས་འདས་ནས་ཀླུ་སྒྲུབ་འཇིག་རྟེན་དུ་མ་བྱོན་བར་ལ་ཡ་ལོ་400ཏག་ཏག་ཕྱིན་པ་རེད། ཀླུ་སྒྲུབ་སྐུ་འཁྲུངས་པ་དེ་སྟོན་པ་མྱ་ངན་འདས་ནས་ལོ་400ལ་འཁྲུངས་པ་རེད། ཨ་ནི་ཤིང་རྟའི་སྲོལ་འབྱེད་དེ་དེའི་ཆེད་དུ་རེད་པ། དེ་ཡིན་ཙང་ད་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་བཤད་ཚུལ་རབ་རེད། ད་ཁུངས་ད་རྒྱ་གར་གཏུགས་རེད་པ། རྒྱ་གར་གྱི་བྱུང་རབས་ཁ་ཤས་ཀྱི་ནང་ད་ཀླུ་སྒྲུབ་ལོ་600བཞུགས་པ་དང་ལོ་400བཞུགས་པ་ལ་སོགས་པ་དེ་འདྲའི་གསུང་ཚུལ་ཡོད་རེད། ད་དེ་བྱུང་བ་རིག་པ་དང་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་མ་གཏོགས་གང་ལྟར་སྐུ་ཚེ་རིང་པོ་ཞིག་ད་བཞུགས་ཡོད་ཀྱི་རེད་པ། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་མདོ་ཀུན་ལས་བཏུས་པ་བརྩམས་གནང་དགོས་ཡ་དེ་ད་ཀླུ་སྒྲུབ་འཇིག་རྟེན་དུ་བྱོན་ནས་ཐེག་པ་ཆེན་པོའི་མདོ་དེ་བྱས་ཏེ་སངས་རྒྱས་ཀྱི་གསུང་དེ་བྱས་ཏེ་འཇིག་རྟེན་དུ་དར་བར་མཛད་པའི་རྗེས་ལ། ད་སྐབས་དེ་དུས་རྒྱ་གར་ལ་ཡང་དཀར་ཆག་གི་བཟོ་འདྲ་ཐེག་པ་ཆེན་པོའི་མདོ་ག་རེ་ག་རེ་ཡོད་པ་དེ་ཚོ་ཚང་མའི་ནང་ནས་ལུང་ཚོ་རུག་རུག་བཟོས་བྱས་མདོ་ཀུན་བཏུས་ཟེར་ནས་བརྩམས་ཡ་དེ། དེ་མདོ་ཚོའི་ཐེག་ཆེན་གྱི་མདོ་དེ་ཚོའི་མཚན་བྱང་གི་བཟོ་འདྲ་ཅིག་གང་ག་ལོ་ལ་ཡོངས་གྲགས་ཡོང་ཡ་གི་ཆེད་དུ་དགོས། ད་དགོས་པ་གཞན་པ་མང་པོ་ཡོད་རེད། གཙོ་བོ་ཆེ་བ་ཅིག་སྤྱིར་བཏང་ང་ཚོ་འདུག་སེ་བཤད་པའི་སྐབས་ལ་ཡ། སྟོང་པ་ཉིད་རིགས་པས་གྲུབ་པ་རིགས་ཚོགས་དྲུག་སྟོང་པ་ཉིད་ལུང་གིས་གྲུབ་པ་ཨ་ནི་མདོ་ཀུན་བཏུས་ཟེར་འདུག་སྤྱིར་བཏང་ད་ཟབ་མོ་སྟོང་ཉིད་ཀྱི་དོན་ལུང་གིས་གྲུབ་པའི་ཆེད་དུ་རེད་དེ། དེའི་དགོས་པ་གཞན་པ་གཅིག་ལ་ད་མདོ་ཚང་མ་ནང་གི་མཚན་དེ་ཚང་མས་གོ་ཡག་གི་ཆེད་དུ་རེད། དེའི་སྔོན་ལ་ཐེག་པ་ཆེན་པོའི་མདོ་སྡེའི་མཚན་ཙམ་ཡང་ད་མ་འདྲ་བ་བྱས་ནས་ཆགས་བསྡད་ཡོད་རེད་པ། གོང་ས་སྐྱབས་མགོན་སྐུ་ཕྲེང་བཅུ་པ་ཆེན་པོ་རྒྱ་གར་ལ་བཙན་བྱོལ་ལ་ཕེབས། ཨ་ནི་བོད་པའི་གཞུང་ཆེན་མོ་ལ་སློབ་གཉེར་བྱེད་མཁན་མང་པོ་ཅིག་རྒྱ་གར་ལ་ཡོང་། དེ་ནས་ཕར་ཨ་ནི་ཁོ་རང་བཞིན་གྱིས་རྒྱ་གར་ནས་རྒྱལ་ཡོངས་ལ་ཁྱབ་ཕྱིན་པ་དེའི་དབང་གིས་ཕྱོགས་གཅིག་ནས་ང་ཚོ་བོད་པ་ལ་དཀའ་སྡུག་ཆེན་པོ་བྱུང་བ་རེད་དེ། སངས་རྒྱས་ཀྱི་བསྟན་པ་རང་གི་དབང་དུ་བྱས་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་རང་གི་དབང་དུ་བྱས་པ་ཡིན་ན། འཇིག་རྟེན་ཁྱོན་ཡོངས་ལ་ཡང་བསྟན་པ་དར་ཁྱབ་འགྲོ་ཡ་དང་། བསྟན་པའི་རྗེས་སུ་མ་འཇུག་པ་ཡིན་ན་ཡང་ཤེས་ཡོན་སློབ་སྦྱོང་གི་ཚུལ་དུ་ནང་ཆོས་སློབ་སྦྱོང་བྱེད་མཁན་ཨེ་ཀ་ཌེ་མིག་གི་སློབ་སྦྱོང་བྱེད་མཁན་ཚོ་ལ་བརྩིས་པ་ཡིན་ན། ད་ཡང་དག་པ་ཅིག་དང་ཅིག་གི་ནོར་འཁྲུལ་མེད་པ་རུ་ཅིག་གནས་ཚུལ་ཆ་ཚང་ཤེས་ཡ་ཅིག་59རྗེས་ལ་གཞི་ནས་བྱུང་བ་རེད་པ། བྱས་ཙང་དེའི་ཆ་ནས་བྱེད་དུས་སྐབས་ལ་གནས་སྟངས་དེ་བསྟན་པ་སྤྱིའི་དབང་དུ་བྱས་པ་ཡིན་ན། འཇིག་རྟེན་སྤྱིའི་དབང་དུ་བྱས་པ་ཡིན་ན། བསྟན་པ་སྤྱིའི་དབང་དུ་བྱས་པ་ཡིན་ན། བོད་ཀྱི་གོད་ཆག་དེ་གཞན་དག་ལ་ཡང་ཕན་ཐོགས་ཆེན་པོ་ཞིག་བྱུང་ཡོད་པ་དེ་གསལ་པོ་ཞེ་དྲག་རེད། 57གྱི་ལོ་ལ། 56 57ལོ་ལ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཐོག་མ་ཆིབས་བསྒྱུར་གནང་བ་རེད། དེའི་སྐབས་ཀྱི་གསུང་ཆོས་ཅིག་དེ་གསུང་ཆོས་དེ་རྗེས་མ་རག་ད་མ་སོང་། གསུང་ཆོས་ཅིག་གི་ནང་ཡོངས་ཀྱི་མདོ་ཡིན་པ་ཡོད། དེ་འདྲ་ཅིག་ནང་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་བྱང་ནས་བྱང་དུ་དར་བ་དང་། དེ་ནས་ཕྱིར་ལྷོར་དར་བ་དང་། ཡང་ལུང་གཅིག་གི་ནང་ལ་གདོང་དམར་ཅན་གྱི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་དར་བར་འགྱུར་བའི་ལུང་བསྟན་ཅིག་ཡོད་པ་དེ། སྔོན་མ་ང་ཚོ་འགྲེལ་པ་རྒྱག་སྟངས་དེ་གདོང་དམར་ཅན་གྱི་ཡུལ་ཟེར་ཡ་དེ་བོད་ཀྱི་ཡུལ། བོད་གངས་ཅན་གྱི་ཡུལ་ལ་ཡང་གདོང་དམར་ཅན་གྱི་ཡུལ་ཟེར་ནས་བརྩིས་པ་དེ་འདྲ་བྱུང་བ་རེད། འོ་དེ་དུས་བོ་དྷི་ཙ་ཡན་ཏིའི་སྐབས་དེ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ཅིག་ནང་ལ། དངོས་གནས་ཡིན་ན་ཞལ་ཤོག་གི་ཚུལ་དུ་གསུངས་པ་ཡིན་ན། གང་ལྟར་ད་གདོང་དམར་ཅན་གྱི་ཡུལ་དུ་སངས་རྒྱས་བསྟན་པ་དར་ཟེར་ཡ་གི་གདོང་དམར་ཅན་གྱི་ཡུལ་དེ་ནུབ་ཕྱོགས་ལ་གོ་དགོས་རེད། ཡུ་རོབ་ཀྱི་ཡུལ་གྲུ་ཚོ་དེ་དངོས་གནས་བཟོ་རེ་བྱེད་རེས་རེད་པ། ཡུ་རོབ་ཀྱི་མི་དེ་ཚོ་གདོང་པ་དམར་པོ་ལ་ཤོར་རེད་པ། བྱས་ཙང་གདོང་དམར་ཅན་གྱི་ཡུལ་དེ་ཡུ་རོབ་ལ་གོ་བ་ཡིན་པ་ཡིན་ནའི་ལུང་བསྟན་ཏག་ཏག་བསྡད་མཁན་བཟོ་རེ་ཆགས་སོང་། ད་ལྟའི་གནས་སྐབས་ལ་འཇིག་རྟེན་ཤར་ནུབ་ཀྱི་ཁྱོན་ཡོངས་རྫོགས་པ་ལ་སྤྱིར་ནང་བསྟན་དང་ལྷག་པར་བོད་བརྒྱུད་ནང་བསྟན་གྱི་དར་ཁྱབ་ད་འདས་པའི་ལོ་60ནང་བློ་ཡུལ་དུ་མི་ཤོང་བ་ཅིག་བྱུང་ཡོད་རེད། ད་དེ་ཡི་སྐྱེ་འགྲོའི་བསོད་ནམས་དང་དུས་ཀྱི་འགྱུར་འགྲོས་ཅིག་གི་དབང་གིས་རེད་མ་གཏོགས། ང་རང་ཚོའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་དེ་ཚོའི་བོད་པ་དེ་ཚོས་འཆར་གཞི་བསྒྲིགས་དཀའ་ལས་བརྒྱབ་ནས་བྱེད་དགོས་བྱུང་ན་དེ་འདྲས་ཅིག་བྱེད་ཐུབ་ཡ་ཞེ་དྲག་དཀའ་ལས་ཁག་པོ་རེད། ང་ཚོ་རྒྱ་གར་ལ་ཐོག་མ་འབྱོར་བའི་སྐབས་དེ་ལ་སྤྱིར་བཏང་འཇིག་རྟེན་སྤྱིའི་གནས་སྟངས་དེ་ལ་ཁོ་རང་ཚོའི་ལུང་པ་སོ་སོའི་སྲོལ་རྒྱུན་གྱི་ལེགས་བྱང་དང་སྲོལ་རྒྱུན་གྱི་ཆོས་ལུགས་གཉིས་ཆ་ལ་མི་ཚང་མ་ཞེན་པ་རུ་ལོག་ལྷག་པར་དུ་དམག་ཆེན་གཉིས་པའི་སྐབས་ལ་དཀའ་རྙོག་ཆེན་པོ་བྱུང་བ་དང་། དམག་ཆེན་གཉིས་པའི་རྗེས་ལ་ཡང་ད་ཝེ་ཏི་ནམ་དང་ལའོ་སི་དམག་ལ་སོགས་པ་བོད་ནས་ཐག་རིང་པོ་རེད་དེ། ནུབ་ཕྱོགས་ནས་ཐག་རིང་པོ་རེད་དེ། ཡིན་ནའི་ཁོ་རང་ཚོ་དམག་མི་ཚོ་བཏང་དགོས་ཡ་གི་གནས་སྟངས་བྱུང་བ་ཡིན་ཙང་། དེ་འདྲའི་གི་གནས་ཚུལ་མང་པོ་ཅིག་ལ་བརྟེན་ནས་མི་མང་པོ་ཅིག་གིས་སྲོལ་རྒྱུན་ཟེར་བ་ལ་དེ་སྔོན་ལ་ཡོད་པའི་ཡུལ་གཤིས་ལུགས་ལ་ཞེན་པ་རུ་ལོག་ནས་གང་བྱུང་མང་བྱུང་འཁྱམས་བསྡད་མཁན་ཧི་པི་ཟེར་ཡ་གི་ལུགས་སྲོལ་ར་ཅིག་དར་བྱས། ལོ་གཞོན་མང་པོ་ཅིག་གིས་ལུང་པའི་ཁྲིམས་ལ་མ་བརྩིས། ཨ་ནི་ཅིག་གི་ནང་ལས་ཡག་པོ་བྱས་མ་བསྡད་པ་བྱས་འདུག་སེ་འཁྱམས་ཡ་ཅིག་དང་། ད་དེ་ཚོའི་སྐབས་ལ་ཁོ་རང་ཚོས་ནང་དོན་རིག་པའི་སྐོར་ལ་འཚོལ་སྒྲུབ་ར་མང་པོ་བྱས་ནས། ད་ཁ་ཤས་ཧིན་དུ། ཁ་ཤས་དེ་ནས་ཧ་རི་ཀི་ཤིན་ཧ་རི་རམ་ཟེར་ཡག་གི་གསུང་རབ་དང་། ཧ་རི་ཀི་ཤིན་གྱི་བརྒྱུད་པའི་གསུང་རབ་དང་། ཁ་ཤས་དེ་ནས་ཡོ་ག། ད་ཡོ་ག་ལས་ཡོ་ག་ཟེར་ནས། ད་ཁ་སང་ང་ཚོ་ཉི་མ་གཉིས་སྔོན་ལ་ད་བར་ལམ་ཕྱིན་ནས། ད་ཕལ་ཆེར་ད་ལོ་ལོ་དྲུག་པ་ཡིན་པ་ཡོད། རྒྱལ་སྤྱིའི་ཡོ་ག་གི་ཉིན་མོ་བྱས། ད་དེ་འདྲའི་གསུང་རབ་དེ་འདྲའི་རིགས་མང་པོ་ཅིག་བྱུང་བ་རེད། དེ་ལ་ཡང་ལོ་རབས་གསར་པའི་ཆོས། ལོ་རབས་གསར་པའི་ལྟ་གྲུབ་ཟེར་ཡག་གསུང་རབ་ཅིག New Age, New Age Literature ཟེར་དེ་མང་པོ་ཅིག་དར་རེད། ད་དེའི་རིམ་པའི་ནང་ལ་བཱ་ལ་ཡོ་གེ་ཤྭ་ར་དང་། དེ་ནས་ད་ག་ནང་བཞིན་རྒྱ་གར་གྱི་བླ་མ། ཧིན་དུ་བླ་མ་དེ་འདྲའི་གྲགས་ཆེན་པོ་བྱུང་བ་རེད། མང་པོ་ཅིག་ད་གྲགས་ཆེན་པོ་བྱུང་བ་རེད། ད་དེ་རིང་སང་ཉིན་འགའ་རེ་འགའ་རེ་ཡལ་འགྲོ་གི་འདུག་པ་མ་གཏོགས། ར་ཇི་ཤི་ནི་གི་ལམ་སྲོལ་རབ་རེད། ལྟ་གྲུབ་དེ་ནུབ་ཕྱོགས་ལ་ཤུགས་ཆེན་པོ་དར་རེད། དེའི་རྩོམ་ཡིག་དེ་ཚོ་ད་མང་པོ་ཅིག་བྱས་པ་རེད། ད་དེ་ཚོ་ཡུད་ཙམ་ཡུད་ཙམ་ཅིག་ད་རེས་རྗེས་ལ་ཡང་ཨ་ནི་རྩྭ་དང་སོག་མའི་མེ་ལྟ་བུ་བྱས་ནས་ཡང་འབར་ཞིག་བྱས་ནས་ཤི་འགྲོ་གི་འདུག་ད་བོད་བརྒྱུད་ནང་བསྟན་དེ་ཟབ་ཅིང་བརླིང་བའི་བསྟན་བཅོས་ཀྱི་ཚོགས་མང་པོ་ཡོད་པའི། བཀའ་དང་བསྟན་བཅོས་ཀྱི་ཚོགས་མང་པོ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ཇི་ཙམ་རྒྱུན་རིང་དུ་ཕྱིན་པ་ནང་བཞིན་མང་ཚོགས་ཀྱི་དད་འདུན་ཆེ་རུ་འགྲོ་ཡ་དང་། དེ་དང་དེ་མཚུངས་ཀྱི་ད་ཅིག་གི་སློབ་སྦྱོང་བྱེད་ཡ་གི་འདུན་པ་ཆེ་རུ་འགྲོ་ཡ་བྱས། ད་མ་འོངས་པ་ལ་ཡང་ལོ་བརྒྱ་ཕྲག་གཉིས་གསུམ་གཅིག་གི་རིང་ལ། ངེས་པར་དུ་ལོ་བརྒྱ་ཕྲག་གཉིས་གསུམ་གཅིག་གི་རིང་ལ་ཡང་འཇིག་རྟེན་ཁྱོན་ཡོངས་ལ་ད་ལྟ་དར་བཞིན་པའི་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་དེ་ཡར་རྒྱས་འགྲོ་ཡ་ཅིག་མ་གཏོགས་ཡལ་འགྲོ་ཡ་དེ་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་བྱས་ཙང་དེའི་བྱུང་རིམ་གྱི་འགོ་འཛུགས་ཀྱི་སྐབས་དེ་ལ་བསྟན་བཅོས་འདི་བརྩམས་གནང་བ་རེད། བྱས་ཙང་འདི་ཞེ་དྲག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཁ་སང་ངས་འདི་ནས་མར་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་དང་ཁྲི་རལ་པ་ཅན་སྐོར་བྱས་ཏེ་ད་མདོར་བསྡུས་ཅིག་ཞུས་ཟིན་པ་བྱས། ད་ལྟ་ང་ཚོས་ཤོག་གྲངས་95ནས་དེ་བྱས་ན། བོད་ལ་སངས་རྒྱས་ཀྱི་བསྟན་པ་དར་བ་དེ་ལ་བསྟན་པ་སྔ་དར་དང་ཕྱི་དར་ཟེར་ནས་གཉིས། བསྟན་པ་སྔ་དར་ཟེར་ཡ་དེ་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་པ་ནས། ད་དབུ་བརྙེས་པའི་ཚུལ་དེ་བརྩི་སྟངས་ལྷ་ཐོ་ཐོ་རི་གཉན་ནས་བརྩིས་པ་ཡིན་ནའི་རེད། ཡང་མིན་ན་སྲོང་བཙན་སྒམ་པོ་ནས་བརྩིས་པ་ཡིན་ནའི་རེད། ད་སྲོང་བཙན་སྒམ་པོའི་སྐབས་ལ་ཆོས་བསྒྱུར་ཡག་གི་འགོ་བཙུགས་པ་རེད་དེ། དེ་ཡང་སྒྲིག་འཛུགས་དང་ལྡན་པ་ཅིག་དང་ཨ་ནི་རྒྱ་ཆེན་པོ་བསྒྱུར་ཡག་གི་རྩིས་མ་བྱུང་བ་རེད། རྒྱ་གར་དང་བལ་ཡུལ་གྱི་མཁས་པ་མང་པོ་གདན་འདྲེན་ཞུས། ཨ་ནི་བོད་ཀྱི་མཁས་པ་མང་པོ་ཚོ་མཉམ་དུ་བྱས་ནས་བསྟན་བཅོས། བཀའ་བསྟན་བཅོས་མང་པོ་བསྒྱུར་ཡག་འགོ་བཙུགས་པ་རེད། ད་དེ་དངོས་གནས་ད་སྒྲིག་འཛུགས་དང་ལྡན་པ་རུ་ཆགས་ཡག་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ། ད་ཁ་སང་ངས་ཞུས་པ་དེ་རེད། གཙོ་ཆེ་ཤོས་མཁན་ཆེན་ཞི་བ་འཚོས་ལམ་སྟོན་མཛད་པ། མཁན་ཆེན་ཞི་བ་འཚོས་གདན་འདྲེན་ཞུས་པ་དེ་དངོས་གནས་ད་བླ་མ་གདམ་སྟངས་མ་ནོར་བ་ཞེ་པོ་ཅིག་བྱུང་ཤག་བསམ། ཁ་སང་དྲན་ཡ་དེ་རེད། ཟ་ཧོར་གྱི་མཁན་པོ་ཟེར་ཡ་དེ། ཟ་ཧོར་ཞེས་པ་དེ་ད་ཕལ་ཆེར་བེང་གོལ། ད་ལྟའི་གནས་སྐབས་ལ་བེང་གོལ་གྱི་ཡུལ་དེ་རེད་བསམ་གྱི་འདུག་རྒྱ་གར་ཤར་ཕྱོགས་ལ་ད་བརྩིས་པ་རེད། ཟ་ཧོར་ཆོས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་འཁྲུངས་ཡུལ་ཟ་ཧོར་ཆོས་ནི་རེད། ཟ་ཧོར་ཞེས་པའི་གནས་ངོ་མ་དེ་ད་ལྟ་བྱུང་རབས་མང་དེ་ཚོས་འདོད་པ་མི་མཐུན་པ་རེད། ཁ་ཤས་ཀྱིས་བི་ཧར་ནང་གི་ཡོད་རེད་ཟེར་བ་རེད། ཁ་ཤས་ཀྱིས་ཀ་ལི་ཀ་ཏ་གི་གཡས་གཡོན་དེ་བ་ཅིག་ལ་རེད་ཟེར་བ་རེད། སྔོན་མ་ང་ཚོ་བོད་ལ་ཡོད་དུས་སྐབས་ལ་ཡ་ཟ་ཧོར་དེ་ཀ་ལི་ཀ་ཏ་ཡིན་ཤག་ཤག་རེད་བྱས་ནས་བོད་པའི་གསུང་རྒྱུན་དེ་འདྲ་ཞིག་རེད། ཡིན་ནའི་ཕུན་སུམ་ཚོགས་པ་བང་གལ་ལ་ཡོད་ཟེར། བང་གལ་ཟེར་ཡ་དེ་ད་ད་ལྟ་ཕྱེད་ཀ་ཙམ་ཅིག་རྒྱ་གར་ནང་ལ་ཡོད་རེད། དེ་ནས་ཕྱེད་ཀ་ཙམ་ཅིག་བང་ག་ལ་དེཤ་ནས་ཡང་ཁོ་རྒྱལ་ཁབ་གཞན་པ་ཅིག་བྱས་ནས་འདུག་ཕྱིན་ཡོད། ད་དེ་ཁག་གཉིས་ལ་འགྲོ་ཡ་དེ་ རྒྱ་གར་རང་བཙན་མ་བྱུང་གོང་ནས་དབྱིན་ཇིས་རྒྱ་གར་སྐྱོང་བའི་སྐབས་ནས་West Bengal, East Bengal བྱས་ནས་བེང་གལ་ཤར་ནུབ་གཉིས་ལ་ཡ་བང་ག་བང་གི་བང་ག་བང་གི་ཟེར་ཡ་དེ་རེད། ད་བང་གལ་ཕྱོགས་གཉིས་ལ་ཕྱེ་བ་དེ་ལ་བརྟེན་ནས་རྒྱ་གར་ནང་ལ་རང་བཙན་གྱི་ལས་འགུལ་དེ་ཤུགས་ཆེ་རུ་ཤུགས་ཕྱིན་པ་རེད་པ། དེ་ནས་བྱས་ནས་ད་ད་ལྟ་དུ་ཐ་དད་གཉིས་ལ་ཆགས་བསྡད་ཡོད། དེ་ཁྱད་པར་ཟེར་གྱི་མི་འདུག་གང་ལྟར་དེ་ནས་རྒྱལ་རིགས་ལ་རབ་ཏུ་བྱུང་བ་ཅིག་རེད། མཁན་ཆེན་ཞི་བ་འཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱལ་རིགས་ལ་རབ་ཏུ་བྱུང་བ་རེད། ཨ་ནི་ནཱ་ལེནྡྲའི་མཁས་པ་བྱས། ཞི་བ་འཚོ་བོད་ལ་ཕེབས་པའི་ཉེ་གནས་ལ་བརྟེན་ནས་ཞི་བ་འཚོ་གདན་འདྲེན་ཞུས་པ་ལ་བརྟེན་ནས་བོད་པ་ལ་ཡ་ཁེ་བཟང་ཆེན་པོ་མང་པོ་རག་ཡོད་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན། སངས་རྒྱས་ཀྱི་བསྟན་པ་ཕྲ་ཚུགས་དགོས་ཡོད་ན་མདོ་རྒྱུད་བསྟན་བཅོས་ཡོངས་སུ་རྫོགས་པ་དེ་རང་སྐད་ལ་བསྒྱུར་ནས་མ་གཏོགས་ཡོང་གི་མ་རེད་ཟེར་ནས་སྒྲ་སྒྱུར་གྱི་སྡེ་ཚན་རྒྱ་གར་སྒྲ་སྒྱུར་གླིང་ཟེར་བྱས་ནས་བསམ་ཡས་གཙུག་ལག་ཁང་གི་ནང་ལ་པའི་ཁོ་རང་སྡེ་ཚན་རུ་ཌི་པར་ཊི་མེན་ཊི་རུ་ལོགས་ཀ་ཅིག་བཙུགས་བྱས། དེ་ནང་ལ་དུས་རྒྱུན་དུ་རྒྱ་གར་གྱི་ལོ་ཙཱ་བ་བརྒྱ་ཕྲག་ཁ་ཤས། རྒྱ་གར་གྱི་པཎྜི་ཏ་ལོ་བརྒྱ་ཕྲག་ཁ་ཤས་དང་བོད་ཀྱི་ལོ་ཙཱ་བ་བརྒྱ་ཕྲག་ཁ་ཤས། བོད་ཀྱི་དཔེ་ཆ་རྙིང་པ་ནང་ལ་500་500་ཟེར་འདྲ་ཡོང་། ད་500་དུས་གྲངས་ཀ་ཏག་ཏག་ཅིག་ཡིན་མེད་གང་ཞིག་ང་ཚོ་བོད་པས་གྲངས་ཀ་རྒྱབ་དུས་ག་ལ་500་1000་ཟེར་ཏེ་ལབ་པའི་ཁ་བྱང་རེ་ཅིག་ཡོད། ཁ་རྒྱུན་རེ་ཅིག་ཡོད་རེད་པ། བོད་པས་500་དེ་མང་པོ་ལབ་ཀྱི་རེད། རྒྱ་གར་ཡིན་ན་84000་དེ་མང་པོ་ལབ་ཀྱི་རེད། རྒྱ་མི་ཡིན་ན་ཁྲི་ཕྲག་ཁྲི་ཕྲག་ཟེར་ཏེ་མང་པོ་ལབ་ཀྱི་རེད། བྱས་ཙང་མང་ཚིག་གི་འགྲོ་སྟངས་དེ་འདྲ་ཅིག་རེད། གང་ལྟར་ད་མང་པོ་ཞེ་པོ་ཅིག་འཛོམས་ནས་ཨ་ནི་སྒྲ་སྒྱུར་གྱི་དེ་ཚོ་བཙུགས། ཨ་ནི་ལྷག་པར་དུ་མངའ་བདག་ཁྲི་རལ་གྱི་སྐབས་ལ་སྐད་གསར་བཅད་ཅིག་གཏན་ལ་ཕབ། བོད་ཀྱི་སྐད་བྱུང་བ་དེ་དགའ་རབ་ཕྱི་པོ་རེད། བརྒྱ་ཕྲག་བདུན་པའི་མཇུག་བརྒྱ་ཕྲག་བརྒྱད་པའི་འགོ། ད་གཙོ་བོ་རུ་བརྒྱ་ཕྲག་བརྒྱད་པའི་ནང་བྱུང་བ་རེད། ཨ་ནི་ཡར་རྒྱས་འགྲོ་ཡ་བརྒྱ་ཕྲག་དགུ་པའི་ནང་རེད། སྐད་གསར་བཅད་ཅིག་གཏན་ལ་ཕབ་པ་ནས་བྱས་ནས་ད་ལྟ་བར་དུ་བོད་སྐད་ལ་ཡ་འགྱུར་བ་ཆེན་པོ་གང་འགྲོ་ཡོད་མ་རེད། བོད་སྐད་ད་ལྟ་ང་ཚོའི་ལེགས་སྦྱར་གྱི་སྐད་ལ་ཡ་Baudh language ཟེར། བೌདྷ་བྷ་ཤ་ཟེར་ཡ་དེ། དེ་ལྟ་བོད་སྐད་དེ་གསལ་བྱེད་30་དང་དབྱངས་བཞི་ལ་བརྟེན་པའི་སྐད་ཡིག་ཅིག་ལ་ཡ་བೌདྷ་བྷ་ཤ་ཟེར་ལབ་དགོས་པ་རེད། བྱས་ཙང་དེ་ཐོག་མ་བརྡ་རྙིང་པ་བྱས། ཨ་ནི་སྐད་གསར་བཅད་ཅིག་གཏན་ལ་ཕབ། ད་སྐད་གསར་བཅད་གཏན་ལ་ཕབ་པའི་རྗེས་ལ་ཡ་བརྡ་རྙིང་ཁ་ཤས་སྐད་གསར་བཅད་རྗེས་ལ་ཡོང་བ་རེད། སྐད་གསར་བཅད་གཏན་ལ་ཕབ་ཡག་གི་གཙོ་བོ་དེ་ཡིག་ཚོགས་ཉུང་རུ་བཏང་ཡག་དང་། དེ་ནས་མིང་ཚིག་མང་པོ་ཅིག་གི་གསལ་དུ་སྟབས་བདེ་རུ་བཏང་ཡག་འདུག་སེ་རེད། ཨ་ནི་དེ་ནས་སྒྲ་སྒྱུར་བམ་པོ་གཉིས་པ་ལ་སོགས་པ་མཛད་ནས། དེ་ནས་བསྒྱུར་བ་དེ་ཚོའི་དཀར་ཆག་ལ་བཀོད། ཨ་ནི་བསྒྱུར་ཟིན་པ་དེ་ཚོའི་སྐད་གསར་བཅད་གཏན་ལ་ཕབ། འོ་འདུག་སེ་འདི་ཤུགས་ཀྱིས་རླབས་ཆེན་གྱི་བྱ་བ་མཛད་ཐུབ་པ་དེ་འདྲ་བྱུང་བ་རེད་པ། ད་འདི་ནང་ལ་དེ་དུས་སོ་སོ་གདན་འདྲེན་ཞུས་པ་དེ་ཚོ་ད་འདི་མཚན་འདི་ནང་ལ་བཀོད་འདུག་པ། ད་དེ་བྱས་དེ་རེད། ད་ཁྲི་རལ་པ་ཅན་གྱི་སྐབས་ལ་བསྟན་པ་དར་ཤོས་བྱུང་བ་རེད། བྱས་ཙང་གཞུང་ལུགས་བོད་སྐད་དུ་བསྒྱུར་ཡག་དང་། བོད་པས་རང་གི་བསྙེན་པར་རྫོགས་པའི་དགེ་སློང་གི་དངོས་པོ་བསྒྲུབས་ནས་བོད་ཀྱི་ཡུལ་མི་གི་དགེ་འདུན་གྱི་སྡེ་ཚུགས་པ་བྱེད་དགོས་ཡ་དེ་མཁན་ཆེན་གྱི་ལམ་སྟོན་གཙོ་བོ་རེད་པ་གཉིས་དེ་རེད། ཨ་ནི་དེ་ལས་གཞན་པའི་མཁན་ཆེན་ཞི་བ་འཚོ་ལ་བརྟེན་ནས་བོད་པ་ལ་ཡང་དམིགས་བསལ་གྱི་ཕན་ཐོགས་གཞན་པ་ཅིག་ག་རེ་བྱུང་བ་རེད་གསུངས་པ་ཡིན་ན། ཚད་མ་རིག་པ་ལ་དོ་སྣང་ཆེན་པོ་བྱེད་ཡ་དེ་མཁན་ཆེན་གྱི་སྐུ་དྲིན་རེད། རྒྱ་གར་གྱི་སློབ་དཔོན་རང་རང་སོ་སོའི་ཐུགས་ཀྱི་བཞེད་ཚུལ་དང་ཕྱག་ལས་གནང་སྟངས་ལ་ཡང་ཁ་ཤས་ཀྱིས་ཚད་མ་རིག་པ་ལ་གཙོ་བོར་མཛད་ཡ་དང་། ཁ་ཤས་ཀྱིས་ཡང་ཚད་མ་རིག་པ་ལ་གཙོ་བོར་མི་མཛད་མཁན་དེ་འདྲའི་ཅི་རིགས་བྱུང་གི་འདུག་གནས་བརྟན་སྡེ་པའི་བརྒྱུད་པ་ར་བ་དེ་འདྲ་ཡིན་ན། སྤྱིར་བཏང་ད་ཚད་མ་རིག་པ་དེ་ནང་པའི་ཚད་མ་རིག་པ་དེ་དར་ཁྱབ་ཡང་དེ་ཕྱིས་སུ་བྱུང་བ་རེད་པ། ནང་པའི་ཚད་མ་རིག་པའི་ཤིང་རྟའི་སྲོལ་འབྱེད་ར་བ་དེ་ཕྱོགས་ཀྱི་གླང་པོ་རེད། ཕྱོགས་གླང་ཆོས་གྲགས་ཀྱི་རྗེས་ལ་མ་གཏོགས་ཚད་མ་རིག་པ་ཙམ་དར་ཁྱབ་ཆེ་བ་ཡོད་མ་རེད། བྱས་ཙང་གནས་བརྟན་སྡེ་པའི་ཡུལ་གྲུ་དེ་ཚོ་ནང་ལོགས་ལ་ཚད་མ་རིག་པའི་མིང་ཙམ་ལས་གོ་ཡ་ཡོད་མ་རེད། ཚད་མ་རིག་པའི་གཞུང་ལ་ཡང་མངོན་པ་ལ་ཤུགས་ཆེན་པོ་སྦྱང་བརྩོན་བྱེད་ཀྱི་ཡོད་རེད་མ་གཏོགས་ཚད་མ་རིག་པ་དེ་ཕལ་ཆེར་རི་ལ་མ་ཆགས་པའི་བཟོ་འདྲ་ཞིག་ཡོད་རེད། མཚན་ཙམ་ཡོད་མ་རེད། མཁན་ཆེན་ཞི་བ་འཚོ་ཚད་མའི་མཁས་ཆེན་བྱས། ལྷག་པར་དུ་མཁན་ཆེན་ཞི་བ་འཚོ་རང་ཉིད་ཀྱིས་བརྩམས་པའི་ཚད་ཆེན་ཏཏྭ་ཟེར་དེ། དེ་བྱས་ཨ་ནི་དེ་ལ་ཡ་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཏཏྭ་སང་གྲ་ཧ། དེ་ནས་དེའི་འགྲེལ་པ་ཀཾ་ལ་ཤྲཱིས་མཛད་པ་དེ་གཉིས་ཆ་ལ་བོད་སྐད་ལ་བསྒྱུར་ནས་དེའི་དབང་གིས་ཡང་ཚད་མ་རིག་པའི་གཞུང་ལུགས་ལ་ཡང་དར་ཁྱབ་ཆེན་པོ་བྱུང་བ་དེ་གིས་བོད་བརྒྱུད་ནང་བསྟན་གྱི་བསྟན་བཅོས་ག་འདྲ་ཡིན་པ་ཡིན་ན་ཡང་རིགས་པའི་ལམ་ལ་བརྟེན་ནས་གཏན་ལ་ཕབ་པ་ཅིག་མ་གཏོགས་སྤོམ་ཚོད་ཀྱིས་བཞག་པ་ཅིག་མེད་པ་དེ་བོད་སྔ་རབས་པ་ནས་མར་སོང་བ་ཅིག་གིས་ས་ཆེན་གོང་མ་རྣམ་པ་ཚོ་ནས་མར་སོང་བ་ཅིག་གིས་བཀའ་རྙིང་ས་དགེ་ད་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་ག་འདྲ་ཡིན་པ་ཡིན་ན་ཡང་དེ་རིང་སང་ཉིན་ཚད་མ་རིག་པ་དེ་ས་སྐྱ་དང་དགེ་ལུགས་ཀྱིས་གཙོ་འདོན་བྱས་པ་མ་གཏོགས་རྙིང་མ་དང་བཀའ་བརྒྱུད་ལ་ཡང་ཚད་མ་རིག་པ་དེ་ཙམ་ཐུགས་སྣང་མེད་པའི་བཟོ་འདྲ་ཅིག་བརྩི་གི་འདུག་ཨང་། ཕྱི་ལོགས་མི་དེ་དངོས་ཡོད་བྱས་ན་དེ་འདྲ་མ་རེད། དཔེར་ན་རྙིང་མ་ལྟ་བུ་ཆ་བཞག་པ་ཡིན་ན་རྙིང་མའི་ད་ཐོག་མའི་བླ་བརྒྱུད་ཀྱི་དང་པོ་ར་བ་དེ་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་མར་བརྩི་གི་ཡོད་རེད་པ། དེ་ནས་བྱས་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ཡབ་སྲས་ལ་སོགས་པ་དེ་ཚོས་ཚད་མའི་གཞུང་ལ་ཧ་ཅང་གི་ཐུགས་སྣང་ཆེན་པོ་གནང་མཁན་གྲངས་ མང་པོ་ཕེབས་པ་རེད། དུས་ཕྱིས་ལ་ཆ་བཞག་པ་ཡིན་ནའི་འགྱུར་མེད་ཕམ་ལ་སོགས་པ་ཚད་མའི་གཞུང་ནས་དམིགས་བསལ་གྱི་ཐུགས་སྣང་ཡོད་པ། དེ་ནང་བཞིན་བཀའ་བརྒྱུད་པ་ལ་ཆ་བཞག་པ་ཡིན་ནའི་གར་དབང་དུས་གསུམ་མཁྱེན་པ་ནས་བཟུང་སྟེ་ལྷག་པར་དུ་སྒམ་པོ་ཆོས་གྲགས་རྒྱ་མཚོ་དེ་ཚོའི་ཚད་མའི་གཞུང་ལུགས་ཐོག་ལ་ཡིད་འཇོག་ཞེ་དྲག་མང་པོ་ཡོད་རེད། ད་ས་སྐྱ་ནི་བཤད་མ་དགོས་པ་བྱས། ས་སྐྱ་པཎ་ཆེན་གྱིས་ཚད་མའི་གཞུང་ལྗགས་རྩོམ་གནང་བ་དེ་ལེགས་སྦྱར་གྱི་སྐད་ལ་ཕར་བསྒྱུར་ནས་རྒྱ་གར་ལ་སློབ་སྦྱོང་བྱེད་མཁན་བྱུང་བ་རེད། རྒྱ་གཞུང་བོད་ལ་བསྒྱུར་བ་དེ་གྲངས་མེད་ར་ཅིག་ཡོད་རེད་དེ། བོད་གཞུང་རྒྱ་ལ་བསྒྱུར་བ་དེ་དེ་ཙམ་གྱིས་མ་གཏོགས་ཡོད་མ་རེད་ཅེས་ནས་ས་སྐྱ་པཎ་ཆེན་གྱིས་ཐུགས་སྤོབས་པ་གནང་ཡག་བཟོ་འདྲ་ཅིག་བྱུང་ཡོད་རེད། འོ་ད་དེ་ཡན་ཆད་ཀྱི་ཁྲི་རལ་པ་ཅན་གྱི་བར་དུ་ལ་ཡ་ད་རེས་བསྟན་པ་དེ་བསྟན་པ་སྔ་དར་བྱས། ད་རྒྱལ་རབས་42པ་གླང་དར་མས་སངས་རྒྱས་ཀྱི་བསྟན་པ་བསྣུབས་པར་གྲགས་པ་རེད། ད་གླང་དར་མས་བསྟན་པ་བསྣུབས་པའི་སྐབས་ལ་དབུས་ལ་ཡོད་པའི་སྨར་ཤཱཀྱ་དང་གཡུ་དགེ་འབྱུང་གཙང་རབ་གསལ་གསུམ་མདོ་སྨད་ལ་མར་བྲོས། མདོ་སྨད་ལ་བྲོས་པའི་སྐབས་ལ་འདུལ་བའི་ཕྱག་དཔེ་བྲིས་རྒྱབ་ལོངས་པ་ཅིག་བསྣམས་ཕེབས་བྱས་ནས་མདོ་སྨད་ལ་མར་བྲོས་ནས་ད་རྒྱལ་རོང་དེ་བ་ཅིག་ལ་བཞུགས་པ་ཡིན་པ་རེད། ད་ཁོང་ཚོའི་མཉམ་དུ་ལ་དཔལ་གྱི་དེ་ཡོད་འདྲ། ལྷ་ལུང་དཔལ་གྱི་རྡོ་རྗེ། ད་ལྷ་ལུང་དཔལ་གྱི་རྡོ་རྗེ་གླང་དར་བཀྲོངས་པ་ཡིན་ཙང་སྡོམ་པ་སྐྱོན་ཅན་བྱས། དེ་འདྲ་ཡིན་ཙང་ནི་ཁོང་ཚོ་གསུམ་གྱིས་རྒྱ་མིའི་དགེ་སློང་གཉིས་ཁ་སྐོང་གི་དགེ་འདུན་ལ་གདན་འདྲེན་ཞུས་ནས། ད་དེ་རྒྱ་མིའི་དགེ་སློང་གཉིས་པོ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་སློང་ཡིན་འགྲོ། ཆོས་སྲུང་སྡེ་པའི་དགེ་སློང་ཡིན་འགྲོ། རྒྱ་ནག་ལ་ཡོད་པ་དེ་ཆོས་སྲུང་སྡེ་པ་མང་ཆེ་བ་ཅིག་རེད། ད་ལྟ་ཡང་རྒྱ་ནག་གི་གདུང་རྒྱུན་དགེ་སློང་མ་དང་དགེ་སློང་གཉིས་ཆ་ལ་གི་གདུང་རྒྱུན་དེ་ཆོས་སྲུང་སྡེ་པའི་གདུང་རྒྱུན་དེ་འགྲོ་བསྡད་ཀྱི་འདུག་བ། ད་ཆོས་སྲུང་སྡེ་པའི་དགེ་སློང་ཡིན་འགྲོ། ག་འདྲ་ཡིན་དེ་ང་ཚོ་རྩད་ཡག་པོ་ཆོད་ཡོད་མ་རེད། ཆོས་སྲུང་སྡེ་པའི་དགེ་སློང་ཡིན་པ་ཡིན་ན་ནི་སྡིག་པ་མི་མཐུན་པ་ལས་ལ་འདུ་བ་དེ་ལ་ཡང་གཞུང་ཁ་ཤས་ནས་བཀག་ཡོད་རེད་བ། ས་ཆེན་གོང་མ་ཚོའི་གཞུང་ནང་ལ་ལས་དེ་བཀག་ཡོད་རེད། དེ་ནས་ཀྱང་ད་གང་ཅི་ཁོ་ན་ཚོ་དགེ་སློང་ལྔ་ཚོགས་ཀྱིས་བླ་ཆེན་དགོངས་པ་རབ་གསལ་བསྙེན་པར་རྫོགས་ཅིང་བླ་ཆེན་དགོངས་པ་རབ་གསལ་གྱིས་བོད་ལ་ཡང་བསྐྱར་དུ་དགེ་འདུན་གྱི་སྡེ་བཙུགས་པ་དེ་ལ་བསྟན་པ་སྨད་ནས་དར་བ། ད་སྟོད་ནས་མར་པཱ་ལ་རྣམ་གསུམ། ཤར་ཕྱོགས་ཀྱི་པཎྜི་ཏ་དྷརྨ་པཱ་ལ་དང་སིནྡྷུ་པཱ་ལ་སོགས་པ། ད་གསུམ་པ་དེ་མཚན་དེ་བཀོད་མི་འདུག་མངའ་རིས་སྟོད་དུ་བྱོན་པར་བརྗོད་པ། དེ་བྱས། དུས་ཕྱིས་སུ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བོད་དུ་ཕེབས་ནས། ཁ་ཆེ་ཡུལ་དེ་ད་ལྟ་ཁ་ཆེ་ཡུལ་ཟེར་ཡ་དེ་ཀ་ཤི་མིར་མང་ཆེ་བ་ཅིག་དེ་ནང་ཕྱིན་ཚར་བ་རེད། པ་ཀི་སི་ཐན་ཕྱིན་ཚར་བ་རེད། ལ་དྭགས་ཡང་ད་ལྟའི་གནས་སྐབས་ལ་སྔན་མ་དེ་ཁ་ཆེ་སྐད་མ་རེད། ད་ལྟའི་གནས་སྐབས་ལ་ཁ་ཆེ་ཡུལ་དུ་ཡུལ་གྱི་ནང་ན་ཚུད་ནས་ཡོད་རེད་བ། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ནས་བདུན་པ་དེ་སྟོད་འདུལ་ཟེར་བྱས་ནས། གོང་ས་ལྔ་པ་ཆེན་པོས་ཐོག་མ་སྨད་འདུལ་གྱི་གདུང་རྒྱུན་བཞེས། ཡང་བསྐྱར་དུ་སྨད་འདུལ་གྱི་གདུང་རྒྱུན་དེ་ཡར་ཕུད་ནས། སྟོད་འདུལ་གྱི་གདུང་རྒྱུན་ཤཱཀྱ་ཤྲཱི་ནས་བརྒྱུད་པ་དེ་བསྐྱར་དུ་བཞེས་པའི་རྣམ་ཐར་ནང་ཡོང་གི་འདུག་ད་དེ་དགོས་པ་རྒྱུ་མཚན་ག་རེ་ཡིན་ཤེས་མ་སོང་། དེ་ནས་ནི་མར་དར་བ་དེ་ལ་ཡ། དེ་ནས་པཎ་ཆེན་གདུང་རྒྱུན་ཟེར་ཡ་དེ་རེད། བསྟན་པ་སྟོད་ནས་གསོ་བ་བྱས། ད་བསྐྱར་དུ་དགེ་འདུན་དེ་ཚུགས་པ་དེའི་རྗེས་ལ་ཡ། རྒྱ་གར་གྱི་པཎ་གྲུབ་མང་པོ་བྱོན། བོད་ཀྱི་ལོ་ཙཱ་བ་མཁས་པ་མང་པོ་དཀའ་སྤྱད་བྱས་ནས་རྒྱ་བལ་གྱི་ཡུལ་དུ་བྱོན་ནས་པཎ་གྲུབ་དུ་མའི་ཞབས་ལ་གཏུགས་ནས་གསེར་གྱི་ཡོན་ཕུལ་ཏེ་མདོ་སྔགས་ཆོས་མང་དུ་གསན་ནས་བོད་དུ་བསྒྱུར་ཞིང་སྤེལ་བ་དང་། དེ་དག་ལས་བརྒྱུད་པའི་མཁས་གྲུབ་རིམ་པར་བྱོན་པ་རྣམས་ཀྱིས་ཐུབ་པའི་བསྟན་པ་རིན་པོ་ཆེ་ཉམས་པ་སླར་གསོས་ཏེ་བོད་ལྗོངས་ཡོངས་རྫོགས་ཀྱི་ཁྱོན་ལ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བར་གྱུར་པ་དེ་ལ་བསྟན་པ་ཕྱི་དར་ཞེས་གྲགས་པ་རེད། བསྟན་པ་སྔ་དར་དང་ཕྱི་དར་གྱི་མཚམས་དེ་གླང་དར་མ་ནས་བཟུང་དགོས་ཡ་ཅིག་རེད། གླང་དར་མས་བསྟན་པ་བསྣུབས་ནས་ད་ཕལ་ཆེར་ལོ་60ཡས་མས་ཅིག་གི་ད་དེ་ལོ་མཚམས་གསལ་པོ་དེ་གས་ཞུ་ཡ་མི་འདུག་དུས་ལོ་དགའ་རབ་ཅིག་ད་དབུས་ལ་བསྟན་པ་མེད་པ་བྱས་ནས་འདུག་སེ་བྱས་པའི་ལོ་སུ་རེད། ད་བསྟན་པ་སྔ་དར་ཕྱི་དར་གཉིས་ཀྱི་ངོ་སྤྲོད་དེ་མདོར་བསྡུས་བྱས་འདུག་སེ་གནང་བ་རེད། ད་བོད་དུ་ནང་པའི་ཆོས་ལུགས་ཀྱི་གྲུབ་མཐའི་དབྱེ་བ་མིང་མི་འདྲ་བ་སྣ་ཚོགས་ཡོད། ད་བོད་དུ་དར་བའི་ནང་པའི་ཆོས་བརྒྱུད་ཀྱི་གྲུབ་མཐའ་མི་འདྲ་བ་ལ་ཡང་མཚན་བཏགས་སྟངས་མི་འདྲ་བ་སྣ་ཚོགས་ཅིག་ཡོད་པ་རེད། ད་དེ་མཚན་ག་འདྲ་ཞིག་ནས་བཏགས་ཡོད་པ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ཤོག་གྲངས་96གི་མགོ་དེ་ནས་མར་གསུངས་འདུག་དེ་ཡང་དཔེར་ན་རྙིང་མ་པ་ཞེས་པ་ལྟ་བུ་དུས་རབས་ཀྱི་སྒོ་ནས་བཏགས་པ། རྙིང་མ་དང་གསར་མ་ཟེར་ཡ་དེ་འགྱུར་སྔ་ཕྱི་གི་དུས་རབས་ཀྱི་སྒོ་ནས་བཏགས་པ་ཡིན་ཙང་དེ། གྲུབ་མཐའི་རྣམ་གཞག་གི་ཁྱད་ཆོས་གས་སྟོན་དགོས་པ་མ་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་སེམས་ཙམ་པ་ལ་བྱས་པ་ཡིན་ན་མིང་བཏགས་སྟངས་དེ་གྲུབ་མཐའ་གི་འདོད་ཚུལ་གཅིག་གི་ཆ་ནས་བཏགས་ཡོང་བ་ཅིག་རེད་བ། ད་ང་ཚོའི་བོད་པའི་རྙིང་མ་པ་ཟེར་བ་ཟེར་དེ་གྲུབ་མཐའི་འདོད་ཚུལ་གྱི་ཆ་ནས་གས་བཏགས་ཀྱི་ཡོད་མ་རེད། གང་ཡིན་ཞེ་ན་གྲུབ་མཐའ་མི་འདྲ་བ་ཡོད་མ་རེད་བ། སྤྱིར་བཏང་གྲུབ་མཐའ་བཤད་པའི་སྐབས་ལ་སངས་རྒྱས་ཀྱི་གྲུབ་མཐའ་སྨྲ་བ་བཞི་མ་གཏོགས་མི་བཞག་པ་རེད། ད་བཞི་ལ་ཡང་ནང་གསེས་ཀྱི་དབྱེ་བ་མང་པོ་ཕྱེ་ཡ་ཡོད་རེད་དེ། ནང་གསེས་ཀྱི་དབྱེ་བ་དེ་ཚོ་སྤྱི་བཏང་ཕར་བསྡོམས་འགྲོ་དུས་སྐབས་ལ་གྲུབ་མཐའི་སྒྲོམ་གཞི་གཅིག་གི་ནང་བསྡོམས་འགྲོ་རེད་བ། བྱས་ཙང་གྲུབ་མཐའི་སྒྲོམ་གཞི་བཞི་དེ་མདོ་སྡེ་པ་བྱས། བྱེ་བྲག་སྨྲ་བ་བྱས། སེམས་ཙམ་པ་བྱས་དབུ་མ་པ་བྱས་དེ་བཞི་པོ་དེ་རེད། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུག་པའི་དགོངས་པ་མིན། སངས་རྒྱས་པ་ལ་ཡང་སངས་རྒྱས་ཆོས་ལུགས་ལ་ཐེག་པའི་དབྱེ་བ་བྱས་པ་ཡིན་ན་ཐེག་པ་གསུམ་མ་གཏོགས་ཡོད་མ་རེད། ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ། གྲུབ་མཐའི་དབྱེ་བ་ཕྱེ་བ་ཡིན་ན་མདོ་སྡེ་པ། བྱེ་བྲག་སྨྲ་བ། སེམས་ཙམ་པ། དབུ་མ་པ་བཞི་མ་གཏོགས་ཡོད་མ་རེད། གྲུབ་མཐའ་ལྔ་པ་དང་ཐེག་པ་བཞི་པ་དེ་སངས་རྒྱས་ཀྱི་དགོངས་པ་མ་རེད་ཟེར་ཏེ་ངེས་པ་བྱས་ནས་གསུངས་འདུག་བྱས་ཙང་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་དེ་གྲུབ་མཐའ་ག་རེ་རེད་ཟེར་ན་ཚང་མས་དབུ་མ་པ་ཡིན་གསུང་གི་ཡོད་རེད། ད་བོད་ལ་དབུ་མ་རང་རྒྱུད་པའི་སྲོལ་འཛིན་མཁན་རྙིང་མའི་མཁས་པ་ཁ་ཤས་བྱུང་བ་མེད་འགྲོ། དེ་མ་གཏོགས་གཞན་མང་ཆེ་བ་དབུ་མ་ཐལ་འགྱུར་བ་ཡིན་གསུང་མཁན་མ་གཏོགས། སེམས་ཙམ་པ་ཡིན་གསུང་མཁན་དང་བྱེ་མདོ་གཉིས་དེ་བཤད་མ་དགོས་པ་བྱས། སེམས་ཙམ་པ་ཡིན་གསུང་མཁན་དང་དབུ་མ་རང་རྒྱུད་པ་ཡིན་གསུང་མཁན་དཀོན་པོ་རེད། བྱས་ཙང་གུང་ཐང་གིས་གསུངས་པ་དེ་དངོས་གནས་རེད། འཕགས་ཡུལ་མཁས་རྣམས་གཟུར་གནས་པས། རང་ལུགས་སྟོབས་བཞིས་གྲུབ་མཐའ་འཛིན། འདི་ན་ཐམས་ཅད་དབུ་མའི་ལམ། རྙེད་ཀྱང་བློ་ཡིས་མ་ལྕོགས་པས། རྒྱ་གར་གྱི་ཡུལ་ལ་ཡ་མི་དེ་ཚོ་དྲང་པོ་ཡོད་རེད། དེ་ཙང་སོ་སོ་སོའི་བློ་ཡི་ནུས་པ་དང་བསྟུན་ནས་གྲུབ་མཐའ་བཟུང་གི་ཡོད་རེད། ཁ་ཤས་སེམས་ཙམ་པའི་གྲུབ་མཐའ་བཟུང་གི་ཡོད་རེད། མདོ་སྡེ་པ་བྱེ་བྲག་སྨྲ་བའི་གྲུབ་མཐའ་བཟུང་མཁན་ཡོད་རེད། དབུ་མ་པ་ཡི་རང་རྒྱུད་དང་རང་རྒྱུད་པ་ལས་དེ་ནང་གསེས་ཀྱི་རྣམ་གྲངས་མང་པོ་ཡོད་རེད། བོད་ལ་ཡ་ཚང་མ་ལོག་གི་དབུ་མ་པ་ཡིན། འདི་ན་ཐམས་ཅད་དབུ་མའི་ལམ་རྙེད་ཀྱང་གསུང་གི་ཡོད་རེད་དེ། ཡིན་ན་བློ་གྲོས་ཀྱི་ནུས་པས་མ་འདང་བའི་དུས་ལ་ཡ་མིང་དབུ་མ་པ་བཏགས་པ་མ་གཏོགས། དོན་ལ་ཡ་དབུ་མའི་ལྟ་བའི་དོན་ཇི་མ་ཇི་བཞིན་མ་རྟོགས་པ་མང་པོ་བྱུང་བ་རེད་གསུང་ཡ་འདུག་ཟེར་རེད། དུས་རབས་ཀྱི་སྒོ་ནས་མིང་བཏགས་པ་དང་། ས་སྐྱ་པ། སྟག་ལུང་པ། འབྲི་གུང་པ། འབྲུག་པ། དགེ་ལྡན་པ་ཞེས་པ་ལྟ་བུ་ཆགས་ཡུལ་གྱི་སྒོ་ནས། ད་དེ་ཆོས་བརྒྱུད་རེད་མ་གཏོགས་ད་གྲུབ་མཐའ་ཟེར་ཡ་དེ་ཏག་ཏག་བྱས་བསྡད་ཀྱི་ཡོད་འགྲོ་མེད་འགྲོ། ད་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཡ་གྲུབ་མཐའ་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་བསྡད་པ་རེད་མ་གཏོགས། གཞན་ས་སྐྱ་པ་དང་སྟག་ལུང་པ་དང་འབྲི་གུང་པ་དང་འབྲུག་པ་དང་དགེ་ལྡན་པ་ཟེར་ཚང་མ་ལ་གྲུབ་མཐའ་ག་རེ་རེད་ཟེར་ན་ཚང་མ་དབུ་མ་པ་རེད་པ། རེད། ད་ས་སྐྱ་པ་ཟེར་ཡ་དེ་ས་སྐྱའི་མིང་། སྟག་ལུང་ཟེར་ཡ་དེ་ས་སྐྱ་ལ་གདན་ས་ཆགས་པ་ཡིན་ཙང་། འབྲི་གུང་ལ་གདན་ས་ཆགས་པ་ཡིན་ཙང་། འབྲི་གུང་དེ་ཞེ་པོ་ཅིག་གི་གདན་ས་ཆེན་པོ་ཕལ་ཆེར་བོད་ཆོལ་གསུམ་གྱི་ནང་ལ་དགེ་འདུན་གྱི་སྡེ་མང་ཤོས་འཛོམས་ཡ་རབས་ཅིག་འབྲི་གུང་དེ་ཆགས་མེད་འགྲོ་བསམ་འདུག་བཅུ་པ་འཇིག་རྟེན་གསུམ་མགོན་གྱི་སྐབས་ལ་ཡ་དབྱར་གནས་ཀྱི་ཚུལ་ཤིང་བཞེས་མཁན་100000ལོངས་པ་རེད། ད་དུས་གཅིག་ཏུ་དབྱར་ཚུལ་ཤིང་བཞེས་མཁན་དགེ་སློང་100000འཛོམས་པ་དེ་འབྲི་གུང་མ་གཏོགས་བྱུང་མྱོང་ཨེ་ཡོད་བསམ་བསམ་ཞིག་དེ་འདྲའི་བྱུང་རབས་ཡོད་རེད། དེ་ནས་འབྲུག་ཡུལ་དང་དགེ་ལྡན་ཟེར་ཡ་དེ་དགའ་ལྡན། ད་ལྟ་ང་ཚོ་དགོན་པ་ཆགས་པའི་ཡུལ་དེ་ལ་དགའ་ལྡན་ཟེར་གྱི་རེད་པ། དགའ་ལྡན་དེ་ཟུར་ཆག་པའམ་བརྒྱུད་བདེ་བའི་ཆེད་དུ་དགེ་ལྡན་པ་ཚོ་ཆགས་ཡུལ་ས་གནས་ཀྱི་སྒོ་ནས་མིང་བཏགས་པ། ཀརྨ་བཀའ་བརྒྱུད། བུ་ལུགས། བོ་དོང་པ་ཟེར་ཡ་དེ་ཚོ་སློབ་དཔོན་གྱི་སྒོ་ནས་མིང་བཏགས་པ། ཀརྨ་དུས་གསུམ་མཁྱེན་པ་ལ་སོགས་པ་ཀརྨ་རིམ་བྱོན་གྱི་བརྒྱུད་པ་དང་། ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ་ཀྱི་སློབ་ཚོགས་དང་། ད་འདི་ནང་གསལ་མི་འདུག་སྟེ། བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་དེ་ལ་ཡང་བོ་དོང་པ་ཟེར་བྱས་ནས་བོད་ལ་ཡང་སྡེ་ཚན་རབ་ཅིག་ཡོད་རེད། དེ་ཚོ་སློབ་དཔོན་གྱི་སྒོ་ནས་མིང་བཏགས་པ། བཀའ་གདམས་པ། རྫོགས་ཆེན་པ། ཕྱག་ཆེན་པ། ཞི་བྱེད་པ་ལྟ་བུ། གདམས་པའི་སྒོ་ནས་མིང་བཏགས་པ། བཀའ་ཐམས་ཅད་གདམས་ངག་ཏུ་ཤར་བས་ན་བཀའ་གདམས་པ། རྫོགས་ཆེན་ཕྱག་རྒྱ་ཆེན་པོའི་ལམ་དེ་རྫོགས་པ་ཆེན་པོའི་མན་ངག་ལ་བརྟེན་ནས་ཉམས་སུ་ལེན་པ་དེ་རྫོགས་ཆེན་པ། ད་ག་ནང་བཞིན་ཕྱག་རྒྱ་ཆེན་པོ་ཉམས་སུ་ལེན་པ་ཕྱག་ཆེན་པ། ཞི་བྱེད་པ་ཟེར་ཡ་དེ་གཅོད་ཀྱི་ཉམས་ལེན་གཙོ་བོ་བྱེད་མཁན་ཅིག་རེད། གདམས་པའི་སྒོ་ནས་མིང་བཏགས་པ། དེ་འདྲའི་ཆོས་ལུགས་དེ་དག་ཚུར་བསྡུས་ན། དེ་འདྲའི་གི་བཞེད་སྲོལ་མི་འདྲ་བ་ཡོད་པ་ཅིག་ཚུར་བསྡུས་པ་ཡིན་ན་རྙིང་མ་དང་གསར་མ་གཉིས་སུ་འདུས་པ་ཡིན། གསར་རྙིང་བྱས་ནས་སྐད་ཆ་བཤད་དུས་སྐབས་ལ་རྙིང་མ་དང་གསར་མ་གཉིས་སུ་འདུས་པ་རེད། གསར་རྙིང་ཁྱད་པར་གང་གི་སྒོ་ནས་ཡིན་སྙམ་ན། གསར་པ་དང་རྙིང་མ་ཟེར་ཡག་གི་ཁྱད་པར་དེ་ག་རེ་སྒོ་ནས་ཕྱེ་གི་ཡོད་དྲིས་པ་ཡིན་ན། བོད་དུ་དར་བའི་ཐེག་པ་ཆེན་པོའི་ཆོས་ལ་མདོ་དང་སྔགས་གཉིས་ཡོད་པས། མདོ་ཕྱོགས་ལ་གསར་རྙིང་གི་རྣམ་གཞག་མི་འཇོག་ཅིང་། མདོ་ཕྱོགས་ལ་ཡང་སྤྱིར་བཏང་གསར་རྙིང་འགྱུར་གསར་རྙིང་ཡོད་མ་རེད་ཟེར་ན། འགྱུར་གསར་རྙིང་དེ་ཡོད་རེད། འགྱུར་རྙིང་པ་དང་འགྱུར་གསར་པ་ཡིན་ནའི་དེ་ཁྱད་པར་ཆེན་པོ་གང་ཡང་མ་ཕྱིན་པ་རེད། སྔགས་ཀྱི་ཕྱོགས་ལ་གཙོ་བོ་ཐེག་པ་ཆེན་པོ་གསང་སྔགས་ཀྱི་བསྟན་པ་དར་བའི་ཚུལ་གྱི་སྒོ་ནས་གསར་རྙིང་གཉིས་སུ་བཞག་པ་རེད་ཅེས་གསལ་པོ་བྱས་གསུངས་འདུག་གསང་སྔགས་ཀྱི་བསྟན་པ་དར་ཚུལ་ལ་བརྟེན་ནས་སྔགས་རྙིང་མ་དང་སྔགས་གསར་མ་ཟེར་བྱས་ནས་གསར་རྙིང་གི་ཁྱད་པར་གཉིས་བཞག་ཡ་འདུག་ཟིན་པ་རེད། དེ་ཡང་གོང་དུ་སྨོས་པའི་བསྟན་པ་སྔ་དར་གྱི་སྐབས་ནས་བཟུང་པཎྜི་ཏ་སི་མྲྀ་ཏི་ཛྙཱ་ན། པཎྜི་ཏ་སི་མྲྀ་ཏི་ཛྙཱ་ན་ཀིརྟི་ཟེར་ཡ་དེ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་རྒྱ་གར་གྱི་པཎྜི་ཏ་ད་དེ་དུས་ཕྱིས་སུ་རེད། སྤྱི་ལོ་བརྒྱ་ཕྲག་11པའི་ནང་བསྡུས་པ་རེད། ཁོང་བོད་ལ་ཕེབས་ནས་མཁས་པ་ཡིན་པ་མ་ཤེས་པ་བྱས་ནས་ཨ་ནི་འཚོ་བ་ཁག་པོ་བྱེད་དུས་སྐབས་ལ་ཡ་གྲོང་གསེབ་པའི་ར་རྫི་ལུག་རྫི་དེ་འདྲས་གནང་དགོས་ཡག་གི་གོ་སྐབས་བྱུང་བ་བྱས། རྗེས་མ་ད་ཕྲན་བུ་བོད་སྐད་ཕྱིན་པའི་སྐབས་ལ་ཡང་ཁོང་གིས་བསྒྱུར་བ་དེ་འདྲ་ཁ་ཤས་ཡོད་རེད། མཚན་ཆ་ཚང་ལ་ཡང་དྲན་པ་ཡེ་ཤེས་གྲགས་པ། སི་མྲྀ་ཏི་ཛྙཱ་ན་ཀིརྟི། སི་མྲྀ་ཏི་ཛྙཱ་ན་ཀིརྟི་ཡིན་པ་འདྲ། དུས་ཕྱིས་སུ་ཡང་སྨྲི་ཏི་ཕྱག་ཚ་ཟེར་བྱས་ནས་པཎྜི་ཏ་སི་མྲྀ་ཏི་གི་ཕྱག་གིས་བཟོས་བཞག་པ་ཟེར། ཚ་ཚ་ཆུང་ཆུང་དེ་འདྲ་ཨ་ག་གིས་བཟོས་བཞག་པ་དེ་འདྲ། ཡོད་རེད། དེ་ཡན་ཆད་བསྒྱུར་བ་དེ་ལ་ཡང་གསང་སྔགས་སྔ་འགྱུར་བྱས། དེའི་བཤད་སྒྲུབ་ཀྱི་རིང་ལུགས་འཛིན་པ་རྣམས་ལ་རྙིང་མ་པ་ཞེས་གྲགས། ལོ་ཙཱ་བ་རིན་ཆེན་བཟང་པོ་ཚུན་ཆད། མི་དེ་རྒྱ་ནག་གི་རྗེས་ལ་ལོ་ཙཱ་བ་རིན་ཆེན་བཟང་པོ་ད་ལོ་ཙཱ་བ་རིན་ཆེན་བཟང་པོ་པཎྜི་ཏ་མང་པོ་དེ་མཉམ་དུ་ཕྱག་ལས་གནང་བ་རེད། ཚུན་ཆད་བསྒྱུར་བ་རྣམས་ལ་གསང་སྔགས་གསར་པ་ཞེས་གྲགས་པ་ཡིན། ལོ་ཙཱ་བ་རིན་ཆེན་བཟང་པོས་རྒྱུད་ཀྱི་འགྱུར་གང་ག་ལོ་ལ་བསྐྱར་ཞིབ་ཅིག་གནང་བ་རེད། དེ་བསྐྱར་ཞིབ་གནང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གླང་དར་གྱིས་བསྟན་པ་བསྣུབས་པའི་སྐབས་ལ་ཡང་ཕྱག་དཔེ་མང་པོ་ཞེ་པོ་ཅིག་མེ་སྲེག་བཏང་ཆུ་ལ་བསྐྱུར་དེ་འདྲ་བྱས་ནས་དཔེ་ཆ་མང་པོ་མེད་པ་ཆགས། ད་དཔེ་ཆ་མང་པོ་མེད་པ་ཆགས་པ་བྱས་ཏེ་བསྐྱར་གསོ་བྱེད་ཡག་གི་དོན་དག་ལ་བློ་ལ་གང་ཡོད་པ་དེ་ཡིག་ཐོག་ལ་མར་ཕབ་ནས། ད་སྔས་མ་རྒྱུད་ལ་སོགས་དེ་འདྲའི་སློབ་སྦྱོང་བྱེད་མཁན་གྱི་སྔགས་འཆང་དེ་ཚོས་ད་སྔགས་འཆང་ཏོག་ཙམ་ལྷག་བསྡད་ཡོད་རེད་བ། རབ་བྱུང་གི་སྡེ་དེ་རྩ་མེད་ལ་ཕྱིན་པ་ཡིན་ཙང་བསྟན་པ་ཕྱི་དར་སྐབས་ལ་མ་གཏོགས། ད་གླང་དར་གྱིས་བསྟན་པ་བསྣུབས་པའི་རྗེས་ལ་སྔགས་འཆང་ལྷག་བསྡད་པ་དེ་ཚོས་རང་རང་སོ་སོའི་ཐུགས་ལ་ཡོད་པའི་རྒྱུད་དེ་ཚོ་བསྐྱར་དུ་ཡིག་ཐོག་ལ་བཀོད་ཡག་དེ་བྱེད་དུས་སྐབས་ལ་ཨ་ནི་ཁ་ཤས་དག་པ་དང་ཁ་ཤས་མ་དག་པ་དང་། དེ་ནས་ཁ་ཤས་ཀྱིས་ད་ད་ག་ཚད་གཏམ་སྙན་གྲགས་ཀྱི་དོན་དག་ལས་བྲིས་པ་དེ་འདྲའི་ཕལ་ཆེར་བྱུང་བ་མེད་འགྲོ། བྱས་ཙང་བོད་ཀྱི་བྱུང་རབས་རྙིང་པ་ཚོ་ནང་ཡོང་གི་འདུག་ཆང་ཞིམ་པོ་ཅིག་དྲངས་ཤོག་ད་ངས་རྒྱུད་པོ་ཏི་ལོངས་པ་བྲིས་དགོས་ཟེར་བྱས་ནས། མ་རྒྱུད་ཀྱི་ཆང་ཞིམ་པོ་དྲངས་དང་ཕ་རྒྱུད་རྒྱུད་པོ་ཏི་ལོངས་པ་བརྩམས་ཟེར། འོ་དེ་འདྲས་ཟེར་བྱས་ནས་ད་རྟོག་བཟོས་ཀྱི་དེ་འདྲའི་མང་པོ་བྱུང་བ་མེད་འགྲོ། དེ་ཡིན་ཙང་ལོ་ཆེན་རིན་ཆེན་བཟང་པོས་བཀའ་འགྱུར་གྱི་ནང་ལ་བཞུགས་པའི་རྒྱུད་གཞུང་ཡོངས་སུ་རྫོགས་པ་དེ་རྒྱ་དཔེ་བཙལ་གནང་རེད། རྒྱ་དཔེ་བཙལ་ནས་རྒྱ་དཔེ་རྙེད་རིམ་བཞིན་དུ་ཨ་ནི་རྒྱ་དཔེ་དང་བསྡུར་བྱས། རྒྱ་དཔེ་རག་པ་དེ་བྱས་ཏེ་གང་ལོ་བཀའ་འགྱུར་ནང་ཚུར་བཅུག་བཅུག་ན། ད་རྒྱ་དཔེ་མ་རག་པ་དེ་བྱས་ཏེ་ཟུར་དུ་བཞག་ཡོད་རེད། རྒྱ་དཔེ་མ་རག་པ་ཟུར་དུ་བཞག་པ་དེ་བྱས་ཏེ་མ་དག་པ་རེད་ཟེར་ན་ཐག་བཅད་ཡོད་མ་རེད། དག་དང་མ་དག་དེ་རྩ་བའི་རྒྱ་དཔེ་ལ་བསྡུར་ན་མ་གཏོགས་ཐག་ཆོད་ཡ་གང་ཡང་ཡོད་མ་རེད་པ། མ་དག་ཡིན་པ་ཐག་ཆོད་མེད་པ་ཡིན་ན་ཡང་འདི་བྱས་ཏེ་རྒྱ་དཔེ་རྙེད་མ་སོང་ཟེར་ནས་ཟུར་དུ་བཞག་པ་དེ་ཚུར་རུག་རུག་བཟོས་པ་དེ་ལ་ད་ལྟའི་ང་ཚོ་བཤད་ཡག་གི་རྙིང་མ་རྒྱུད་འབུམ་ཟེར་ཡ་དེ་རེད། རྙིང་མ་རྒྱུད་འབུམ་དེ་བཀའ་འགྱུར་གྱི་གྲས་ལ་ཡོད་མ་རེད། རྙིང་མ་རྒྱུད་འབུམ་ནང་ལ་བཞུགས་པ་དེ་ལོ་ཆེན་རིན་ཆེན་བཟང་པོའི་རྗེས་ལ་རྒྱ་དཔེ་རག་པ་མང་པོ་བྱུང་བ་རེད། ཡིན་ནའི་དེའི་རྗེས་ལ་ཡང་བཀའ་འགྱུར་དཀར་ཆག་བསྐྱར་སྒྲིག་བྱེད་ཡ་དང་དེ་འདྲས་ཀྱི། ད་ཀུན་མཁྱེན་བུ་སྟོན་རིན་ཆེན་གྲུབ་ཀྱིས་བཀའ་འགྱུར་དཀར་ཆག་བསྒྲིགས་པ་ནས་བཟུང་སྟེ་ད་སྣར་ཐང་དང་དེ་ཚོས་བཀའ་འགྱུར་པར་མ་བྱས་བཞག་པ་རེད། དེ་ཡིན་ཙང་དེའི་རྗེས་ལ་པར་གསར་དུ་བརྐོས་ཡ་དང་དཀར་ཆག་གསར་པ་བཟོ་ཡ་གོ་སྐབས་བྱུང་ཡོད་མ་རེད་པ། དེ་ཡིན་ཙང་ཁོ་འདུག་སེ་ལས་པ་རེད་མ་གཏོགས་ད་ལྟའི་རྙིང་མའི་རྒྱུད་འབུམ་ནང་ལ་བཞུགས་པ་ཚོ་དཔེར་ན་རྒྱུད་གསང་བ་སྙིང་པོ་ལྟ་བུ་རིན་ཆེན་བཟང་པོས་རྒྱ་དཔེ་མ་རག་པ་རེད་དེ། རྗེས་མ་རྒྱ་དཔེ་རག་འདུག་བ། ད་དེ་སུས་རག་པ་ཡིན་ཡང་ཞུ་ཡ་མེད་དེ། དེ་དང་དེ་འདྲས་ཀྱི་ད་རྒྱ་དཔེ་རག་མང་པོ་ཡོད་རེད་དེ། རྙིང་མ་རྒྱུད་འབུམ་ནང་ལ་བཞུགས་པ་དེ་ཚོ་སྐབས་དེ་དུས་རྒྱ་དཔེ་མ་རག་པའི་སྡེ་ཚན་དེ་བྱས་དེ་རེད། འོ་དེ་ཚུན་ཆད་ལ་ཡང་ལོ་ཆེན་རིན་ཆེན་བཟང་པོའི་ཚུན་ཆད་ལ་ཡང་བསྒྱུར་བ་བྱས་ཏེ་གསང་སྔགས་གསར་འགྱུར་བྱས། རིན་ཆེན་བཟང་པོ་གིས་འདི་ན་ཕྱི་ལུགས་དེ་གསུངས་འདུག་བ། 971ནས་འགོ་ཚུགས། ཨ་ནི་དེ་ནས་བྱས་ནས་འབྲོག་མི་ལོ་ཙཱ་བ། འགོས་ལོ་ཙཱ་བ། ལྷོ་བྲག་མར་པ། བཙུན་པ་རྒྱུད་སྡེ་མང་པོ་བསྒྱུར་ཅིང་། ལྷོ་བྲག་མར་པས་བསྒྱུར་ཚུལ་ཞེ་དྲག་གི་ཁུངས་བཙན་པོ་རེད། གསང་སྔགས་གསར་མའི་བསྟན་པ་རྒྱ་ཆེར་སྤེལ་བར་མཛད་པ་རེད། དེང་སང་བོད་དུ་ཡོད་པའི་གྲུབ་མཐའ་འདི་རྣམས་ཀྱི་ནང་ནས་རྙིང་མའི་གྲུབ་མཐའ་དང་གསར་མ་བཀའ་བརྒྱུད་པ། ས་སྐྱ་པ། དགེ་ལུགས་པ་བཅས་བཞི་པོ་འདི་དར་ཁྱབ་ཆེ་ཞིང་གཙོ་ཆེ་བ་ཡིན། ས་སྐྱ། དགེ་ལུགས། བཀའ་བརྒྱུད། རྙིང་མ། མཉམ་དུ་ལབ་དུས་སྐབས་ལ་ས་དགེ་བཀའ་རྙིང་བཞི་ཟེར་ལབ་འདུག་བྱས་ཙང་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་ད་ལྟ་གོང་དུ་དྲངས་པ་ནང་བཞིན་དབྱེ་བ་ཕྱེ་བ་ཡིན་ན་ནང་གསེས་ཀྱི་དབྱེ་བ་མང་པོ་ཕྱེ་རྒྱུ་ཡོད་རེད་དེ། ད་སོ་སོ་སོའི་ཁུངས་ར་ཅིག་ཕར་བཙལ་འགྲོ་དུས་སྐབས་ལ་ཡ་ས་བཀའ་རྙིང་བཞི་ནང་ལ་འདོན་འགྲོ་ཡ་ཅིག་ད་ཡོངས་གྲགས་ར་བ། དུས་ཕྱིས་སུ་ད་ཡོངས་གྲགས་ར་དེ་འདྲ་ཅིག་རེད། དེ་ཡིན་ཙང་ང་ཚོ་རྒྱ་གར་ལ་འབྱོར་བའི་རྗེས་ལ་ཡང་ཆོས་བརྒྱུད་ཆེན་པོ་བཞི་ཟེར་ཡོངས་གྲགས་ཀྱི་བྱས། དེ་ཡིས་ད་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་ཚུལ་མང་པོ་ཅིག་གི་ནང་ལ་ཆོས་ཆེན་པོ་བཞི་ཟེར་གྲགས་པ་དེ། ད་འདི་རྩོད་པ་དེ་ལོགས་ཀ་རེད། ཆོས་བརྒྱུད་ཡོངས་སུ་རྫོགས་པ་དེ་ཆོས་ཆེན་པོ་བཞིའི་ཁོངས་ལ་འདུ་གི་རེད་འདུ་གི་མ་རེད་གསུང་ཡ་དེ་དྲི་བ་གསར་པ་ཅིག་རེད། ཕྱི་ལོ་1810ལོར་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་སམ་བྷ་ཝ་བོད་དུ་བྱོན་ཏེ། བསམ་ཡས་མཆིམས་ཕུར། སྒྲུབ་སྡེ་ཆེན་པོ་བརྒྱད་ལ་སོགས་པའི་རྒྱུད་དང་སྒྲུབ་ཐབས་མང་པོ་བསྒྱུར། གུ་རུ་རིན་པོ་ཆེའི་གཟིགས་སྐྱོང་གི་འོག་ལ་བསྒྱུར་བའི་རྒྱུད་མང་པོ་ཡོད་རེད། ཨ་ནི་རྗེ་འབངས་25ཟེར་ཡ་དེ་གང་ག་ལོ་སྔགས་ཀྱི་གྲུབ་པ་བརྙེས་པ་ཤ་སྟག་རེད། འདུས་པའི་ཚོམ་བུར་གསང་ཆེན་རྡོ་རྗེ་ཐེག་པའི་ཆོས་འཁོར་བསྐོར་བ་ལས་རིམ་གྱིས་བརྒྱུད་པ་ལ་གསང་སྔགས་རྙིང་མའི་གྲུབ་མཐའ་ཟེར། གསང་སྔགས་རྙིང་མའི་གྲུབ་མཐའ་བྱུང་ཚུལ་དེ། ད་ཐོག་མ་བོད་ལ་ཡང་ཆོས་བརྒྱུད་གཞན་པ་དེ་ཚོ་མ་བྱུང་བའི་སྔོན་ལ་བྱུང་བ་དེ་ཚང་མ་ལ་གསང་སྔགས་རྙིང་མའི་གྲངས་ལ་གཏོགས་དགོས་རེད་བ། ས་སྐྱ་དང་བཀའ་བརྒྱུད་ཀྱི་གྲུབ་མཐའ་དེ་གྲགས་ཆེན་པོ་དང་དེ་ཕྲན་བུ་ད་སྔགས་གསར་མའི་ནང་ལ་གཏོགས་པ་ཞིག་འདུག་སེ་མ་ཆགས་ཀྱི་བར་དུ་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་དེ་རྙིང་མའི་ཁོངས་གཏོགས་རེད། དེ་འདྲ་ཡིན་ཙང་གུ་རུ་པདྨ་སམ་བྷ་ཝ་དང་མཁན་ཆེན་ཞི་བ་འཚོ་དང་མཁན་ཆེན་ཞི་བ་འཚོའི་སློབ་མ་ཀ་མ་ལ་ཤཱི་ལ། དེ་ཚོ་ཚང་མ་ལ་བོད་བརྒྱུད་ནང་བསྟན་ཡོངས་རྫོགས་ཀྱི་བརྒྱུད་པའི་བླ་མ་རེད། མ་གཏོགས་དེ་གྲུབ་མཐའ་གཅིག་གི་ག་རེ་ཟེར་མཁན་པོ་དང་བླ་མ་ཡིན་པ་ལ་བརྩིས་པ་ཡིན་ན་དེ་ནོར་རེད། ད་དེ་ནས་མར་གྲུབ་མཐའ་རང་རང་སོ་སོའི་དབྱེ་བ་གསལ་པོ་ཆགས་པའི་རྗེས་ལ་ཡང་ཨ་ནི་སོ་སོ་སོའི་ཡང་ཐུན་མོང་མ་ཡིན་པའི་བླ་མ་བརྒྱུད་པ་ཅིག་ཡོང་ཡ་ཡོད་རེད་པ། སྤྱི་ལོ་1012ལོར་འཁྲུངས་པའི་མར་སྟོན་ཆོས་ཀྱི་བློ་གྲོས་རྒྱ་གར་དུ་ལན་གསུམ་བྱོན་ནས་པཎ་ཆེན་ནཱ་རོ་པ་མི་ཏྲ་པ། ད་འདི་ན་གཙོ་ཆེ་ཤོས་ག་རེ་གསུངས་པ་རེད་ཟེར་ན། དཔེར་ན་རྙིང་མ་ལྟ་བུ་ཡིན་ན་གསང་སྔགས་རྙིང་མའི་བརྒྱུད་པ་དེ་མཁན་ཆེན་ཞི་བ་འཚོ། སློབ་དཔོན་ཀ་མ་ལ་ཤཱི་ལ། གུ་རུ་པདྨ་སམ་བྷ་ཝ། ཁོང་ཚོ་གསུམ་ཆ་ལ་རྒྱ་གར་གྱི་བཙུན་མའི་ཡོངས་གྲགས་ཀྱི་པཎ་ཆེན་རེད། བྱས་ཙང་རྒྱ་གར་གྱི་བཙུན་མའི་ཡོངས་གྲགས་ཀྱི་པཎ་ཆེན་ནས་ཐད་ཀར་བརྒྱུད་པ་ཅིག་ཡིན་ཙང་མིང་ག་རེ་བཏགས་དང་མ་བཏགས་ལ་མ་ལྟོས་པའི། གང་ལྟར་རྒྱ་གར་ནས་བརྒྱུད་པ་བར་མ་ཆད་པ་དེ་བརྒྱུད་པ་དེ་གསལ་པོ་ཞེ་དྲག་རེད། ད་དེའི་རྗེས་ལ་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་པ་དེ་ཚོ་ཡང་ཐད་ཀར་ཐད་ཀར་རྒྱ་གར་ནས་ག་འདྲས་བྱས་ནས་བརྒྱུད་ཡོད་མེད་སྐོར་དེ་རྩལ་དུ་བཏོན་ནས་གསུང་དགོས་པ་རེད། བཀའ་བརྒྱུད་ཐོག་མ་འགོ་བཙུགས་སྟངས་རབ་དེ་པཎ་ཆེན་ནཱ་རོ་པ་ནས། པཎ་ཆེན་ནཱ་རོ་པ་དང་མངའ་བདག་མི་ཏྲ་པ་དེ་གཉིས་ད་མར་པའི་བླ་མའི་གཙོ་བོ་རབ་ཅིག་རེད་པ། ད་མར་པའི་བླ་མ་མང་པོ་ཞིག་རྒྱ་གར་བསྟེན་ཡོད་རེད། དེ་ནང་གཙོ་བོ་རབ་དེ་ནཱ་རོ་པ་དང་མི་ཏྲ་པ་གཉིས་པོ་དེ་རེད། ད་ངས་གྲངས་ཀ་དྲན་གྱི་མི་འདུག་དེ་མང་པོ་ཞིག་བསྟེན་གནང་བ་རེད། བྱས་ཙང་མར་སྟོན་ཆོས་ཀྱི་བློ་གྲོས་རྒྱ་གར་ལ་ལན་གསུམ་ཕེབས་ནས་ནཱ་རོ་པ་ལ་སོགས་པའི་རྒྱ་གར་བླ་མ་དུ་མའི་ཞབས་ལ་གཏུགས། ཁོ་ཚོའི་སྐུ་མདུན་ནས་མཚན་ལྡན་གྱི་གཞུང་། མཚན་ལྡན་གྱི་གཞུང་ཨ་ནི་གསན་བཞེས་གནང་། བོད་ལ་བསྒྱུར། དེ་ཁོང་གི་སློབ་མ་མི་ལ་རས་པ་དང་མཉམ་མེད་དྭགས་པོ་ལྷ་རྗེ་ལ་སོགས་པ་དེ་ནས་མར་བརྒྱུད་པ་དེ་ལ་ཡང་བཀའ་བརྒྱུད་པའི་གྲུབ་མཐའ་ཟེར་བྱས་ནས་དུ་གསུང་གི་ཡོད་རེད་པ། བྱས་ཙང་བཀའ་བརྒྱུད་པའི་གྲུབ་མཐའ་དར་སྟངས་དེ་ཐད་ཀར་རྒྱ་གར་ནས་དར་གྱི་རེད། ད་དེ་ལ་ཡང་ནང་གསེས་ཀམ་ཚང་པ་དང་འབྲི་གུང་པ་དང་སྟག་ལུང་པ་དང་འབྲུག་པ་ལ་སོགས་པ་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད། ད་ད་ལྟ་ཞིབ་ཚགས་པོ་བརྩི་དུས་ག་ལ་ཆེ་བཞི་ཆུང་བརྒྱད་ཚད་ཀྱི་མི་འདུག་ཆུང་ཆུང་མང་པོ་ཆགས་ཡོང་བས་སྡེ་ཚན་ཕྱེ་ཡ་དེ་ལས་སླ་པོ་ཞིག་རེད་པ། དཔེར་ན་གྲྭ་ས་གཅིག་གི་ནང་ལོགས་ལ་ཁང་ཚན་མང་པོ་ཕྱེ་འགྲོ་ཡ་དང་། ཁང་ཚན་སོ་སོ་ལ་མི་ཚན་མང་པོ་ཕྱེ་འགྲོ་ཡ། འདི་ཚོ་ད་མིའི་བསམ་སྤྱོད་ཀྱི་ནང་ལ་སྡེ་ཚན་ཆུང་ཆུང་མང་པོ་བཟོ་ཡ་དེ་རང་བཞིན་རེད་ཅེས་ཡོད་རེད། ད་ས་སྐྱའི་སྐོར་དེ་གསུང་དགོས་རེད། སྤྱི་ལོ་1034ལོར་འཁྲུངས་པའི་ད་ས་སྐྱ་དང་བཀའ་བརྒྱུད་ཀྱི་ཐོག་མའི་ཆོས་ཀྱི་འབྱུང་ཁུངས་ཀྱི་བླ་མ་ལ་མཚོན་པ་ཡིན་ན་མར་པ་ཕྲན་བུ་སྔ་བ་རེད་ཅེས་རེད། 1012ནས་བྱས་ཁོང་34ལ་ཀུན་གྱི་འབྲོག་མི་ལོ་ཙཱ་བའི་དྲུང་ནས་ནཱ་ལེནྡྲའི་མཁན་པོ་དཔལ་ལྡན་ཆོས་འབྱུང་གྲུབ་པ་བརྙེས་པའི་མཚན་བི་རུ་པ་དང་པཎ་ཆེན་ག་ཡ་དྷ་ར་ནས་བརྒྱུད་པའི་ལམ་འབྲས་གསན། འབྲོག་མི་ལོ་ཙཱ་བ་དང་ཐད་ཀར་བི་རུ་པ་དང་ག་ཡ་དྷ་རའི་སློབ་མ་རེད། དེའི་སྐུ་མདུན་ནས་ཨ་ནི་ལམ་འབྲས་གསན་ནས་དེ་ནས་ས་ཆེན་གོང་མ་རྣམ་ལྔ་ལ་བརྒྱུད་པ་དེ་ས་སྐྱའི་གྲུབ་མཐའ། ད་ས་སྐྱའི་གྲུབ་མཐའི་ཐད་ཀར་རྒྱ་གར་ལ་ག་པར་ཁུངས་གཏུགས་དགོས་ཡོད་རེད་ཟེར་ན། དེ་ཐད་ཀར་རྒྱ་གར་ལ་ཁུངས་གཏུགས་ས་དེ་གྲུབ་ཆེན་བི་རུ་པ། གྲུབ་ཆེན་བི་རུ་པ་དེ་ལ་ནཱ་ལེནྡྲའི་ནང་ལ་བཞུགས་པའི་སྐབས་ལ་ཡང་མཁན་ཆེན་དཔལ་ལྡན་ཆོས་འབྱུང་ཞུ་བ་མཁས་པ་ཆེན་པོ་ཞིག་རེད། ཨ་འདུག་སེ། ད་སྤྱི་ལོ་1034ལོ་ལ་ཡང་བི་ཀྲམ་ཤི་ལའི་མཁས་པ་ཆེན་པོ་དི་པང་ཀར་ཤྲཱི་ཛྙཱ་ན་ཇོ་བོ་རྗེ་བོད་དུ་ཕེབས་ནས་མདོ་སྔགས་ཀྱི་ཟབ་ཆོས་རྒྱ་ཆེར་སྤེལ། ཁོ་བོ་རྔོག་འབྲོང་གསུམ་ནས་བརྒྱུད་པ་ལ་བཀའ་གདམས་པ་ཞེས་གྲགས། བཀའ་གདམས་པ་དང་ས་སྐྱ་པ། བཀའ་བརྒྱུད་པ་དེ་ཚོ་ད་བྱུང་བའི་རིམ་པའི་དབང་དུ་བྱས་པ་ཡིན་ན་ལོ་ཁ་ཤས་ཁ་ཤས་སྔ་ཕྱི་ཡོད་ནི་མ་གཏོགས་མཉམ་དུ་མཉམ་དུ་རེད། ཁོ་རྔོག་འབྲོང་གསུམ་ཟེར་ཡ་དེ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་། རྔོག་ལེགས་པའི་ཤེས་རབ། འབྲོང་རྒྱལ་བའི་འབྱུང་གནས། ཁུ་སྟོན་བརྩོན་འགྲུས་གཡུང་དྲུང་དང་རྔོག་ལེགས་པའི་ཤེས་རབ་གཉིས་པོ་དེ་རབ་བྱུང་རེད། འབྲོང་རྒྱལ་བའི་འབྱུང་གནས་དེ་རྟེན་དགེ་བསྙེན་རེད། ཁམས་ནས་ཡར་ཕེབས་པ་རེད། བྱས་ཙང་ཇོ་བོ་རྗེའི་སློབ་མའི་གཙོ་བོ་གསུམ་རབ་དེ་ཁོང་ཚོ་གསུམ་ཆགས་པ་རེད། ཁོ་རྔོག་འབྲོང་གསུམ་བྱས། སྤྱིར་བཏང་ཇོ་བོ་རྗེའི་ད་སློབ་མ་གྲངས་ལས་འདས་པ་ཅིག་བོད་ནང་ལ་བྱུང་ཡོད་རེད། ད་ཐོག་མ་ཐོག་མ་ལྷ་བླ་མ་བྱང་ཆུབ་འོད་གཙོ་བོར་གྱུར་པའི་ནང་ཚོ་ལོ་ཙཱ་བ་ད་མགྱོགས་པོ་སྐུ་ཚེ་མ་ཟིན་པ་རེད། ད་ག་ནང་བཞིན་རྒྱ་བརྩོན་འགྲུས་སེང་གེ་ལ་སོགས་པ་དེ་མང་པོ་ཡོད་རེད། ད་དེ་ནང་ལ་བཀའ་གདམས་པའི་བསྟན་པ་དངོས་སུ་མར་དར་ཁྱབ་གནང་མཁན་གྱི་སློབ་མའི་གྲས་ལ་ཡ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་དང་རྔོག་ལེགས་པའི་ཤེས་རབ། ཁོ་རང་གཉིས་ཆ་ལོ་ཇོ་བོ་རྗེ་བོད་ལ་མ་ཕེབས་གོང་ནས་མཁས་པ་ཆེན་པོའི་མཚན་སྙན་ཐོབ་ཟིན་པ་རེད། ཁུ་སྟོན་བརྩོན་འགྲུས་གཡུང་དྲུང་དེ་ལྷོ་ཁའི་ཆོས་སྡེ་ཆེན་པོ་གཅིག་གི་མཁན་པོ་ལོ་རྒྱུན་དུ་ལོ་མང་པོ་གནང་མཁན་ཞིག་དང་། རྔོག་ལེགས་པའི་ཤེས་རབ་དང་རྔོག་ལོ་ཙཱ་བ་ལེགས་པའི་ཤེས་རབ་བསྟན་ཤེས་རབ་གཉིས་བྱུང་བ་རེད། ལེགས་པའི་ཤེས་རབ་དེ་དགུང་ལོ་བགྲེས་སོང་བྱས། བོད་ཀྱི་གདན་ས་ཆེན་པོ་དབུས་ཀྱི་གདན་ས་ཆེན་པོ་དྲུག་གི་ནང་ནས་གསང་ཕུ་ད་དེ་ཚོའི་གདན་ས་ཆེ་ཤོས་རབ་ཅིག་རེད། འོ་དེའི་མཁན་པོ་གནང་བཞིན་པ་བྱས། རྗེས་མ་ཇོ་བོ་རྗེ་འབྲོམ་སྟོན་པ་དང་མཉམ་དུ་ བྲག་ཡེར་པ་ལ་བཞུགས་པའི་སྐབས་ལ་རྔོག་འདི་པའི་ཤེས་རབ་དང་འཁོན་སྟོན་མཐུན་སྒྲིལ་གཡུང་དྲུང་གཉིས་ཆ་ལ་བྲག་ཡེར་པ་ལ་བཅར་ནས། ད་ད་ལྟ་བཀའ་གདམས་ཕ་ཆོས་བུ་ཆོས་ཟེར་བྱས་ནས་བཀའ་གདམས་ཀྱི་གཞུང་གཙོ་ཆེ་ཤོས་བཀའ་གདམས་ཕ་ཆོས་བུ་ཆོས་ཟེར། མན་ངག་ནོར་བུ་ཕྲེང་བ་ཟེར་ཡ་དེ་རྩ་བ་དེ་རེད། ཨ་ནི་དེའི་འགྲེལ་བརྗོད་དེ་བུ་ཆོས་ཟེར་ཡ་དེ་རེད། བཀའ་གདམས་ཕ་ཆོས་བུ་ཆོས། ཕ་ཆོས་དེ་ཇོ་བོ་རྗེ་གི་རྣམ་ཐར་གཙོ་བོ་བྱས་པ་བྱས། བུ་ཆོས་དེ་འབྲོམ་སྟོན་པའི་འཁྲུངས་རབས། འོ་འདུག་སེ་རེད། དེ་ཆ་ཚང་བྲག་ཡེར་པ་ལ་གསུངས། དེ་ནས་བྱས་ནས་ནི་བཀའ་གདམས་པའི་བསྟན་པ་དར་ཡིན་ཙང་བཀའ་གདམས་པ་ཞེས་གྲགས། དེ་ཡི་དམ་པའི་བརྒྱུད་འཛིན་སྤྱི་ལོ་1357ལ་འཁྲུངས་པའི་འཇམ་མགོན་ཙོང་ཁ་པ་ཆེན་པོས། ད་བཀའ་གདམས་གསར་མ་ཟེར་ཡ་དེ་རི་བོ་དགེ་ལྡན་པའི་བསྟན་པ་དེ་ག་འདྲ་བྱུང་བ་རེད་ཅེ་ན། ད་གཙོ་བོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བརྒྱུད་པའི་བཀའ་གདམས་པ་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བོད་ལ་གཙོ་བོ་བྱང་ཆུབ་ལམ་གྱི་སྒྲོན་མ་བརྩམས་ནས་ལམ་གྱི་རིམ་པའི་འཆད་ཉན་དང་། ད་ག་ནང་བཞིན་སྔགས་ཀྱི་ཆོས་སྐོར་ཡང་མང་པོ་གསུངས་ཡོད་རེད། གཙོ་ཆེ་ཤོས་རབ་དེ་བཀའ་གདམས་ཕ་ཆོས་བུ་ཆོས་ཀྱི་འཆད་ཉན་དེ་ཤུགས་ཆེ་བ་ཞིག་གནང་བ་རེད། སྔགས་ཀྱི་གདམས་ངག་རྒྱུད་ལྟ་བུ་ལ་ཆ་མཚོན་པ་ཡིན་ན་བཀའ་གདམས་ཐིག་ལེ་16ལ་སོགས་པ་དེ་ཚོ་ཇོ་བོ་རྗེ་ནས་བརྒྱུད་པ་ཅིག་རེད། སྙེ་ཐང་དང་ཡེར་པ་ལ་བཞུགས་དུས་སྐབས་ལ་རྟོག་གེ་འབར་བ་འཆད་ཉན་མང་པོ་གནང་ཤག་བྱས་ཙང་རྟོག་གེ་འབར་བ་འཆད་ཉན་གནང་བ་ལ་བཞེད་པ་ཡིན་ན། ད་རྟོག་གེ་འབར་བའི་ནང་ལ་ཕྱི་ནང་གི་གྲུབ་མཐའ་ཡོངས་སུ་རྫོགས་པའི་འདོད་ཚུལ་དགག་སྒྲུབ་གནང་ཡོད་རེད། དེ་ཡིན་ཙང་བསྟན་པ་སྤྱིའི་རྣམ་གཞག་གི་ཐོག་ལ་འཆད་ཉན་མང་པོ་གནང་བ་དང་། ད་ག་ནང་བཞིན་ཚད་མ་རིག་པའི་སྐོར་ལ་ཞིབ་པ་འཆད་ཉན་གནང་བའི་བཟོ་ལྟ་ར་ཅིག་རེད། ལོ་ཆེན་རིན་ཆེན་བཟང་པོ་ཡང་དགུང་ལོ་བགྲེས་སོང་བྱས། ད་ཇོ་བོ་རྗེ་དེ་དགུང་ལོ་བགྲེས་པ་ཡིན་འགྲོ། ཕལ་ཆེར་བགྲེས་པ་དེ་ཡིན་མདོག་ཁ་པོ་མ་རེད། ཕྲན་བུ་བགྲེས་པ་ཡིན་ན་དེ་འདྲ་ཅིག་ཇོ་བོ་རྗེ་སློབ་མའི་གྲངས་རེད། ཐོག་མ་ཇོ་བོ་རྗེ་མདོ་སྡེ་སེར་སྐྱ་ལྷ་ཁང་ལ་ཕེབས་པའི་སྐབས་ལ་ལོ་ཆེན་རིན་ཆེན་བཟང་པོ་མཇལ་སྔ་བའི་གྲངས་ར་ཅིག་རེད། འདི་ལོ་ཆེན་ལ་ཡ་ད་ང་མཉམ་དུ་གསུང་སྒྱུར་ལ་འགྲོ་གི་ཡིན་པས་ཟེར་ནས་བཀའ་འདྲི་གནང་བའི་སྐབས་ལ་ལོ་ཆེན་རིན་ཆེན་བཟང་པོ་དབུ་དཀར་པོ་ཅིག་བསྟན། ད་ངས་རྒན་འཁོགས་འདི་འདྲ་ཆགས་ཡོད། གསུང་སྒྱུར་ལ་བཅར་ཐུབ་ས་མ་རེད་ཟེར་ནས་ཞུས་པའི་ལོ་རྒྱུས་དང་། རིན་ཆེན་བཟང་པོ་ལ་མདོ་སྔགས་རིག་གནས་ག་འདྲས་ཅིག་བཀའ་འདྲི་གནང་པ་ཡིན་ནའི། ཐོག་མ་མདོ་སྡེ་སེར་སྐྱ་ལྷ་ཁང་ལ་ཕེབས་པའི་སྐབས་ལ་རྒྱུན་རིང་པོ་བཀའ་མོལ་གནང་ནས་དགོང་དག་སྐུ་གསེང་ཡང་མ་གནང་བ་བྱས་ཕྱི་པོ་བར་དུ་བཞུགས། བྱས་མདོ་སྔགས་རིག་གནས་བཅས་པ་ག་འདྲས་ཅིག་ལ་བཀའ་འདྲི་གནང་པ་ཡིན་ནའི་ལོ་ཆེན་ལ་ཡང་ལན་ཞུ་ཡ་མེད་པ་ཅིག་མེད་པ་རེད། བྱས་ཙང་ཇོ་བོས་ནི་ཡང་ཡང་གསུངས་པ་རེད། ཁྱོད་ལྟ་བུ་མཁས་པ་འདིར་ཡོད་པ་ལ་ཡང་ང་ག་རེ་བྱས་ནས་སྐད་བཏང་པ་ཟེར། ཐག་རིང་པོ་དཀའ་ལས་རྒྱག་རྒྱུ། བོད་པ་ལ་ཡང་ནི་མཁས་པ་འདུག་བ་ཟེར། དེ་ནི་མཐའ་མ་དེ་རིན་ཆེན་བཟང་པོ་ནམ་རྒྱུན་ཐུགས་ཉམས་བཞེས་གནང་སྟངས་རབ་དེ་མཐོ་ལྡིང་གསེར་གྱི་ལྷ་ཁང་ལ་ཡང་ཐོག་བརྩེགས་བཞི་བྱས་ནས་ཐོག་བརྩེགས་འོག་མ་ལ་བྱ་རྒྱུད་ཀྱི་དཀྱིལ་འཁོར་གྱི་ལྷ་ཚོགས། དེའི་ཐོག་ལ་ཡང་སྤྱོད་རྒྱུད། དེའི་ཐོག་ལ་ཡང་རྣལ་འབྱོར་རྒྱུད། ཐོག་བརྩེགས་གོང་མ་དེ་ལ་ཡང་རྣལ་འབྱོར་བླ་མེད་ཀྱི་རྒྱུད། དེ་ནས་ནམ་གྱི་ཆ་བཞི་ལ་ཕྱེ་ནས་རྒྱུད་སྡེ་སོ་སོའི་ཉམས་བཞེས། ཨ་ནི་ལྷ་ཁང་རེ་རེ་ཐོག་བརྩེགས་རེ་རེ་ལ་ཕེབས་ནས་གནང་གི་ཡོད་ཅེས་ཇོ་བོ་རྗེས་གཟིགས་པ་རེད། བྱས་ཙང་དེ་ག་ནང་ནས་སངས་རྒྱས་ཀྱིས་གསུངས་པའི་མདོ་རྒྱུད་ཐམས་ཅད་གང་ཟག་གཅིག་གི་སྟན་ཐོག་གཅིག་ཏུ་ཉམས་སུ་ལེན་ཚུལ་ག་འདྲ་ཡིན་པ། རྒྱལ་བའི་གསུང་རབ་ཐམས་ཅད་གང་ཟག་གཅིག་གི་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་རིམ་པ་དེ་ག་འདྲ་ཡིན་པ། བྱས་ནས་བཀའ་འདྲི་གནང་བའི་སྐབས་ལ་གཞུང་སོ་སོ་ནས་བཤད་པ་ནང་བཞིན་མ་གཏོགས་ཚུར་བསྡུ་ཡག་ཡོད་མ་རེད་ཞུས་པ་རེད། གཞུང་སོ་སོ་ནས་བཤད་པ་ནང་བཞིན། དཔེར་ན་བྱ་རྒྱུད་འདྲ་པོ་བྱས་ན་བྱ་རྒྱུད་ཀྱི་གཞུང་ནས་བཤད་པ་ནང་བཞིན་ཉམས་ལེན་བྱེད་ཡ་བྱེད། དེ་ནང་བཞིན་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་དེ་ལོགས་ཀ་ལོགས་ཀ་མ་གཏོགས་སྟན་ཐོག་གཅིག་ལ་ཡ་ཚང་མ་ཚུར་བསྡུས་ནས་ཉམས་སུ་ལེན་ཡ་དེ་ཡོད་མ་རེད་ཞུས་པ་རེད། འོ་དེ་དུས་ནི་གཞི་ནས་ཇོ་བོ་རྗེ་ལོ་ཙཱ་བ་རུལ་གསུངས་པ་རེད། ཇོ་བོ་རྗེ་དེ་དུས་བོད་སྐད་ཆ་ཚང་མ་མཁྱེན་པའི་ཚུལ་བཞེས་པའི་སྐབས་ཡིན་ཙང་། ད་རུལ་གསུངས་དུས་སྐབས་ལ་ཏག་ཏག་བསྡད་མི་འདུག་གསུངས་པ་རེད། ང་ངེས་པར་དུ་བོད་ལ་ཡོང་དགོས་པ་འདུག་བྱས་ནས་ནི་ཇོ་བོ་བཀའ་གདམས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ཡང་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་བ། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་བ་ཟེར་དུས་སྐབས་ལ་རས་གྲུ་བཞི་ཡོད་པ་ཡིན་ན་ཟུར་ག་ནས་འཐེན་པ་ཡིན་ན་ཡང་གང་ག་འདོར་འགྲོ་བ་ནང་བཞིན། སངས་རྒྱས་ཀྱི་གསུང་ག་པ་ཅིག་ནས་འཐེན་པ་ཡིན་ན་ཡང་བསྟན་པ་ཡོངས་རྫོགས་བསྟན་ཚུལ་དང་ཉམས་སུ་ལེན་ཚུལ་ཤེས་ཐུབ་ཡ་ཅིག་འོ་འདུག་གསུང་གི་ཡོད་པ་ཡིན་ཙང་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་བ་ཟེར། བྱས་ཙང་འབྲོམ་སྟོན་པས་རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་བགྲངས་ཀྱང་དོན་ཡོད་འགྱུར། ཞེས་ནས་སངས་རྒྱས་ཀྱི་གསུང་སྡེ་སྣོད་གསུམ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བསྡུས་ནས། གང་ཟག་གཅིག་གི་སྟན་ཐོག་གཅིག་ཏུ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་སྒོ་ནས་ཉམས་སུ་ལེན་ཚུལ་སྟོན་པ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་གསུངས་ཡ་འོ་འདུག་ཟིན་པ་རེད། ད་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ཡོད་མ་རེད། རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ཡག་གི་དགོངས་བཞེས་གནང་བ་རེད། ལྷག་པར་དུ་རྒྱ་གར་ལ་ཕེབས་ནས་རྒྱ་གར་ལྷོ་ཕྱོགས་ཤིང་གི་རི་ལ་ཡ་གྲུབ་ཆེན་ས་ར་ཧ་པ་འཆི་མེད་རིག་འཛིན་བརྙེས་པ་ཀླུ་སྒྲུབ་ཀྱི་བླ་མ་རེད། ད་ག་ནང་བཞིན་ཨ་ནི་གྲུབ་ཆེན་མང་པོ་བཞུགས་ཡོད་པ། སྐབས་དེ་དུས་ད་རྒྱ་གར་སྤྱི་དང་བསྟན་པ་ཉམས་ཟིན་པ་རེད་དེ། ད་དུང་མཁས་པ་གྲུབ་པ་མང་པོ་བཞུགས་ཡོད་པ་དགོངས་ནས་ཨ་ནི་རྒྱ་གར་ལ་ཕེབས་ཡག་དགོངས་བཞེས་གནང་བའི་སྐབས་ལ་ལྷོ་བྲག་གྲུབ་ཆེན་ཕྱག་རྡོར་བས་གྲུབ་ཆེན་ལས་ཀྱི་རྡོ་རྗེ་ཕྱག་ན་རྡོ་རྗེ་ལ་བཀའ་འདྲི་ཞུས་ནས་ནི་བཤོལ་བཏབ་གནང་བ་རེད། ཕྱག་རྡོར་གྱི་ལུང་བསྟན་ནང་ལ་ཡང་རྒྱ་གར་ལ་འགྲོ་དོན་ཆེན་པོ་ཡོང་པ་ཡིན་ན་ཨ་ནི་བོད་དང་མཉམ་པའི་འགྲོ་དོན་མི་ཡོང་ཟེར་ནས་བོད་ལ་བཞུགས་ན་ཡག་ཡོད། ད་ཡིན་ནའི་ཙོང་ཁ་པས་ག་འདྲས་གནང་ཡོད་རེད་ཟེར་ན། བཅོམ་ལྡན་འདས་ཀྱི་བཀའ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་མཚན་ལྡན་ རྒྱ་གར་ནས་བོད་གངས་ཅན་ལྗོངས་སུ་འགྱུར་འཚལ། འགྱུར་འཚལ་ཟེར་དུས་གང་འགྱུར་ཡོད་པ་ཐམས་ཅད་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་སྒྲོ་འདོགས་བཅད་དེ་གསུང་རབ་ཀྱི་དོན་འཁྲུལ་པ་མེད་པ་ལེགས་པར་འདོམས་པའི་བཀའ་བབས། ད་འདིའི་བཀའ་འཁྲུལ་ཟེར་ཡ་དེ་མ་དག་རྒྱུན་འབྱམས་རབ་ཅིག་རེད། སྔས་མ་སྔས་མ་གི་དཔེ་སུ་ན་ནས་དེ་འདྲ་ཞིག་འདུག་དེ་ཕལ་ཆེར་བཀའ་བབས་ཡིན་གྱི་རེད་བསམ་གྱི་འདུག་ངས་ཐོག་མའི་མ་ཡིག་དེ་མཇལ་ཡ་བྱུང་མ་སོང་སྟེ། བར་ལམ་པར་རྒྱབ་པ་ཚང་མའི་ནང་དེ་འདྲས་བྱས། འདི་བཀའ་འཁྲུལ་ཟེར་བདེ་པོ་ཟེར་མཁན་མི་འདུག་བ། རྒྱལ་ཚབ་དང་མཁས་གྲུབ་སོགས་ནས་བརྒྱུད་པ་ལ་རི་བོ་དགེ་ལྡན་པའི་གྲུབ་མཐའ་ཞེས་གྲགས་པ་ཡིན། ཨ་འདུག་ཟེར་ནས་གྲུབ་མཐའ་བཞིའི་བྱུང་ཚུལ་མདོར་བསྡུས་པ་ཡིན། དེ་འདྲ་ཅིག་རེད། དེ་བར་ཐུགས་རེ་ཡིན། འོ་འདུག་བྱས་ནས་གོང་དུ་ཞུས་པ་ནང་བཞིན་གསང་སྔགས་རྙིང་མ་ལྟ་བུ་ཡིན་ན་མཁན་ཆེན་ཡབ་སྲས་དང་སློབ་དཔོན་པདྨ་སམ་བྷ་ཝ་ནས་ཐད་ཀར་བརྒྱུད་པ་བྱས། བཀའ་བརྒྱུད་པ་ལྟ་བུ་ཡིན་ན་ནཱ་རོ་པ་དང་མེས་སྟེར་པ་ནས་ཐད་ཀར་བརྒྱུད་པ་བྱས། ས་སྐྱ་པ་ལྟ་བུ་ཡིན་ན་བི་རུ་པ་དང་ཀ་ཡ་དཱ་རི་ནས་ཐད་ཀར་བརྒྱུད་པ་བྱས། དེ་ཚོ་གང་ག་ད་རྒྱ་གར་ཁུངས། ད་འོ་ན་བཀའ་གདམས་གསར་མ་དགེ་ལུགས་པའི་ཁུངས་གཏུགས་ས་རྒྱ་གར་མཁས་པ་ཐད་ཀར་སུ་ཡོད་མ་རེད་པས་གསུངས་པ་ཡིན་ན། ད་ངས་གོང་དུ་ཞུས་པ་ནང་བཞིན་རེད། རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ཡོད་མ་རེད་དེ། ཐོག་མར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བརྒྱུད་པ་ཡིན་ཙང་རི་བོ་དགེ་ལུགས་པའི་རྒྱ་གར་གྱི་པཎ་གྲུབ་ཁུངས་གཏུགས་ས་རུ་གཅིག་མཉམ་མེད་ཇོ་བོ་ཆེན་མོ་རྩིས་ཞུ་བ་ཞིག་བྱས། དེ་ཙམ་དུ་མ་ཟད་པའི་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18་ཆ་ཚང་བལྟས་པ་ཡིན་ན་མདོ་རྒྱུད་རྒྱ་གཞུང་ནས་ཁུངས་མ་གཏུགས་པའི་གནས་ཚུལ་ཚིག་གཅིག་ཡང་ཧ་ལམ་གསུངས་མེད་པའི་བཟོ་འདྲ་ཅིག་ཡོད་རེད། འདི་ནང་ལས་གསུངས་འདུག་བཅོམ་ལྡན་འདས་ཀྱི་བཀའ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་ཚད་ལྡན་རྒྱ་གར་ནས་བོད་གངས་ཅན་ལྗོངས་སུ་འགྱུར་འཚལ་ལ། བོད་གངས་ཅན་ལྗོངས་ལ་འགྱུར་བ་ཐམས་ཅད་ལ་ཐོས་བསམ་སྒོམ་གསུམ་གྱི་སྒྲོ་འདོགས་བཅད་ནས། དེ་ནས་གསུང་རབ་ཀྱི་ཟབ་དོན་འཁྲུལ་བ་མེད་པ་ལེགས་པར་འདོམས་པའི་བཀའ་བབས། འོ་འདུག་སེ་རེད། རྗེ་རིན་པོ་ཆེ་རང་གིས་འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཕྱོགས་རིས་པ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། འོ་གསུངས་འདུག་རྒྱན་དྲུག་མཆོག་གཉིས་གཙོ་བོར་གྱུར་པའི་རྒྱ་གར་གྱི་པཎ་གྲུབ་17་གྱིས་མཚོན་པའི་ད་རྒྱ་པཎ་གྲུབ་17་ཟེར་ཡ་དེ་གཙོ་ཆེ་བ་ཞིག་རབ་ཅིག་རེད། ད་དེ་ལས་ཤ་མང་ཡོད་རེད། དེ་ཚོའི་གཞུང་ལ་ཡ་ཕྱོགས་རིས་པ་དང་རགས་པ་རེ་ཟེར་ཚིག་དེ་གལ་ཆེན་པོ་ཞིག་རེད། ཁ་ཤས་སློབ་སྦྱོང་བྱས་ཁ་ཤས་སློབ་སྦྱོང་མ་བྱས་པ་མ་ཡིན་པ། སློབ་སྦྱོང་གནང་ཚུལ་དེ་རགས་ཙམ་རགས་ཙམ་མ་ཡིན་པ། ཕྱོགས་རིས་པ་མ་ཡིན་པ་རགས་པ་རེ་ཙམ་མ་ཡིན་པ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། རྒྱ་གར་གཞུང་ཡོངས་རྫོགས་ལ་ཞིབ་ཏུ་སྦྱངས། དཔེ་མཚོན་རབ་ཞུས་པ་ཡིན་ན་རྗེ་བདག་ཉིད་ཆེན་མོས་དགུང་ལོ་གཞོན་པའི་སྐབས་ལ་ལྗགས་རྩོམ་གནང་པའི་བསྟན་བཅོས་འབོར་ཆེ་ཤོས་རབ་ཅིག་རྔོག་ཐོག་རྒྱལ་གྱི་འགྲེལ་པ་ལེགས་བཤད་གསེར་གྱི་ཕྲེང་བ་རེད། ལེགས་བཤད་གསེར་ཕྲེང་བོད་པ་ལ་བྱས་པ་ཡིན་ན་པོ་ཏི་གཉིས་ཡོད་རེད། པོ་ཏི་18་ཀྱི་ནང་ལ་པོ་ཏི་གཉིས་གསེར་ཕྲེང་རེད། དེ་ག་འདྲ་བྱས་ནས་བརྩམས་ཡོད་རེད་ཟེར་ན། རྒྱ་གར་གྱི་མཁས་པས་མཛད་པའི་རྔོག་ཐོག་རྒྱལ་གྱི་འགྲེལ་པ་སྤྱིར་བཏང་ད་མང་པོ་ཞིག་ཡོད་རྒྱུ་རེད། ཡིན་ནའི་རྔོག་ཐོག་རྒྱལ་གྱི་འགྲེལ་པ་མདོ་ཆེན་སྦྱར་བ་དང་མདོ་ཆེན་མ་སྦྱར་བ། བོད་དུ་འགྱུར་བ་དེ་ལ་འགྲེལ་པ་21་ཟེར་བྱས་ནས་རྔོག་ཐོག་རྒྱལ་གྱི་འགྲེལ་པ་21་རྒྱ་གར་གྱི་མཁས་པས་བརྩམས་པའི་འགྲེལ་པ་བོད་སྐད་ལ་འགྱུར་བ་ཡོད་རེད། འགྲེལ་པ་21་ཡོངས་སུ་རྫོགས་པ་ལ་ཡ་ཕྱོགས་རིས་པ་དང་རགས་པ་རེ་ཙམ་མ་ཡིན་པ་བྱས་ཙང་དོན་དག་རེ་རེ་བཞིན་ནས་དབུ་མཆོད་བརྗོད་ནས་བྱས་ནས་སྐབས་བརྒྱད་པའི་བར་དུ་གཟིགས་པ་ཡིན་ན་རྒྱ་གཞུང་གི་དགོངས་པ་མི་མཐུན་པ་ཡོད་པ་བཅས་དེ་ལ་དོགས་གཅོད་མ་གནང་ཧ་ལམ་ཡོད་མ་རེད། རྒྱ་གར་མཁས་པའི་གསུང་ལ་བརྟེན་པ་ཙམ་དུ་མ་ཟད་པའི་རྒྱ་གར་མཁས་པའི་གསུང་ཡིན་ཚད་ལ་ཆ་མ་བཞག་པ་བྱས་ནས་དེ་ལ་དཔྱད་གསུམ་དག་པའི་རིགས་པས་དཔྱད་པ་བྱས་ནས་རྒྱ་འགྲེལ་ཉེས་བྱས་ཀྱི་ནང་ནས་འཐད་པ་ག་རེ་རེད། མི་འཐད་པ་ག་རེ་རེད། དགོངས་པ་གཞན་དུ་དྲང་དགོས་པ་ག་རེ་རེད། དེ་ཚོ་དབྱེ་བ་ཕྱེ་ནས་གསུངས་ཡོད་རེད། དེ་ཡིན་ཙང་རྒྱ་གར་གྱི་མཁས་པ་ལ་མ་གྲགས་པའི་གནས་ལུགས་གསར་བ་ཅིག་དང་། རྒྱ་གར་གྱི་མཁས་པའི་གཞུང་ལས་ལོགས་སུ་བའམ་འགལ་བའི་ཚིག་གཅིག་མེད་པ་དེ་ང་ཚོས་ཐག་བཅད་ནས་ལབ་ཆོག་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ཆར་ལ་དེ་རྒྱ་གར་ནས་བྱུང་བའི་ཆོས་རྒྱུན་དྲི་མ་མེད་པ་ཅིག་མ་གཏོགས་བོད་ཀྱི་ནང་ལ་གསར་གཏོད་བྱས་པ་དང་། བོད་པའི་མགོ་མ་ཚོས་པ་བྱས་ནས་སྐྱུག་བཞག་པ་དང་རང་མཚང་གི་ཟུར་བཞག་པ་དེ་འདྲའི་ཅི་ཡང་མེད་པ་དེ་གསལ་པོ་བྱས་བཤད་ཆོག་ཡ་ཅིག་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྒྲ་སྒྱུར་གྱི་སྐབས་སུ་སྐད་ཡིག་གི་ཆ་ནས་ཆ་བཞག་པ་ཡིན་ན། དཔེར་ན་སཾ་སྐྲྀ་ཏའི་སྐད་ནས་དབྱིན་ཇིའི་སྐད་ལ་བསྒྱུར་བའི་གཞུང་ཅིག་ཡིན་པ་ཡིན་ན། ཇི་མ་ཇི་བཞིན་མ་བྱུང་བ། ཕྲན་བུའི་གོ་བ་ནོར་ཡག་གི་གཞི་རྩ་ཡོད་པ་དེ་སྐད་ཡིག་ཁོ་རང་གི་རང་བཞིན་གྱི་ཆ་ནས་འགྲོ་བཞག་ཡ་ཅིག་རེད། དཔེར་ན་ལེགས་སྦྱར་གྱི་སྐད་ལ་ཤུདྡྷ་ཟེར་ཡག་གི་ཚིག་རབ་ཅིག་ཡོད་པ་ཡིན་ན། དེ་ལ་ཉེ་སྒྱུར་སྦྱར་ཡོང་སྐབས་ལ་ཡ་སམ་ཤུདྡྷ་པ་རི་ཤུདྡྷ་ཟེར་ཡག་གི་བཟོ་འདྲ་སླེབས་དུས་སྐབས་ལ་དབྱིན་ཇིའི་ཚིག་གིས་དེ་མི་འདྲ་བ་བཟོ་ཡ་གང་ཡང་ཡོད་མ་རེད། ངས་ང་ཚོ་དབྱིན་ཇིའི་མཁས་པ་ཚོ་མཉམ་དུ་ལ་ད་ག་བཤད་ག་ལོག་ནས་ད་དེ་འདྲའི་སླེབས་སོང་ན། Pure, very pure, very very pure དེ་འདྲ་རེད་ལབ་ནས་མ་གཏོགས། བོད་སྐད་ནང་བཞིན་གྱི་སམ་ཤུདྡྷ་པ་རི་ཤུདྡྷ་བི་ཤུདྡྷ་དེ་བཅས་ལ་ཡང་མི་འདྲ་བ་བཟོ་ཡག་གི་སྐད་ཡིག་ཁོ་རང་གི་ཆ་རྐྱེན་གྱི་ཐོག་ནས་འདང་གི་ཡོད་མ་རེད། བྱས་ཙང་ང་ཚོ་བོད་སྐད་ལ་འདང་གི་ཡོད་པ་ཡིན་ཙང་སྒྲ་སྒྱུར་གྱི་སྐབས་ལ་ནོར་འཁྲུལ་ཁྱོན་ནས་མེད་པ་དེ། ངེས་པ་རྙེད་ཐུབ་ཡ་ཅིག་རེད། དེ་ཙམ་དུ་མ་ཟད་པའི་ངོས་ཀྱི་ཆོས་བྱེད་ཚོས་སྒྲ་སྒྱུར་གྱི་བཀས་བཅད་ཀྱི་འཕྲིན་ཡིག་ནང་གསུང་རབ་ག་འདྲ་བསྒྱུར་ཡིན་ན་ཡང་ལོ་ཙཱ་བ་དེ་ཇི་ཙམ་གྱིས་རྒྱ་གར་གྱི་སྐད་ལ་མཁས་མིན་ལ་མ་ལྟོས་པར་རྒྱ་གར་གྱི་པཎྜི་ཏ་ཅིག་མེད་ན་བསྒྱུར་མི་ཆོག་ཡ། གང་ཡིན་ཟེར་ན་ཕ་སྐད་ཀྱི་ངོ་བོར་བྱས་ནས་ཤེས་མཁན་དང་ཕྱི་སྐད་ཀྱི་ངོ་བོར་བྱས་ནས་བསླབ་བཞག་པ་གཉིས་པོ་དེ་ལ་ཁྱད་པར་ཅིག་ཏན་ཏན་འགྲོ་གི་རེད། བོད་པའི་སཾ་སྐྲྀ་ཏའི་སྐད་སྦྱངས་ནས་མཁས་པ་ཆགས་པ་ཅིག་དང་། སཾ་སྐྲྀ་ཏའི་སྐད་དེ་རང་གི་ཕ་སྐད་ངོ་བོ་ལ་ཡ་ཡོད་པ་གཉིས་པོ་དེ། སྐད་དེའི་དོན་རྟོགས་སྟངས་ལ་ཁྱད་པར་ཅིག་ཏན་ཏན་ཡོང་གི་རེད། དེ་ཡིན་ཙང་ཕྱོགས་གཅིག་ནས། ཕྱོགས་གཞན་པ་ཞིག་ནས་མ་འོངས་པ་ལ་གཞན་གྱིས་བརྙས་ར་བཙུགས་པ་ཡིན་ན་ཀླན་ཀ་ར་བཙུགས་པ་ཡིན་ན་དེ་རྒྱ་གཞུང་ནང་དེ་འདྲ་ཡོད་མ་རེད། ལོ་ཙཱ་བ་ཚོས་ཁོ་རང་ཚོས་གང་བྱུང་མང་བྱུང་བྱས་བསྒྱུར་བཞག་རེད། དེ་འདྲའི་ལབ་ཡ་མི་ཡོང་ཡ་གི་དོན་དག་ལ་ལོ་ཙཱ་བ་དེས་པཎྜི་ཏ་འདི་འདྲ་ཅིག་ལ་བརྟེན་ནས་བསྒྱུར་རེད་མ་གཏོགས་ཁོ་རང་གི་རང་སྟོབས་ཀྱིས་བསྒྱུར་ཡོད་མ་རེད། དེ་དང་ཆབས་ཅིག་ཏུ་རྒྱ་གར་གྱི་མཁས་པ་བོད་སྐད་ག་ཚོད་ཤེས་མཁན་ཅིག་ཡིན་ན་ཡང་མདོ་རྒྱུད་ཀྱི་གཞུང་བསྒྱུར་ཡག་ལ་ཡ། བོད་ཀྱི་སྤྱི་ས་འབྱུང་ཁུངས་ཆ་ནས་བོད་པ་ཡིན་མཁན་གྱི་ལོ་ཙཱ་བ་ཅིག་སྐད་སྒྱུར་ཅིག་མེད་པ་ལ་ཡ། རྒྱ་གར་མཁས་པ་གཅིག་པུས་བསྒྱུར་མི་ཆོག་རྒྱ་གར་གྱི་པཎྜི་ཏ་གཅིག་དང་བོད་ཀྱི་སྒྲ་སྒྱུར་བ་གཉིས་ལོ་ཙཱ་བ་གཅིག་གཉིས་མཉམ་དུ་ལ་ཟུང་འབྲེལ་བྱས་ནས་ལས་ཀ་བྱེད་དགོས་ཡ་དང་། ཟུང་འབྲེལ་བྱས་ནས་བསྒྱུར་རྗེས་ལ་ཡ་སྒྲ་སྒྱུར་སྡེ་ཚན་ལ་ཞུས་ནས། ཨ་ནི་དག་མཆན་ཐོབ་དགོས་ཡ་ཅིག་སྒྲ་སྒྱུར་སྡེ་ཚན་གྱི་ནང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་པཎྜི་ཏ་བརྒྱ་ཕྲག་ཁ་ཤས་དང་བོད་ཀྱི་ལོ་ཙཱ་བ་བརྒྱ་ཕྲག་ཁ་ཤས་ཞུགས་ཁོང་ཚོ་འཛོམས་བྱས་ནས། ད་ད་རེས་སང་ཉིན་ང་ཚོས་དག་འདུག་དག་མི་འདུག་ལྟ་ཡག་ལ་ཡ། ནམ་རྒྱུན་ཕལ་སྐད་ལ་ཞུ་དག་ཟེར་ཡ་ཚིག་དེ་སྒྲ་གཏིང་ཚུགས་པ་ཆགས་ཚར་འདུག་ཞུ་དག་ཟེར་ཡ་གི་ཚིག་དང་པོ་ཡོང་སྟངས་དེ་སྒྲ་སྒྱུར་གྱི་སྡེ་ཚན་ལ་ཡར་ཞུས། འདི་འདྲ་ཅིག་བསྒྱུར་ཡོད་དེ་འགྲིག་འདུག་འགྲིག་མི་འདུག་ཡར་ཞུས། ཞུ་མཁན་དེ་ཡང་ཞུ་ཆེན་གྱི་ལོ་ཙཱ་བ། ཞུ་ཆུང་གི་ལོ་ཙཱ་བ་ག་རེ་ག་རེ་ཞུ་ཆོག་ཡག་གི་ཐོབ་ཐང་ཡོད་དམ་མེད། འོ་དེ་འདྲས་ཀྱི་ཡར་ཞུ་མཁན་དེ་ཞུས། ཨ་ནི་ཞུས་ནས་སྒྲ་སྒྱུར་སྡེ་ཚན་གྱིས་འགྲིག་བཞག་ཟེར་ནས་དག་མཆན་འཁོད་པ་དེ་ལ་ཡ་དག་པོ་བྱུང་བཞག་ཟེར་ནས་དག་མཆན་འཁོད་པ་དེ་ལ་ཨ་ནི་ཞུས་ཏེ་དག་པར་བྱས་ནས་གཏན་ལ་ཕབ་པ་ཟེར་འདུག་སྒྲ་སྒྱུར་བར་གཉིས་ཀྱི་ནང་ལ་ད་ཞེ་པོ་ཅིག་གིས་ཞིབ་ཚགས་པོ་བྱས་ནས་སྒྲ་སྒྱུར་བའི་ཚུལ་དུ་བྱས་ཏེ་གཏན་ལ་ཕབ་བྱས་ནས་ཡོད་རེད་བ། བྱས་ཙང་དེའི་ཆ་ནས་སྒྲ་སྒྱུར་གྱི་ཆ་ནས་ནོར་འཁྲུལ་ཡོད། ད་ཡུལ་གྱི་གོམས་པའི་གཤིས་ལུགས་ཀྱི་ཆ་ནས་འགྱུར་བ་འགྲོ་ཡ་དེ་འདྲས་ཡོང་སྲིད་པ་རེད། དེ་འདྲས་ནི་ང་ཚོ་བོད་པ་ལ་ཅིག་བྱུང་ཡོད་མ་རེད། དཔེར་ན་རྒྱ་ནག་ལ་ངས་ཁ་སང་ཞུས་ཡིན་བསམ་སོང་། ཆོས་དར་བའི་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན། རྒྱ་ནག་ལ་སངས་རྒྱས་ཀྱི་ཆོས་ཞེ་དྲག་སྔ་པོ་དར་རེད་བ། རྒྱ་ནག་ལ་སངས་རྒྱས་ཀྱི་ཆོས་འབྱོར་བའི་སྐབས་ལ་ཡང་ཕྱི་ལོ་སྔོན་གྱི་ལོ་400ཡས་མས་ཅིག་ལ་ཕལ་ཆེར་ཆོས་འབྱོར་བ་རེད། ད་ད་ལྟ་ཡོད་པའི་འགྱུར་དེ་ཚོ་ནང་ལ་ཕྱི་ལོ་བརྒྱ་ཕྲག་དང་པོ་ནས་གཉིས་པའི་བར་འགྱུར་བཞག་མང་ཤོས་ཡོད་རེད། རེད་དེ་ཡིན་ན་ཡང་རྒྱ་ནག་ལ་ཡང་ཡུལ་གྱི་གོམས་པའི་གཤིས་ལུགས་ལ་གནས་ཚུལ་ཁ་ཤས་ཚོགས་སུ་དབྱུང་སུ་མི་རུང་བའི་ཚིག་ར་བ་དེ་འདྲས་དང་དེ་འདྲས་ཀྱི་དབང་གིས། དཔེར་ན་འདུལ་བའི་གཞུང་དེ་ཚོ་བསྒྱུར་བའི་སྐབས་ལ་ཡང་གླེང་གཞི་དང་དེ་འདྲས་མང་པོ་ཅིག་གིས་ནམ་རྒྱུན་ཡུལ་སྲོལ་གྱི་ནང་ལ་ངོ་ཚ་ཚིག་ཡག་གི་བཟོ་འདྲ་དེ་འདྲས་དེ་ཚོ་མ་བསྒྱུར་བ་བྱས་ནས་བཞག་བཞག་ཨ་ནི་གཞན་པ་ཕར་བཞག་ནས་རབ་བྱུང་གི་ཆོས་གོས་རྣམ་གསུམ་ལྟ་བུ་ལ་མཚོན་པ་ཡིན་ན་ཡང་ཡུལ་གྱི་གོམས་པའི་གཤིས་ལུགས་ལ་གཟུགས་པོ་གྲྭ་པ་ཡ་གཅིག་དུག་ལོག་མེད་པ་བྱས་མ་རང་བྱས་བསྡད་ཡ་དེ་འགྲིག་ཡོད་མ་རེད། ངོ་ཚ་ལ་བརྩི་ཡོད་རེད། དེ་འདྲ་ཡིན་ཙང་བླ་གོས་གྲྭ་པ་གཅིག་ཏུ་གཟར་ཡ་ཡོད་མ་རེད། གཉིས་ཆ་ལ་ཕུ་ཐུང་གི་ནང་ལ་བླ་གོས་དེ་ཕུ་ཐུང་གི་གོས་ཀྱི་རྒྱབ་ལོགས་ལ་གོན་མ་གཏོགས་ནང་ལ་གོན། དེ་འདྲའི་གི་བཟོ་འདྲ་ད་ཡུལ་ཆོས་ཀྱི་ཆ་ནས་འགྱུར་བ་ཕྱིན་པ་དེ་འདྲ་ཡོང་སྲིད་པ་རེད། དེ་འདྲའི་བོད་ལ་ཅི་ཡང་ཡོད་མ་རེད། རྒྱ་གར་གྱི་ནང་ལ་གང་བྱས་ཆོག་པ་དང་བྱས་ཡོད་པ་དང་སྤྱི་ཚོགས་ནང་འགྱུར་བ་ཡོད་པ་ཚོ་གང་ག་ལ་བོད་ཀྱི་ནང་ནས་ཡོད་པ་ཞིག་མ་གཏོགས་ཅིག་དེ་འདྲ་ཡོད་མ་རེད། བྱས་ཙང་དེ་འདྲའི་གི་དབང་གིས་བོད་དུ་ཡོད་པའི་ནང་ཆོས་དེ་རྒྱ་གར་གྱི་ནང་ཆོས་ཇི་མ་ཇི་བཞིན། ད་གནས་ཚུལ་མང་པོ་ཅིག་ཐོག་ལ་དཔེར་ན་སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ཡང་བཟླས་བྱའི་སྔགས་དེ་ཚོ་བོད་སྐད་ལ་བསྒྱུར་ཡོད་མ་རེད། བཟླས་བྱའི་སྔགས་བོད་སྐད་ལ་མ་བསྒྱུར་བ་དེ་སྒྲ་གདངས་ཀྱི་ངོ་བོའི་ཆ་ནས་སྔགས་ཀྱི་རང་བཞིན་དེ་འགྲུབ་དགོས་ཀྱི་ཡོད་པ་ཡིན་ཙང་གཞན་པ་ཕར་བཞག་ནས་མཆོད་པ་ཕུལ་བའི་འབོད་ཚིག་དེ་ཚོ་ཡང་ལེགས་སྦྱར་སྐད་ལ་རང་འཇགས་བཞག་པ་མ་གཏོགས་བསྒྱུར་ཡོད་མ་རེད། ཕྱོགས་གཅིག་ནས་སྒྲ་གདངས་ཀྱི་ནུས་པ་ཡང་རེད་ལ། ཕྱོགས་གཞན་པ་གཅིག་ནས་བོད་ཀྱི་རང་བཟོ་མ་ཡིན་པ། རྒྱུ་རྒྱ་གཞུང་གི་དགོངས་པ་དང་བསྟུན་ནས་རྒྱ་གར་ནས་ཡོང་པ་ཡིན་པ་གཞི་བཞག་པ་འདི་བྱེད་ཡག་གི་དོན་དག་ལ་ཡང་ང་ཚོས་སྒྲ་དག་པོ་ཀློག་ཐུབ་ཀྱི་ཡོད་ནའི་འདྲ། སྒྲ་དག་པོ་ཀློག་ཐུབ་ཀྱི་མེད་པ་ཡིན་ནའི་འདྲ། གང་ལྟར་ལེགས་སྦྱར་གྱི་སྒྲ་གདངས་རང་འཇགས་བཞག་པ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཚོ་འདུག་སེ་རེད། དེ་ཡིན་ཙང་དེ་ཕྱོགས་ཐམས་ཅད་ནས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་མི་འདྲ་བ་ག་འདྲ་ཅིག་གི་དབང་དུ་བྱས་པ་ཡིན་ན་ཡང་། དེ་ཚོས་རྒྱ་གར་དུ་ཡོད་པའི་རྒྱ་གར་གྱི་ཤིང་རྟ་ཆེན་པོ་རྣམས་ཀྱིས་དབུས་པའི་མཁས་པ་ཚོས་བཀྲལ་བ་འདི་ལས་ཆ་ཤས་ཕྲ་མོ་ཙམ་ཡང་འགྱུར་ལྡོག་མེད་པ་དེ་ང་ཚོས་ཐེ་ཚོམ་དང་ནེར་ནུར་བྱེད་མི་དགོས་པ། ཐག་ཆོད་པའི་ཐོག་ནས་ལབ་ཐུབ་ཡ་ཅིག་བྱས་ཙང་དེ་ཡིན་དུས་སྐབས་ལ་ནང་པའི་ཆོས་ལ་ཡ་ལུང་པ་གཅིག་གི་མིང་སྦྱར་དགོས་ཀྱི་ཡོད་ན་རྒྱ་གར་གྱི་ནང་ཆོས་ཟེར་ཡ་ར་ཅིག་མ་གཏོགས། སྟོན་པ་རྒྱ་གར་དུ་བྱོན་པ་ཡིན་ཙང་དེ་མ་གཏོགས་བོད་ཀྱི་ནང་ཆོས་རྒྱ་མིའི་ནང་ཆོས་ཉི་ཧོང་གི་ནང་ཆོས་ཟེར་ཡ་དེ་འདྲའི་ལབ་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད། ད་འདིའི་རྗེས་ལ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་མི་འདྲ་བ་དེ་ཚོ་བར་ལ་ཁྱད་པར་ག་རེ་ཡོད་པ་དེ། དེ་གོང་ས་མཆོག་གིས་དཔེ་ཡག་པོ་ཞིག་བཞག་གནང་འདུག་བྱས་ཙང་དཔེ་དེ་དེང་རབས་ཀྱི་མི་ཡི་བསམ་བློ་ནང་ལ་མགྱོགས་པོ་དང་ཨ་ནི་དཔེ་དོན་མཚུངས་པོ་ཞེ་པོ་ཅིག་ཡོད་རེད་བསམ་འདུག་མི་འགའ་ཤས་ཀྱི་བསམ་པར་བོད་དུ་ཡོད་པའི་ས་དགེ་བཀའ་རྙིང་ཆོས་ལུགས་དེ་རྣམས་ཕྱི་པ་དང་ནང་པའི་ཆོས་ལུགས་ལྟར་གཞི་ལམ་འབྲས་བུའི་རྣམ་གཞག་མང་པོ་ནས་མི་མཐུན་པའི་ཐ་དད་ཅིག་ཡིན་པར་བསམ་མཁན་ཡོད་ཤས་ཆེ་ཡང་། ད་ཡོད་ཤས་ཆེ་བ་མ་རེད། དེ་ནས་ཡོད་བསྡད་པ་ཅིག་རེད། དེ་འདྲ་གཏན་ནས་མིན་ཟེར་ནས་ཐག་བཅད་ནས་གསུངས་འདུག་ཨ། ད་མ་གཞི་ཞིབ་ཚགས་པོ་སློབ་སྦྱོང་མ་བྱས་པ་བྱས་ཨ་ནི་ཚོད་ཚོད་ཚོད་ལ་བཤད་མཁན་དེ་ཚོ་ད་ནོར་ཡ་དེ་ཡོང་སྲིད་པ་རེད། བར་ལམ་ནུབ་ཕྱོགས་ཀྱི་དེབ་རྩོམ་མཁན་མང་པོས་ས་དགེ་བཀའ་རྙིང་གི་མིང་ལབ་མ་ཤེས་པ་བྱས་ཞྭ་མོའི་ཁ་དོག་ལ་བལྟས་ནས་ཞྭ་མོ་སེར་པོ། ཞྭ་མོ་དམར་པོ། ཞྭ་མོ་དཀར་པོ། ཞྭ་མོ་ནག་པོ་ཟེར་འདུག་སེ་བྱས་ནས་ཞྭ་མོའི་ཁ་དོག་གི་བརྒྱུད་ནས་ཆོས་བརྒྱུད་མི་འདྲ་བ་མཚོན་ཡག་གི་ཐབས་ཤེས་བྱེད་མཁན་དེ་འདྲས་ཡོད་རེད། ད་ཚོ་སྙིང་རྗེ་ཡག་བཟོ་འདྲ་ཅིག་རེད། རང་གིས་མ་ཤེས་པ་དེ་མ་ཤེས་པ་དེ་ཐབས་སྐྱོ་པོ་ཅིག་རེད་བ། དེ་རིང་སང་ཉིན་དེ་མང་པོ་ཡོད་རེད། སོ་སོས་མ་ཤེས་པ་དེ་མ་ཤེས་པ་བྱས། ཤེས་ཀྱི་ཡོད་བསམ་དྲན་བསྡད་ཅིག་སྒྲུང་ཅིག་ཡོད་རེད། ད་ཁྱེད་རང་ཚོ་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། དེང་རབས་ཀྱི་སྒྲུང་ཅིག་རེད། སོ་ཀ་ར་ཏི། ཨིན་ཇི་སྐད་ལ་སོ་ཀ་ར་ཊི་སི་ཟེར་གྱི་རེད། དཀྱིལ་ཤར་ཨེ་ཤི་ཡ་གི་མཁས་པ་གྲགས་ཅན་ཅིག་རེད། ཨོ་ཐན་ཟེར་ཡ་དེ་ནི། བྱས་ཙང་ཁོ་ཚོ་དེ་ལྷ་ཕེབས་མཁན་ཅིག་ཡོད་ཡིན་པ་རེད། ལྷ་ཕེབས་མཁན་དེ་གིས་ལུང་བསྟན་བརྒྱབ་ནས་ལུང་པ་འདིའི་ནང་ལ་མཁས་པ་ཚོ་ནང་ནས་མཁས་པ་ཆེ་ཤོས་དེ་སོ་ཀ་ར་ཏི་རེད་ད་བྱས་ནས་ལབ་ཡིན་པ་རེད། ཁོ་ལ་གུས་ཞབས་བྱེད་དགོས་རེད། ཨ་ནི་མི་ཚང་མས་ད་ཁྱེད་རང་ལྷ་ཕེབས་མཁན་གྱི་མཁས་པ་ཆེ་ཤོས་ཁྱེད་རང་རེད་ལབ་ཀྱི་འདུག་ཨ་ནི་དེ་ཁྱེད་རང་ཞེ་དྲག་མཁས་པ་ཡིན་ས་རེད་ཟེར་གུས་འདུད་ར་བྱས་པའི་སྐབས་ལ་ཡ་ཁོ་རང་ཡ་མཚན་པ་རེད། ཨ་ཁྱད་མཚར་ག་རེ་ཡིན་ན་བསམ། དེ་ནས་ཁོ་མཁས་པ་མང་པོ་རྩར་ཕྱིན་པ་རེད། མཁས་པ་མང་པོ་རྩར་ཕྱིན་ནས་འགྲོ་དུས་སྐབས་ལ་ཡ་ཨ་ནི་ཁོ་མཐའ་མ་དེ་ལ་ཡ་ད་ཁོས་ལྷ་གི་སྐྱག་རྫུན་བཤད་མི་འདུག་དངོས་གནས་རེད་ཤག་མཁས་པ་གཞན་པ་ཚང་མ་ལོ་ཁོ་རང་ཚོས་མ་ཕྱིན་པ་དེ་ཕྱིན་གྱི་མི་འདུག་ངས་དེ་ཤེས་ཀྱི་ཡོད། I know one thing is that I know nothing. ད་ཁོའི་ཚིག་འདི་རེད། ངས་གཅིག་གསལ་པོ་བྱས་ནས་ག་རེ་ཤེས་ཀྱི་ཡོད་ཟེར་ན་ངས་ག་གེ་ཤེས་ཀྱི་མེད་པ་དེ་ངས་ཤེས་ཀྱི་ཡོད། བྱས་ཙང་དེ་རིང་སང་ཉིན་དེབ་འབྲི་མཁན་མང་པོ་མ་ཕྱིན་པ་དེ་མ་ཕྱིན་པ་བྱས་ནས་ཨ་འདུག་ཚོད་ཚོད་ཚོད་ལ་ཡ་ཚོད་དཔག་བྱས་ཨ་ནི་ཆ་བཞག་དེང་རབས་ཀྱི་འགྲོ་སྟངས་ཀྱི་ནང་ལ་ཆ་བཞག་ནས་འགྲོ་ཡ་དེ་མང་པོ་རེད། ཤེས་པ་དེ་ཤེས་ཡ་དེ་ཉུང་ཉུང་རེད། དེབ་ཀྱི་ནང་ལ་བྲིས་བཞག་པ་དེ་རྒན་གྱིས་འཛིན་གྲྭའི་ནང་བསླབས་བཞག་པ་དེ་ད་ག་རང་ཡིན་ཤག་བྱས་ནས་བྱས། བྱས་ཙང་དེའི་དབང་གིས་དེང་རབས་ཀྱི་ཤེས་ཡོན་དང་ཚན་རིག་གི་ཐོག་ནས་སྤེལ་བའི་རྨོངས་དད་དེ་ཆོས་ཕྱོགས་ཀྱི་ཐོག་ནས་སྤེལ་བའི་རྨོངས་དད་ལས་མང་ཡོད་རེད། ཆོས་ཀྱི་ཐོག་ནས་རྨོངས་དད་སྤེལ་མེད་པ་མ་རེད། རྨོངས་དད་སྤེལ་ཡོད་རེད། ད་ནང་བཞིན་དེང་རབས་ཀྱི་ཤེས་ཡོན་གྱི་ཐོག་ནས་རྨོངས་དད་མང་པོ་སྤེལ་ཡོད་རེད། གང་ག་ཆ་བཞག་ནས་འགྲོ་ཡ་ཅིག་ཆ་བཞག་ནས་འགྲོ་ཡ་དང་རང་གི་བརྟག་དཔྱད་ནས་ཤེས་པ་གཉིས་པོ་དེ་རྦད་དེ་ལོགས་ཀ་རེད་པ། རྒྱུ་མཚན་གསལ་པོ་བརྗོད་ན། དཔེར་ན་དེང་སང་མཐོང་བཞིན་པ་ནམ་མཁར་འགྲུལ་བྱེད་ཀྱི་གནམ་གྲུ་ལྟ་བུར་མཚོན་ན། ཕྱིའི་གཟུགས་ཆེ་ཆུང་དང་གཟུགས་དབྱིབས་མི་འདྲ་བ། ཁ་དོག་མི་འདྲ་བ། གཟུགས་མཁས་པ་སོ་སོའི་བློ་རྩལ་དང་ཉམས་མྱོང་གི་ཁྱད་པར་གྱིས་ནང་གི་འཕྲུལ་འཁོར་གྱི་གནད་ཀ་དང་ཡོ་བྱད་སོགས་བཟོ་ཁྱད་ཕྲན་བུ་མི་འདྲ་བ་ཡོད་པ་ཙམ་ལས། དོན་དུ་གནམ་གྲུའི་རིགས་ཇི་ཙམ་ཞིག་ཡོད་ཀྱང་ཐམས་ཅད་མེ་རླུང་གི་ནུས་ཤུགས་ལ་བརྟེན་ནས་འཕུར་ལྡིང་གི་ནམ་མཁའི་ལམ་དུ་འགྲུལ་བ་ལ་ཁྱད་པར་མེད་ཅིང་། གནམ་གྲུའི་རིགས་གཅིག་ཏུ་ངོས་འཛིན་དགོས་པ་ལྟར། བོད་པའི་ནང་པའི་ཆོས་ལུགས་དེ་དག་ཀྱང་རང་རང་གི་ཐུན་མིན་སྲོལ་འབྱེད་མཁས་གྲུབ་ཆེན་པོ་དེ་དག་གིས་རང་གི་ཉམས་མྱོང་ལ་བརྟེན་ནས་གདུལ་བྱ་ལམ་ལ་ཁྲིད་པའི་ཐབས་མཁས་ཀྱི་རྩལ་ཕྲན་བུ་མི་འདྲ་ཕྲན་བུ་འདྲ་མིན་དང་། བརྡ་དང་ཐ་སྙད་ཀྱི་ཁྱད་པར་སོགས་ཟུར་ཕྲན་བུ་རེ་མི་འདྲ་བའི་ཁྱད་པར་ཡོད་པ་ཙམ་ལས། དོན་དུ་ཆོས་ལུགས་དེ་དག་ཐམས་ཅད་མཐར་ཐུག་གི་བསྒྲུབ་བྱའི་གཙོ་བོ་ནི་སངས་རྒྱས་ཀྱི་གོ་འཕང་ཡིན་པ་གཅིག་དེ་ཡི་སྒྲུབ་བྱེད་ཀྱི་ཐབས་ཉམས་ལེན་གྱི་རིམ་པ་ཡང་གོང་དུ་བཤད་པ་ལྟར། ལྷ་དང་བསླབ་པ་གསུམ་ཡང་མ་འདྲེས་ཤིང་། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལས་མ་འདའ་བ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ་བའོ་ཀ་བའོ་ཀ་བྲིས་དགོས་རེད། ད་ར་བྲིས་མཁན་དེ་ད་མང་གི་འདུག་དེ་མ་དག་རྒྱུ་ཉམས་ལ་ཅི་མེད་འགྲོ། དངོས་གནས་བྱས་ན་ཀ་རྟགས་ཡང་མིན་ན་སྐད་རྟགས་དེ་འགྲེལ་རྒྱབ་དེ་ག་རེ་ཟེར་དགོས་རེད། ལ་དོན་བརྒྱབ་པ་དེ་ཁྱད་མཚར་ར་ཞིག་འདུག་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ཡ་དེ། སངས་རྒྱས་པའི་གྲུབ་མཐའི་ས་མཚམས་དེ་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ལབ་ཀྱི་རེད། ཡང་ཆོས་ཀྱི་སྡོམ་བཞི་ཟེར་ལབ་ཀྱི་རེད། སངས་རྒྱས་ཀྱི་འདུལ་བ་ལ་སོགས་པ་ལུང་ཁ་ཤས་ཀྱི་ནང་ ལྟ་བ་བཀའ་རྟགས་ཕྱག་རྒྱ་གསུམ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཟེར་ཡག་གི་ལྟ་བ་བཀའ་རྟགས་ཕྱག་རྒྱ་གསུམ་འདི་གསལ་པོ་ཡོད་རེད། ཡང་གཞུང་ཁ་ཤས་ཀྱི་ནང་ན་མྱ་ངན་ལས་འདས་པ་ནི། མྱ་ངན་ལས་འདས་པ་ནི་ཞི་བའོ། ཡང་མིན་ན་མྱ་ངན་ལས་འདས་པ་འབའ་ཞིག་ཞི་བའོ། ཟེར་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་དེ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ། སངས་རྒྱས་ཀྱི་གྲུབ་མཐའ་སྨྲ་བ་བཞི་པོ་གང་ཡང་རུང་བ་ཅིག་ཡ། གྲུབ་མཐའ་སྨྲ་བ་གང་ཡང་རུང་བ་ཅིག་སངས་རྒྱས་པའི་གྲུབ་མཐའི་ཁོངས་སུ་ཚུད་པར་བྱེད་པ་ལ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་མཚམས་ལས་མ་འདས་པ་ཅིག་དགོས་ཀྱི་རེད་ཟེར་དེ་གསུང་དགོས་རེད། བཀས་བཏགས་པའི་ཕྱག་རྒྱ། སངས་རྒྱས་ཀྱིས་བཀའ་སྩལ་པའི་ཕྱག་རྒྱ་ཟེར་དུས་ཀར་དམ་སྒྲུབ་ཀྱི་བཟོ་འདྲ་དེ་རེད་བ། དེ་ལས་འདའ་སོང་ན་ཨ་ནི་ནང་པའི་གྲུབ་མཐའ་ཆགས་ཀྱི་མ་རེད། བདེན་པར་གྲུབ་པ་རང་ངོས་ནས་གྲུབ་པ་རང་མཚན་གྱིས་གྲུབ་པ་ག་འདྲས་ཅིག་ཁས་ལེན་པ་ཡིན་ན་ཡང་འདུས་བྱས་ཡིན་ཕྱིན་ཆད་མི་རྟག་པ་ཡིན་པ་ཁས་བླང་དགོས་ཡ་དེ་ནང་པའི་ཐུན་མོང་མ་ཡིན་པའི་མཚམས་རབ་དེ་རེད། ཟག་བཅས་ཡིན་ཕྱིན་ཆད་སྡུག་བསྔལ་བ་ཡིན་དགོས་ཡ་དེ་མཚམས་གཅིག་རེད། ཟག་བཅས་ཀྱི་དངོས་པོ་ལ་སྡུག་བསྔལ་བ་མ་ཡིན་པ་གང་ཞེ་ན། སྤྱིར་བཏང་ཚོར་བ་སྡུག་བསྔལ་དང་། ཚོར་བ་བདེ་བ་དང་ཚོར་བ་བཏང་སྙོམས་གསུམ་ཆ་ལོ། འཁོར་བའི་སྡུག་བསྔལ་གྲངས་ལ་བརྩི་དུས་སྐབས་ལ་འདུག་སེ་བརྩི་བ་རེད་པ། དེ་མ་གཏོགས་ཕྱི་རོལ་པའི་མང་པོ་གཅིག་གིས་ཚོར་བ་བཏང་སྙོམས་དང་ཚོར་བ་བདེ་བ་ལ་ཡ། འགྱུར་བའི་བདེ་བ། འགྱུར་བའི་སྡུག་བསྔལ་བདེ་བ་ལ་ངོས་འཛིན་མཁན་དང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བདེ་བ་ལ་ངོས་འཛིན་མཁན་མང་པོ་ཡོད་རེད། བྱས་ཙང་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་འདས་པ་ཞི་བའོ་དེ་བཞི་པོ་དེ་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལས་མི་འདའ་བར། བྱས་ཙང་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་ག་འདྲ་ཅིག་ཡིན་པ་ཡིན་ནའི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལས་འདའ་བ་ཡོད་མ་རེད། རང་སྡེ་གནས་མ་བུ་སྡེ་པ་གི་ནང་ཚན་ཁ་ཤས་ཅིག་གིས་གང་ཟག་གི་བདག་ཡོད་པར་འདོད་མཁན་དེ་འདྲ་ཡོད་རེད། དབུ་མ་འཇུག་པའི་ནང་ན། ཁ་ཅིག་དེ་ཉིད་གཞན་ཉིད་རྟག་མི་རྟག་ལ་སོགས་རྒྱུ་མེད་གང་ཟག་རྫས་ཡོད་འདོད་ཟེར། དེའི་ཕྱོགས་སྔ་དེ་རྟག་པ་དང་མི་རྟག་པ་དང་ལ་སོགས་པ་རྒྱུ་དུ་མེད་པའི་རྫས་སུ་གྲུབ་པའི་གང་ཟག་གི་བདག་ཅིག་ཡོད་རེད། བྱས་ཙང་གང་ཟག་གི་བདག་སྟོན་པའི་མདོ་ཡང་ཡོང་གི་འདུག་ཨང་། ཕུང་པོ་ལྔ་ནི་འཁོར་རོ་ཟེར། དེ་འཁོར་བ་པོ་ནི་གང་ཟག་གོ་ཟེར། དེ་དུས་ཀ་ལ་ཕུང་པོ་ལྔ་ལས་དོན་གཞན་དུ་གྲུབ་པའི་བདག་ཅིག་ཡོད་པ་བསྟན་པའི་བཟོ་འདྲ་ཤེས་དགོས་རེད་པ། བྱས་ཙང་དེ་འདྲ་བའི་གནས་མ་བུ་སྡེ་པའི་གྲུབ་མཐའ་སྨྲ་བ་དེ་ནང་པའི་གྲུབ་མཐའ་སྨྲ་བ་རེད་མ་རེད་ད་དེ་རྩོད་གཞི་རེད། ཀུན་མཁྱེན་རེད་མདའ་བ་ལ་སོགས་པ་ས་སྐྱ་མཁས་པ་དེ་ཚོས་གྲུབ་མཐའི་ཆ་ནས་ནང་པ་མ་ཡིན་གསུངས་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལས་འདས་པ་ཡིན་ཙང་སྐྱབས་འགྲོའི་ཆ་ནས་ནང་པར་གཏོགས་པ་མ་གཏོགས། གྲུབ་མཐའི་ཆ་ནས་བྱས་པ་ཡིན་ན། ཁོ་ཚོའི་གྲུབ་མཐའ་དེ་ནང་པའི་གྲུབ་མཐའ་རེད་པས་ཟེར་ན་ནང་པའི་གྲུབ་མཐའ་མ་རེད་གསུངས་པ་རེད། ཨ་ཙང་ང་ཚོ་བོད་ལ་ཡ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལས་འདས་པའི་ཁས་ལེན་མཁན་ཅིག་ཡོད་མ་རེད་པ། མདོ་སྔགས་ཟུང་འབྲེལ་དུ་ཉམས་སུ་ལེན་པ་ལ་མི་མཐུན་པ་མེད་པ་གཅིག་པ་ཡིན་པས་མཐར་གཏུགས་ན་འབབ་ས་གཅིག་རང་ཡིན། བོད་ཀྱི་ཆོས་བརྒྱུད་ཡོངས་སུ་རྫོགས་པ་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་གཅིག་གྱུར་རེད། བོད་བརྒྱུད་ནང་བསྟན་གྱི་བྱེ་བྲག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཐེག་པ་ཆེན་པོ་ཁས་ལེན་གྱི་མེད། ཐེག་དམན་འགྲོ་གི་ཡིན་ཟེར་དེ་འདྲ་ཅིག་ཡོད་མ་རེད། ཐེག་པའི་ཆ་ནས་ཐམས་ཅད་ཐེག་པ་ཆེན་པོ་ཡིན་པ་དེ་གཅིག་གྱུར་རེད། གྲུབ་མཐའི་ཆ་ནས་ཐམས་ཅད་དབུ་མ་ཐལ་འགྱུར་བ་ཡིན་པ་དེ་གཅིག་གྱུར་རེད། སྔོན་གྱི་མཁས་པ་རེ་ཟུང་རང་རྒྱུད་པར་བཞེད་ཞེས་པ་དེ་འདྲ་ཡོད་འགྲོ། དེ་ངས་གསལ་པོ་ཅིག་ཞུ་ཡ་མེད། ད་རིགས་པས་ཕུལ་བ་ཡིན་ན་གཞན་སྟོང་དབུ་མ་ཆེན་པོ་ལ་སོགས་པ་དེ་བཤད་དེ་གྲུབ་མཐའ་སྨྲ་བ་གང་ན་འདུག་རེད་ཟེར་ལབ་པ་ཡིན་ན། ཚིག་གི་ངོ་གདོང་བལྟས་ན་ལབ་དཀའ་བར་ཞུ་བ་རེད། ཡིན་ན་ཡང་དེ་དོན་ཡོངས་སུ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན་དེ་ཚོ་སྔགས་དང་འབྲེལ་བའི་སྐད་ཆ་གསུང་གི་ཡོད་རེད། བྱས་ཙང་ཡུལ་གྱི་སྟོང་པ་ཉིད་དང་ཡུལ་ཅན་གྱི་སྟོང་པ་ཉིད་གཉིས་པོ་དེ་ཐ་སྙད་སྦྱར་སྟངས་མི་འདྲ་བ་རེ་ཅིག་ཐོག་ནས་ད་གང་ཅི་དེ་ཚོ་ཡང་དོན་དམ་དབུ་མ་པ་ཡིན་པ་ཕལ་ཆེར་སྒྲུབ་ཐུབ་ཡ་རེ་ཅིག་རེད། ཉམས་ལེན་གྱི་རྣལ་འབྱོར་པའི་རྟགས་ནི་དགོངས་པ་གཅིག་ཏུ་འབབ་གསུང་ཡ་དེ་ད་ག་གསུང་གི་མ་རེད། དེ་དངོས་ཡོད་གནས་སྟངས་རང་རེད། དེའི་སྐོར་ལ་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཡང་སྲིད་ཞིབ་ཚགས་པོ་བྱས་ནས་བཀའ་གནང་གི་འདུག་འདུག་ཟེར། གྲུབ་མཐའི་ཆ་ནས་དབུ་མ་མི་བྱ་བ་བྱེད། མདོ་སྔགས་ཟུང་འབྲེལ་གྱི་ཉམས་ལེན་ཅན་ཡིན་པ་གཅིག་པ་རེད། ང་ཚོ་ཕ་རོལ་ཕྱིན་པའི་གཞུང་མ་གཏོགས་སྔགས་ཀྱི་ཐེག་པར་བསྟན་གྱི་མེད་གསུངས་ནས་བོད་ལ་བཅད་ཡོད་མ་རེད། བྱས་ཙང་བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་གཅིག་པ། སྒྲུབ་བྱེད་ལམ་ཐབས་ཤེས་གཉིས་གཅིག་པ། དེ་ཡི་གཞི་གཞན་བདེན་པ་གཉིས་ཀྱི་འདོད་ཚུལ་གཅིག་པ། མདོ་སྔགས་ཟུང་འབྲེལ་ཉམས་ལེན་བྱེད་པ་གཅིག་པ་ཡིན་དུས་སྐབས་ལ་ཡ། བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་དེ་ནང་གསེས་ལ་མི་འདྲ་བ། དཔེར་ན། ཕྱི་རོལ་པའི་ཕྱི་པ་དང་ནང་པའི་གྲུབ་མཐའ་ལྟ་བུ་དང་ཕྱི་རོལ་རང་ནང་བཙུན་པ་ཡིན་ན་ཡང་། རིག་བྱེད་པ་དང་རིག་བྱེད་མཐའ་པ་དང་གྲངས་ཅན་པ་དང་རྒྱང་འཕེན་པ་ལ་སོགས་པ་དེ་འདྲ་ཡི་ད་ཁོང་ཚོ་གཞི་རིམ་གྱི་མི་འདྲ་བ་མང་པོ་ཡོད་མཁན་དེ་འདྲ་ཡོད་རེད་པ། འོ་དེ་འདྲའི་རྩ་བ་ནས་ཡོད་མ་རེད། བྱས་ཙང་གང་ག་གཅིག་པ་བྱེད། ད་འོ་ན་ཁྱད་པར་ཅི་ཡོད་མ་རེད་པས་ཟེར་ན། གོང་དུ་གསུངས་པ་ནང་བཞིན་རེད། བརྡ་དང་ཐ་སྙད་ཀྱི་ཁྱད་པར་སོགས་ཟུར་ཕྲན་བུ་རེ་མི་འདྲ་བ་ཡོད་པ་ལས། གདུལ་བྱ་ལམ་ལ་ཁྲིད་པའི་ཐབས་མཁས་ཀྱི་ཚུལ་ཕྲན་བུ་འདྲ་མིན་དང་། བརྡ་དང་ཐ་སྙད་ཁྱད་པར་སོགས། བརྡ་དང་ཐ་སྙད་ད་སྦྱར་སྟངས་དེ་མི་འདྲ་མི་འདྲ་ཡོད་བསྡད་པ་ཅིག་རེད། བླ་མ་རེ་རེའི་གསུང་སྟངས་མི་འདྲ་མི་འདྲ་ཡོད་བསྡད་པ་ཅིག་རེད། ད་དེ་ཚོ་གི་རྩ་བའི་ཁྱད་པར་གང་ཡང་ཡོད་མ་རེད། གང་ག་གཅིག་གྱུར་ཡིན་པ་དེ་ཤེས་དགོས་ཀྱི་རེད། འོ་དེ་ཡན་ཆད་ཀྱི་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་དེ་རྣམ་གྲོལ་གྱི་ཁྱད་པར་ཡོད་པ་ནང་བཞིན་ཁྱད་པར་ཡོད་རེད་དེ། ཡིན་ན་ཡང་མཐའ་དགོངས་པ་གཅིག་ལ་འབབ་ཡ་མ་གཏོགས། གོང་དུ་ཞུས་པ་ནང་བཞིན་ཐེག་པའི་ཆ་ནས། གྲུབ་མཐའི་ཆ་ནས། མདོ་སྔགས་ཟུང་འབྲེལ་གྱི་ཆ་ནས་གང་ག་ལོ་གཅིག་གྱུར་མ་གཏོགས། ནང་པའི་ནང་ལོགས་ཀྱི་གྲུབ་མཐའ་མི་འདྲ་བ་གི་ཁྱད་པར་ནང་བཞིན་མེད་པ་རེད་ཟེར་དེ་གསུངས་པ་རེད། སོ་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཤད་ཡོད་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་དུས་གང་ཟག་དགོས་མཚན་ལ་ལྟོས་པའི། བསྟན་པ་སྤྱི་མཚན་གྱི་དབང་དུ་གས་མ་རེད། གང་ཟག་དགོས་མཚན་ལ་ལྟོས་པའི་རང་རང་སོ་སོའི་གདུལ་བྱ་སོ་སོའི་བློ་དང་འཚམ་མ་འཚམ་གྱི་ཁྱད་པར་གྱིས་དེ་སོ་སོའི་ཁྱད་ཆོས་བཤད་ཡ་ཡོད་པ་ཅིག་ད་ཡོངས་གྲགས་རེད་བ། རྣམ་གྲོལ་དཔེ་དེ་ཡག་པོ་ཞིག་བཞག་རེད་གསུངས་འདུག་རྣམ་གྲོལ་སྒྲིག་འཛུགས་མི་འདྲ་བ་མི་འདྲ་བ་དེ་ཚོ་སོ་སོའི་ཁྱད་ཆོས་ཞེ་དྲག་བཤད་ཀྱི་རེད། ད་ད་རེས་སང་ཉིན་ཞེ་དྲག་མང་པོ་བྱས། ཨ་ནི་འགྲོ་མཁན་མང་པོ་བྱས་པ་ཡིན་ཙང་སྔོན་མ་ནང་བཞིན་མི་འདུག་བ། སྔོན་མ་ང་རྒྱ་གར་འབྱོར་གདོང་བརྩིས་པ་ཡིན་ན། ཕྱི་རྒྱལ་འགྲོ་དུས་སྐབས་ལ་ཡ། གནམ་གྲུ་གདམ་ག་རྒྱག་ཡ་དེ་ལས་ཞེ་པོ་ཅིག་གི་དཀའ་ལས་ཡོད་རེད། སྡེ་ཚན་ར་བ་གཅིག་གིས་ལུག་ཐང་ས་ཟེར་ཡ་དེ་ཞེ་པོ་ཡག་པོ་རེད། ཨོ་དེ་ནང་འགྲོ་བ་རེད་མ་གཏོགས་གཞན་པ་འགྲོ་རྒྱུ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་དེའི་ཁྱད་ཆོས་ཞེ་པོ་ཤེས་ཀྱི་རེད། ཡང་ཁ་ཤས་ཀྱིས་ཇ་པན་གྱི། Japan Airlines ཇེལ་ཟེར་གྱི་རེད། ཇེལ་འགྲོ་བ་རེད་ཟེར། ཡང་ཁ་ཤས་ཀྱིས་ཨེར་ཨིན་ཌི་ཡར་འགྲོ་བ་རེད་ཟེར། ཨོ་དེ་འདྲས་ཟེར། ཡང་ཁ་ཤས་ཀྱིས་ཨེར་ཧྥ་རན་སི་ཡག་ཤོས་རེད་ཟེར། ད་ཁོ་རང་ཚོ་ཚང་མ་ལ་སུད་སི་ཨེར་ལན་དེ་ཡག་པོ་ཡིན་པའི་སྒྲུབ་བྱེད་བཤད་མཁན་མང་པོ་ཡོད་རེད། བྱས་ཙང་འགྲིམ་འགྲུལ་གྱི་ལས་ཀ་བྱེད་མཁན་དེ་འདྲ་བལྟས་པ་ཡིན་ན་སོ་སོ་སོས་དེ་བཤད་བྱས་དེ་དཔེ་རྒྱུན་རིང་པོ་བཤད་རེད། དོན་དག་ས་ཆ་གཅིག་ནས་འཕུར་ནས་ས་ཆ་གཞན་པ་གཅིག་ལ་འབྱོར་ཡག་གི་དུས་ཚོད་ལས་ཁྱད་པར་གང་ཡང་ཡོད་མ་རེད། འགོར་ཆེ་ཆུང་གི་ཨ་ནི་བོད་ཀྱི་འབྱོར་ས་དེ་ལས་གཅིག་པ་རེད་མ་གཏོགས་ཁྱད་པར་གང་ཡང་ཡོད་མ་རེད། ནམ་མཁའ་ནས་ཕྱིན་ཨ་ནི་བབས་ས་གཅིག་ལ་བབས་འགྲོ་ཡ་རེད། ད་ལས་ཀ་བྱེད་མཁན་ཚོའི་སྐད་ཡིག་མི་འདྲ་བ་དང་། ལས་ཀ་བྱེད་མཁན་ཚོའི་དུག་ལོག་མི་འདྲ་བ་དེ་འདྲ་ཡོད་རེད། ཁ་ལག་ཡང་འདྲ་མི་འདྲ་ཡོད་རེད། ད་དེ་དང་གཅིག་པ་རང་རེད། ང་ཚོས་གནམ་ཐང་གཅིག་ནས་འཕུར་ཡ་དང་ས་གནས་གཅིག་ལ་བབས་ཡ་གཅིག་པ་ཡིན་ན་ཡང་། གནམ་གྲུ་ནང་གི་ལས་བྱེད་ཀྱི་གྱོན་ཆས་དང་། ཁ་ལག་དང་། རྐུབ་སྟེགས་ཀྱི་བཟོ་དབྱིབས་ལ་སོགས་མི་འདྲ་བ་ཡོད་པ་ནང་བཞིན། ཆོས་བརྒྱུད་མི་འདྲ་བ་སོ་སོའི་རང་རང་གི་ཐུན་མོང་མའི་ཁྱད་ཆོས་ཡོད་པ་དེ་བཤད་དགོས་པ་རེད། རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཤད་པའི་སྐབས་ལ། གཞན་དག་ཕལ་པ་ཡིན་པ་དང་དམན་པ་ཡིན་པའམ་མ་ཚང་པ་ཡིན་པ་རེ་ཅིག་གོ་རྒྱུ་ཡོད་མ་རེད། གནམ་གྲུའི་སྒྲིག་འཛུགས་གཅིག་གིས་ཡ་རབས་ཡག་སྟངས་བཤད་པའི་སྐབས་ལ་གཞན་པ་ཚོ་ཚང་མ་སྡུག་ཅག་རེད་ཟེར་སྐད་ལབ་དགོས་པ་མ་རེད། ཁོ་རང་ཚོ་ནང་ལ་ཁེ་ཕན་དང་ཅིག་མཐུན་རྐྱེན་ག་རེ་ཡོད་པ་དེ་བཤད་དགོས་པ་རེད། བོད་བརྒྱུད་ནང་བསྟན་ཕར་བཞག་ནས་རྒྱུད་སྡེ་རང་རང་སོ་སོར་བལྟས་པ་ཡིན་ན། གསང་བ་འདུས་པའི་རྒྱུད་ཀྱི་ཁྱད་པར་ཅིག་བཤད་པའི་སྐབས་ལ། ད་གསང་བ་འདུས་པ་མ་གཏོགས་གཞན་པ་བྱབ་མི་འདུག་བསམ་པ་ར་བ་དེ་འདྲས་དྲན་སྲིད་པ་ཡོང་སྲིད་ཀྱི་རེད། འཁོར་ལོ་བདེ་མཆོག་གི་རྒྱུད་ཀྱི་ཁྱད་ཆོས་བཤད་པའི་སྐབས་ལ་ཡང་བདེ་མཆོག་ལ་མ་བརྟེན་ན་འགྲོ་ས་མི་འདུག་བསམ་པ་ར་བ། འཇིགས་བྱེད་ཀྱི་ཁྱད་ཆོས་ཆེན་པོ་ལྔ་ལ་སོགས་པ་བཤད་དུས་སྐབས་ལ་ད་དེ་ངེས་པར་དུ་ད་འཇིགས་བྱེད་རང་ཉམས་ལེན་བྱེད་དགོས་ཚར་བསམ་པ་ར་དེ་འདྲས་སྣང་ཚུལ་ཡོང་སྲིད་ཀྱི་རེད་དེ། རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ངོ་མཚར་བའི་གནས་སུ་བཤད་པ་དེས་གཞན་དེ་ལས་དམན་པའམ་གཞན་ལ་ཡང་དེ་ལས་ཁྱད་པར་ཡོད་པ་ཅིག་བཤད་ཡོད་མ་རེད། ཡི་དམ་སངས་རྒྱས་ཚོ་ག་འདྲས་ཉམས་ལེན་བྱས་པ་ཡིན་ནའི་ཟུང་འཇུག་རྡོ་རྗེ་འཆང་གོ་འཕང་སྒྲུབ་ཡ་མྱུར་ལམ་ཡིན་པ། སྔགས་བླ་མེད་ཀྱི་རྒྱུད་ཡིན་པ་གང་ག་གཅིག་པ་རེད། ཡིན་ནའི་གཅིག་པ་ཡིན་པ་དེ་ཡིས་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མི་བརླག་པ་རེད། དེ་འདྲ་ཡིན་ཙང་ཉམས་སུ་ལེན་པའི་སྐབས་ལ་ཡང་རང་གི་རྒྱུད་ལ་གང་འཚམས་པ་དེ་ཉམས་སུ་ལེན་དགོས་རེད། ཉམས་ལེན་བྱེད་པའི་སྐབས་ལ་གང་ག་ཚོ་མཉམ་དུ་འདྲེས་བཏང་ཡ་དེ་ཁག་པོ་རེད། ཞེ་པོའི་བློ་ཁ་མཐོ་པོ། ས་ལམ་མཐོ་པོ་ཟིན་ཟིན་མཁན་ཅིག་ཡིན་པ་ཡིན་ན་སྐྱོ་བོ་རེད་མ་གཏོགས། ལས་དང་པོ་བ་ལ་ཡ་རང་རང་སོ་སོའི་བླ་མའི་བརྒྱུད་པ་དང་རང་རང་སོ་སོའི་བཤད་ཚུལ་དང་འཆད་ཚུལ་གང་ཡིན་པ་དེ་ཉམས་ལེན་བྱེད་དགོས་རེད། སློབ་སྦྱོང་བྱེད་པའི་སྐབས་ལ་དག་སྣང་སྦྱང་བའི་སྐབས་ལ་གང་ག་གཅིག་གྱུར་རེད་མ་གཏོགས་ཁྱད་པར་ཅི་ཡང་མེད་པ་བསམ་དགོས་རེད། ད་ཐ་མ་དེ་རེད། ཡང་མི་འགའ་ཤས་ནི་བོད་ཀྱི་ཆོས་དེ་བླ་མའི་ཆོས་རེད་ཅེས་སངས་རྒྱས་གསུངས་པའི་ཆོས་མིན་པ་ལྟ་བུ་བརྗོད་མཁན་ཡོད་ཀྱང་དེ་འདྲ་མིན། གང་ཡིན་ཞེ་ན། བོད་ཀྱི་ནང་པའི་ཆོས་ལུགས་ཐམས་ཅད་རྩ་བའི་འབྱུང་ཁུངས་མདོ་དང་རྒྱུད་སྡེ་རྣམས་ཐོག་མར་གསུང་པ་པོ་སྟོན་པ་སངས་རྒྱས་གསུངས། བར་དུ་རྒྱ་གར་པཎྜི་ཏ་ཆེན་པོ་རྣམས་ཀྱིས་མདོ་རྒྱུད་ཀྱི་དགོངས་དོན་དཔྱད་གསུམ་རྣམ་པར་དག་པའི་རིགས་ལམ་ལས་དྲངས་ཏེ་བཤད་ཅིང་གཏན་ལ་ཕབ། དེ་གསལ་པོ་འདུག་ག། བོད་བརྒྱུད་ནང་བསྟན་གོང་དུ་ད་ས་དགེ་བཀའ་རྙིང་ལ་སོགས་མི་འདྲ་ག་ཚོད་ཡོད་པ་ཐམས་ཅད་ལ་རྩ་བའི་འབྱུང་ཁུངས་མདོ་དང་རྒྱུད་ནས་བྱུང་བ་རེད། དེ་ནས་སངས་རྒྱས་ཀྱི་གསུང་རྒྱ་གར་གྱི་པཎྜི་ཏ་ཆེན་པོ་དེ་ཚོས་མདོ་རྒྱུད་ཀྱི་དགོངས་པ་ལ་དཔྱད་ནས་རིགས་པའི་ལམ་ནས་གཏན་ལ་ཕབ། ད་རིགས་པའི་ལམ་ནས་གཏན་ལ་ཕབ་པ་དེ་ལྟ་གྲུབ་ཀྱི་བཟོ་འདྲ་དེ་རེད། ད་ལག་ལེན་གྱི་བཟོ་འདྲ་དེ་རྣལ་འབྱོར་པ་ཆེན་པོ་ཚོས་ཉམས་སུ་བླངས། དེ་རིང་སང་ཉིན་ནུབ་ཕྱོགས་པའི་སྐད་ལ་ཡ་སི་ཐེ་རི་ཟེར་ཡ་ཞིག་དང་པེ་རེག་ཊི་ཀལ་ཟེར་ཡ་ཞིག་གཉིས་ཡོད་རེད་པ། ཐེ་རི་དེ་པཎྜི་ཏ་དེ་ཚོས་གཏན་ལ་ཕབ་དགོས་པ་རེད། པེ་རེག་ཊི་ཀལ་གྱི་ལག་ལེན་དེ་གྲུབ་ཐོབ་དེ་ཚོས་ཉམས་སུ་བླངས་ནས་རྟོགས་པ་བསྟན་དགོས་པ་རེད། ཨ་ཏོ་སེ་གྲུབ་ཐོབ་རྣལ་འབྱོར་པ་ཆེན་པོ་རྣམས་ཀྱིས་ཉམས་སུ་བླངས་ཏེ། རྟོགས་པ་ཚད་མ་ཐུགས་རྒྱུད་ལས་འཁྲུངས་པའི་གདམས་པ་ཟབ་མོ། ཐ་མར་བོད་གངས་ཅན་གྱི་རྒྱལ་བློན་བྱང་ཆུབ་སེམས་དཔའ་རྣམས་དང་སྔོན་གྱི་ལོ་ཙཱ་བ་བཀའ་དྲིན་ཅན་དེ་རྣམས་ཀྱིས་ནོར་ལོངས་སྤྱོད་ལྟ་ཅི་ལུས་དང་སྲོག་ལའང་མི་ལྟ་བའི་དཀའ་སྤྱད་དང་བརྩོན་འགྲུས་དྲག་པོས་རྒྱ་བོད་ཀྱི་ཡུལ་གྲུ་དུ་མ་ཆུ་བཞིན་ཉུལ་ཏེ། སྔོན་གྱི་རྒྱལ་བློན་བྱང་ཆུབ་སེམས་དཔའ་དེ་ཚོ་དང་ལོ་ཙཱ་བ་དེ་ཚོས་དཀའ་ལས་ཞེ་པོ་ཅིག་བསྐྱོན་ནས་བོད་བརྒྱུད་ནང་བསྟན་གྱི་ཆོས་དེ་རྒྱ་གར་ནས་བོད་ལ་གདན་དྲངས་པ་ཅིག་རེད་མ་གཏོགས་ལས་སླ་པོ་ཅིག་ནས་གདན་དྲངས་པ་ཅིག་རྩ་བ་ནས་བྱུང་ཡོད་མ་རེད། ད་རེས་སང་ཉིན་ང་ཚོ་ལ་ཡ་ཆོས་དང་རིག་གནས་ག་འདྲས་ཕྱིན་པ་ཡིན་ནའི་དཀའ་ལས་རྒྱབ་མ་དགོས་པར་ལས་སླ་པོ་ཞེ་པོ་ཅིག་རག་བསྡད་པ་དེ་གཅིག་བྱས་ན་ང་རང་ཚོ་བསོད་ནམས་ཡིན་གྱི་རེད། གཅིག་བྱས་ན་ད་ག་རེ་ཡིན་ན། ལས་སླ་པོ་ཡོད་པ་ཡིན་ཙང་དོན་གཉེར་བྱེད་མཁན་ཉུང་འགྲོ་མཁན་བཟོ་འདྲ་ཅིག་འདུག། སྔོན་གྱི་ལོ་ཙཱ་བ་ཚོས་སྐུ་ངལ་བསྐྱོན་པ་ནང་བཞིན་ནོར་ལོངས་སྤྱོད་ཕར་བཞག་ནས་སྲོག་ཡང་འབེན་ལ་གཏུགས་ནས་འགྲོ་དགོས་ཡག་གི་གནས་སྐབས་དེ་འདྲ་ལ། སྔས་མ་བོད་ནས་རྒྱ་གར་ལ་ཡོང་ཡག་གི་ལམ་ཁ་དེ་ཚོ་དེ་རིང་སང་ཉིན་ནང་བཞིན་མེ་འཁོར་དང་སྣུམ་འཁོར་དེ་འདྲའི་ནང་འགྲོ་ཆོག་ཆོག་གནམ་གྲུ་ལ་སོགས་གང་ཡོད་མ་རེད་པ། གང་ག་ལོ་གོམ་པ་བརྒྱབ་ནས་ཡོང་དགོས་ཡག་ཅིག། ལམ་དེ་ཀུན་གྱི་འཇིགས་པ་དྲན་ཙ་ན་དུས་ད་ལྟ་ཡིན་ཡང་གློ་སྙིང་འདར། མར་པ་ལོ་ཙཱ་བ་དང་རྭ་ལོ་ཙཱ་བ་དེ་ཚོས་རྒྱ་གར་ལ་ཕེབས་དུས་སྐབས་ལ་དཀའ་ལས་ག་འདྲ་བྱུང་འདུག། སྲོག་ལ་ཐུག་པ་ཡང་མང་པོ་བྱུང་འདུག་ཨང་། དེ་བྱས་ནས་དེ་ཆོས་ཀྱི་དུས་སུ་བཙལ་གནང་ནས་ང་ཚོ་ནང་བཞག་གནང་བ་རེད། ད་ང་ཚོས་དེ་འདྲའི་ཟ་ཆོག་འཐུང་ཆོག་ཡོད་པ་དེ་རང་གིས་ཉམས་སུ་ལེན་མ་ནུས་པ་དེ། དངོས་གནས་ད་སྐལ་བ་ངན་པ་རེད་པ་ཅིག་རེད་པ། ལུས་དང་སྲོག་ལ་ཡང་མི་ལྟ་བར་དཀའ་སྤྱད་དང་བརྩོན་འགྲུས་དྲག་པོས་རྒྱ་བོད་ཀྱི་ཡུལ་གྲུ་དུ་མ་ཆུ་བཞིན་དུ་ཉུལ་ཏེ་རྒྱ་གར་དང་བལ་པོའི་ལུང་པ་ག་ས་ག་ལ་ཡང་མར་པས་ནཱ་རོ་པ་བརླགས་ནས་བཙལ་བའི་སྐབས་ལ་ཞེ་པོ་སྐུ་ངལ་བྱུང་བ་རེད། ད་ལྟ་དེ་བཞིན་གྱི་བོད་ཀྱི་ལོ་ཙཱ་བ་ཚོས་རྒྱ་གར་ལ་ཆོས་ཞུ་བའི་སྐབས་ལ་དཀའ་སྤྱད་སྙིང་རུས་མང་པོ་གནང་བ་རེད། པཎྜི་ཏ་དང་གྲུབ་ཐོབ་མང་པོ་མཉེས་པ་གསུམ་གྱིས་མཉེས་པར་བྱས་ནས། མཉེས་པ་གསུམ་ཟེར་ཡ་དེ་ད་ནམ་རྒྱུན་ཡོངས་གྲགས་ང་ཚོས་བཤེས་གཉེན་བསྟེན་ཚུལ་སྐབས་ལ་ཡོད་པའི་མཉེས་པ་ཟང་ཟིང་འབུལ་བའི་སྒོ་ནས་མཉེས་པར་བྱས་པ། བཀུར་སྟི་རིམ་གྲོ་བྱས་པའི་སྒོ་ནས་མཉེས་པར་བྱས་པ། དཀའ་སྤྱད་སྒྲུབ་པའི་སྒོ་ནས་མཉེས་པར་བྱས་པ། རྒྱ་གར་ནང་ན་སྤྱིར་ཆོས་དང་ལྷག་པར་དུ་གསང་སྔགས་ཀྱི་ཆོས་དེ་ཚོ་སྐུ་ཡོན་ཆེན་པོ་ཕུལ་ནས་མ་གཏོགས་ལས་སླ་པོ་མི་རག་པའི་ལམ་སྲོལ་དེ་ཡོད་རེད། དེ་བཟོ་དགོས་ཡ་དེ་སློབ་མ་དེ་དངོས་གནས་དོན་དུ་གཉེར་མཁན་ཅིག་རེད་འདུག་ག་རེད་མི་འདུག་ག་བརྟག་དཔྱད་བྱེད་ཡ་དོན་དག་རེད་མ་གཏོགས་བླ་མ་ཚོ་ནོར་ལ་དགའ་དྲགས་གང་ཡང་མ་རེད། དེ་འདྲ་ཡིན་ཙང་འབུལ་བ་མང་པོ་ཕུལ་དགོས་ཡོད་རེད། ད་ག་ནང་བཞིན་དཀའ་སྤྱད་སྒྲུབ་པའི་མཆོད་པས་མཉེས་པར་བྱས་ཞབས་ཕྱི་ཞུ་དགོས་པ་རེད། ཨ་ནི་སྒྲུབ་པ་ཉམས་ལེན་བྱེད་དགོས་རེད། མཉེས་པ་གསུམ་གྱིས་མཉེས་པར་བྱས་ནས་གདམས་པ་རྣམས་གསན་ཞིང་། གསུང་རབ་བོད་སྐད་དུ་བསྒྱུར་བ་དེ་རྣམས་ཡིན། དེ་དག་གཞི་ལ་རྩ་བར་བཟུང་ནས་ཉན་བསམ་སྒོམ་གསུམ་བྱེད་པ་མ་གཏོགས། དེ་དག་དང་མི་མཐུན་པའི་ཆོས་བོད་ཀྱི་བླ་མས་རང་བཟོ་བྱས་པ་གཅིག་ཀྱང་མེད། དེ་དངོས་ཡོད་གནས་སྟངས་རེད་པ། གང་ག་ལོ། རྒྱུད་དང་རྒྱ་གཞུང་མདོ་ཡི་ལུང་དྲངས་ནས་དེ་ནས་མར་བཤད་པ་ཅིག་མ་གཏོགས། བོད་པས་རང་བཟོ་བྱས་པ་ཅིག་ཡོད་མ་རེད། བོད་པ་རང་གི་ཆོས་ཀྱིས་འདང་བསྡད་པ་ཅིག་ཡོད་ཡིན་ན། ནང་ཆོས་མ་དར་གོང་ལ་ཡང་བོད་ལ་བོན་ཆོས་ཡོད་པ་རེད་པ། བྱས་ཙང་ད་བོན་ཆོས་ཟེར་ཡ་དེ་ཚིག་དེ་འདིར་ས་ནི་ཁ་ལ་བྱང་བསྡད་འདུག་བ། སྔས་མ་ཡིན་ན་བོན་དང་ཆོས་ཟེར་ཡ་དེ་ཐ་སྙད་རྦད་དེ་ལོགས་ཀ་རེད། ད་ད་རེས་སང་ཉིན་བོན་པོའི་ཆོས་ལུགས་ཟེར་ཡ་དེ་བོན་དང་མཉམ་དུ་ལས་ཆོས་དེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་བོན་ཡོད་པ་དེས་མ་འདང་བ་བྱས་ནས་ཆོས་འཚོལ་དགོས་ཡ་དེ། སྟོན་པ་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་དམ་པའི་ཆོས་དེ་འདོན་པ་ཡོད་པ་ཙང་དེའི་དབང་གིས་རེད་པ། དཔེར་ན། བོད་ཀྱི་ནང་པའི་ཆོས་པ་སུ་འདྲ་ཞིག་ཡིན་རུང་ཆོས་ཀྱི་གནད་དོན་སྐོར་དོགས་སེལ་དང་ཁུངས་གཏུག་དགོས་པ་ཅུང་ཟད་ཅིག་བྱུང་ན་སངས་རྒྱས་ཀྱི་གསུང་ངམ་རྒྱ་གར་པཎ་གྲུབ་གང་རུང་གི་གསུང་ལ་ཁུངས་གཏུགས་བྱས་ནས་ཁུངས་གཏུགས་ནས་བྱེད་བཞིན་པ་ཡིན་ནོ། འོ་ད་དེ་རེད། ད་ད་ལྟ་ང་ཚོ་དོགས་པ་ར་བ་བྱུང་བ་ཡིན་ནའི་རེད། ལྷག་པར་དུ་གཞུང་ཆེན་པོ་དང་སྔགས་ཀྱི་སྐོར་དེ་འདྲའི་སྐབས་ལ་ཡ། ཆོ་ག་གི་ལག་ལེན་ཕྲན་ཚེགས་ཅིག་དཔེར་ན་གསང་སྔགས་ལྟ་བུར་ཆ་མཚོན་པ་ཡིན་ན། དཀྱིལ་འཁོར་གྱི་འབྲི་ཞིང་སྒྲུབ་པའི་སྐབས་ལ་ཐིག་སྐུད་ག་འདྲས་སེ་བཟོ་དགོས་རེད། དཀྱིལ་འཁོར་གྱི་གཞི་ལ་ཡ་བ་བྱུང་ག་འདྲས་སེ་བྱུག་དགོས་རེད། དེ་ཚོ་ཚང་མ་ལ་རྒྱུད་རྒྱ་གཞུང་ཁུངས་བརྟེན་བྱས་པ་མ་གཏོགས་གང་སྟབས་བདེ་བདེ་དང་གང་འགྲིག་འགྲིག་བྱེད་ཀྱི་ཡོད་མ་རེད། བྱས་ཙང་ཁུངས་གཏུག་དགོས་ཅིག་བྱུང་པ་ཡིན་ན་ སངས་རྒྱས་ཀྱི་གསུང་དང་རྒྱ་གར་པཎ་གྲུབ་ཀྱི་གསུང་ལ་ཡང་གཞི་བཅོལ་བ་མ་གཏོགས། རང་བཟོ་མི་བྱེད་པ་དེ་བོད་པའི་གཤིས་ཀ་རང་ཅིག་རེད། འོ་དེ་གསུང་དགོས་རེད། ཐོག་མ་ཐོག་མའི་རྒྱ་རྫོང་གནང་བའི་སྐབས་ལ་ཡང་འདི་བ་དེ་མཛད་བྱང་བྱས་ཡོད་རེད། ད་བར་སྐབས་ཅིག་ནས་པར་བཤུས་མང་པོ་ཅིག་ནང་ན་མཛད་བྱང་དེ་མེད་པ་བྱས་ནས་ད་དེའི་མ་དག་རྒྱུན་འབྱམས་བཟོ་འདྲ་ཅིག་རེད། འདི་ཐོག་མའི་མ་དཔེ་དེ་ཚོ་སྔ་མ་ནས་བྱུང་ཡིན་ཙང་དེ་རིང་སང་ཉིན་གྱི་བྲིས་སྟངས་དང་མི་འདྲ་བ་དེ་འདྲའི་རེས་གཉིས་ཙམ་ཡོད་རེད། དཔེ་མཚོན་རབ་ཞུས་པ་ཡིན་ན་འདི་ནང་ན་ལོ་ཁམས་དེ་ཚོ་ཡང་སྤྱི་ལོ་ཟེར་ནས་ས་པ་བཏགས་སྤ་ད་བྱ་གི་གུ་སྤྱི། སྤྱི་ལོ་1834། སྤྱི་ལོ་1357ཟེར་བཟོ་འདྲ། དེ་རིང་སང་ཉིན་བྲིས་སྟངས་དེ་ལ་ཕྱི་ལོ་ཟེར་ནས་བྲིས་པ་རེད། པ་ཡ་བཏགས་བྱ་གི་གུ་ཕྱི། བྱས་ཙང་སྤྱི་ལོ་དེ་ཕྱི་ལོ་ལ་བསྒྱུར་ཡག་དེ་རྡ་རམ་ས་ལ་ང་ཚོ་འབྱོར་བའི་རྗེས་ལ་ཡང་གསར་དུ་བཙུགས་པའི་རྩོམ་སྒྲིག་ལས་ཁུངས་ཟེར་ཡག་ཅིག་གོང་ཀུན་བཟང་ཛ་སག་དང་གྲྭ་རིན་པོ་ཆེ་ཁོང་ཚོས་ཕྱག་ལས་གནང་ས་ཅིག་ཡོད་རེད། འོ་དེ་ད་ལོ་ཁ་ཤས་ཅིག་རིང་ལ་བོད་པའི་སྐད་ཡིག་དང་ལྷག་པར་དུ་ཕྱི་རྒྱལ་གྱི་སྐད་བོད་སྐད་ལ་འབྲི་ཚུལ་དེ་ཚོ་དག་ཤོས་གནང་ནས་དེ་གཏན་ལ་ཕབ་པའི་སྐབས་ལ་ཡ་འཇིག་རྟེན་སྤྱི་ལ་ཁྱབ་པའི་ལོ་ར་ཅིག་གོ་ཡ་དེ་མི་འགྲིག་པ་བྱས། ད་ཕྱི་གླིང་བ་ཟེར་གི་རེད་པ། ཕྱི་གླིང་བའི་ལུགས་ཀྱི་ལོ་དེ་ལ་ད་ཕྱི་ལོ་ཟེར་ན་ཡག་པོ་འདུག་ཟེར་ནས་ད་དེ་རིང་སང་ཉིན་གཞུང་གི་ཡི་གེ་འབྲི་ཚུལ་ནང་ད་ད་ལྟ་དེ་ཡོད་མེད་མི་ཤེས་མ་གཏོགས་དེ་ཡོངས་ཁྱབ་ཀྱི་གཏན་ལ་ཕབ་ནས་སྤྱི་ལོ་ཟེར་ཕྱི་ལོར་བཟོས་པ་རེད། དེ་འདི་ནང་འདི་མ་དཔེ་དེ་ནང་ད་རང་འཇགས་བསྡད་འདུག་འོ་དེ་ནང་བཞིན་དངོས་གནས་མ་དག་རྒྱུན་འབྱམས་ཕྱིན་པ་དེ་འདྲའི་ཁ་ཤས་འདུག་ད་ལྟ་འདིའི་པར་ནང་ལ་ཡི་གེ་ཆད་བསྡད་པ་དང་མ་དག་པ་ཡོང་བ་དེ་བྱས་ཏེ་འདི་ནས་བཟོས་པ་ཞིག་ཡིན་རེད་མི་འདུག་འདི་པར་རྩ་དེ་ས་གནས་གཞན་པ་བྱས་ནས་པར་རྩ་བཟོས་བཟོས་པ་ཅིག་ལས་མི་འདྲ། བྱས་ཙང་ད་ཁོ་རྒྱུ་མ་ཕོ་དེ་བྱས་ནས་ཕར་བལྟས་པ་ཡིན་ན་གཅིག་གི་རྩ་ནས་གཅིག་གིས་ལེན་གཅིག་གི་རྩ་ནས་གཅིག་གིས་ལེན་འདུག་ཟེར་དུས་སྐབས་ལ་ཡ་དངོས་གནས་བྱས་ན་རྒྱུད་པ་བར་མ་ཆད་པ་དེ་དག་པ་ར་ཅིག་དགོས་རེད་པ། དེ་འཛམ་གླིང་འདི་ལ་ཡ་དཔེ་ཡིད་ཆེས་བློ་གཏད་བྱས་པ་ཡིན་ནའི་མཚམས་མཚམས་ལྷོད་ཡག་གི་ཉེན་ཁ་ཡོད་པ་ཞིག་འདུག་ཟེར། འོ་ད་དེ་ཡན་ཆད་ཀྱི་ལེགས་བཤད་བློ་གསར་སྨིན་བྱེད་ཀྱི་རྩལ་བཤད་དང་མདོར་བསྡུས་ཙམ་ཅིག་འདུག་ཟེར། ད་གང་ལྟར་ང་རང་ཚོའི་མཐར་ཐུག་གི་དམིགས་ཡུལ་སོགས་རེད་པས། ད་ལྟ་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་མི་ལུས་འདི་འདྲ་ཅིག་ཡོད་པ་འདིས་སྒྲུབ་ཐུབ་པའི་བྱ་བ་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་རེད། སངས་རྒྱས་ཀྱི་གོ་འཕང་དེ་ང་ཚོ་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་པ་ཙམ་དུ་མ་ཟད་པའི་སྙིགས་དུས་ཀྱི་གསུམ་གཅིག་ལ་ཡང་སྒྲུབ་ཐུབ་ཡ་གི་ནུས་པ་ཅིག་ཡོད་པ་རེད། ད་དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་འདུན་པ་ཡོད་པ་ཅིག་ཡིན་པ་ཡིན་ན་དེའི་ལམ་གྱི་རྣམ་གཞག་དེ་ཤེས་དགོས་པ་རེད། ལམ་གྱི་རྣམ་གཞག་དེ་ལ་ཡང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་འགྲོ་སྟངས་གཅིག་དང་ཕ་རོལ་ཏུ་ཕྱིན་པའི་ལམ་ལ་བརྟེན་ནས་འགྲོ་སྟངས་གཅིག་ད་རིམ་པ་གཉིས་རེད། ད་ཕ་རོལ་ཏུ་ཕྱིན་པའི་ལམ་དང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ག་འདྲས་ཅིག་ལ་བརྟེན་ནས་འགྲོ་བ་ཡིན་ན་ཡང་མཐར་ཐུག་གི་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་དང་དགྲ་བཅོམ་པའི་གོ་འཕང་རང་རྒྱལ་གོ་འཕང་ག་འདྲས་ཅིག་ལ་དམིགས་པ་ཡིན་ན་ཡང་ད་ལམ་གྱི་རྣམ་གཞག་དེ་ཤེས་རབ་ཀྱི་བསླབ་པ་ལ་བརྟེན་དགོས་ཡ་ཅིག་རེད། ཤེས་རབ་ཀྱི་བསླབ་པ་གིས་ཉོན་མོངས་པ་དང་ཤེས་སྒྲིབ་པའི་གཉེན་པོ་བྱེད་དགོས་ཡ་ཡིན་ཙང་ཤེས་རབ་ཀྱི་བསླབ་པ་དེ་རང་གི་རྒྱུད་ལ་མ་སྐྱེས་པ་ལ་ཡ་ཐོབ་བྱའི་གོ་འཕང་ག་འདྲས་ཅིག་ལ་དམིགས་པ་ཡིན་ན་ཐོབ་མི་ནུས་པ་རེད། ཤེས་རབ་ཀྱི་བསླབ་པ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་གྱི་བསླབ་པ་ཅིག་མེད་དུ་མི་རུང་བ་རེད། ཏིང་ངེ་འཛིན་གྱི་བསླབ་པ་དེའི་གཞི་རྩ་ལ་ཡ་ཚུལ་ཁྲིམས་ཀྱི་བསླབ་པ་དགོས་ཡ་དེ་རེད། ད་དེ་འདྲ་བའི་བསླབ་པ་གསུམ་གྱི་ལམ་ཡང་དག་པ་ཅིག་ཤེས་པར་བྱེད་པ་ལ། སངས་རྒྱས་ཀྱིས་གསུངས་པའི་སྡེ་སྣོད་གསུམ་གྱི་སྡེ་སྣོད་གསུམ་ལ་ད་ཐོས་བསམ་བྱེད་དགོས་ཡ་གི་གནས་སྟངས་བྱེད་དགོས་པ་རེད། དེ་འདྲ་ཡིན་ཙང་སྡེ་སྣོད་གསུམ་པོ་དེ་ག་འདྲ་བྱས་ནས་བཞག་པ་དང་སྡེ་སྣོད་གསུམ་དུ་འདུ་བའི་རྒྱུ་མཚན་བཅས་དེ་ཤེས་དགོས་ཡ་ཅིག་རེད། ད་སྡེ་སྣོད་གསུམ་གྱི་གནས་ཚུལ་བརྗོད་བྱ་དེ་ཚོ་ཞིབ་ཚགས་པོ་བྱས་ཤེས་པ་ལ་ཡ། ག་རེ་བྱས་ནས་འཁོར་བ་དང་མྱང་འདས་ཀྱི་རྣམ་གཞག་དེ་བྱུང་བ་རེད། དེ་ཡོང་ས་ཀྱི་གཞི་རྩ་ང་རང་ཚོ་ཐ་མལ་པའི་བློ་རགས་པ་འདིས་གནས་ཚུལ་དང་སྣང་ཚུལ་མི་མཐུན་པ་ཡོད་པ་ལ་བརྟེན་ནས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཀྱི་དབྱེ་བ་ཕྱེ་ཡ་དང་གཞི་གཅིག་གི་སྟེང་དུ་ཀུན་རྫོབ་དོན་དམ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་ཚུལ་དུ་ཡོད་པ་དེའི་དབང་གིས་ཨ་ནི་ལམ་དང་འབྲས་བུའི་རྣམ་གཞག་ཡོང་ཐུབ་པ་ཅིག་ཡིན་ཙང་གཞི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཤེས་དགོས་པ་རེད། གཞི་བདེན་པ་གཉིས་ཀྱི་རྣམ་གཞག་ལ་ཤེས་འདོད་ཞུགས་པ་ལ། དལ་བའི་རྟེན་ལ་སྙིང་པོ་ལེན་པའི་འདོད་པ་ཅིག་དང་། ཆོས་སྒྲུབ་དགོས་འདུག་བསམ་པའི་བསམ་ཚུལ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་འདིའི་གཞུང་འདི་ནང་ལོགས་ལ་ཡང་འབྲས་བུ་སངས་རྒྱས་ས་ཡི་སྐུ་བཞི་ནས་བྱས་ནས་མར་ལོག་ལོག་བྱས་ནས་བཤད་པ་ཡིན་ན། ཐོག་མར་ཆོས་ལ་དོན་གཉེར་གྱི་བློ་ཞིག་མེད་པ་ཡིན་ན། ཨ་ནི་གང་དུ་ཡང་མི་ཕྱིན་པ་རེད། ཆོས་ལ་དོན་གཉེར་གྱི་བློ་སྐྱེ་དགོས་ཡ་དེ་ག་པར་ཐུག་པ་རེད་ཟེར་ན། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་རྒྱུ་མཚན་དེ་ལ་ཐུག་བསྡད་པ་ཅིག་རེད། དེའི་ངོས་ནས་ཨ་ནི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་ན་ཡང་བདེ་བ་འདོད་བཞིན་དུ་བདེ་བའི་རྒྱུ་མི་སྒྲུབ་པ། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་རྒྱུར་གྲུབ་བསྡད་ཡ་དེ་གཞི་བདེན་པ་གཉིས་ཀྱི་གནས་ཚུལ་ཡག་པོ་བྱེད་མ་ཤེས་པ་ཡིན་ཙང་། ཀུན་རྫོབ་ཀྱི་ཆོས་ལ་འཁྲུལ་སྣང་གི་དབང་གིས་བྱུང་བསྡད་པ་ཞིག་བྱས། དེ་གནས་ཚུལ་ཡག་པོ་མི་ཤེས་པ་དེ་གསུང་རབ་ཀྱི་སྡེ་སྣོད་གསུམ་གྱི་གསུང་རབ་ལ་ཐོས་བསམ་མེད་པར་བརྟེན་ནས་བྱུང་བ་ཞིག་བྱས། ད་སྡེ་སྣོད་གསུམ་གྱི་གསུང་རབ་ལ་ཐོས་བསམ་བྱས་པ་ཡིན་ན། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་རིམ་གྱིས་འགྲོ་ཐུབ་ཡ་ཞིག་བྱས། ད་བསླབ་པ་གསུམ་གྱི་ཉམས་ལེན་ཡོད་པ་ཡིན་ན། དེ་ནི་ཕར་ཕྱིན་ཐེག་པའི་ལམ་ལ་བགྲོད་པ་ཡིན་ནའི་འདྲ་འདུག་སྔགས་ཀྱི་ལམ་ལ་བགྲོད་པ་ཡིན་ནའི་འདྲ་འདུག་མཐར་སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་རྡོ་རྗེ་འཆང་གོ་འཕང་འདི་རག་ཐུབ་ནུས་པ་དེ་ད་ལྟའི་ང་ཚོ་ལུས་རྟེན་འདི་ནས་འགྲུབ་ཐུབ་ཀྱི་ཡོད་པ་དེ་ར་འཕྲོད་པ་ཞིག་འདུག་ཟེར། དེ་ཡན་ཆད་ཀྱི་ད་གར་ཞོག་རེད། ལེགས་བཤད་བློ་གསར་མིག་འབྱེད་ཀྱི་བཤད་པ། ད་བཤད་པ་ཟེར་ནས་མཉམ་དུ་མ་ཀློག་བཞག་པའི་བཟོ་འདྲ་ཞིག་རེད། འདི་ཚོས་གསུངས་ཟིན་པ་བྱས། སྤྱིར་བཏང་འདིའི་དོན་གོང་སྐྱབས་མགོན་ཆེན་པོས་ནང་གསུངས་པ་ནང་བཞིན། གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡག་གི་ལོང་མེད་མཁན་དེ་ཚོ་ལ། ཨ་ནི་བསོད་ནམས་ཀྱི་བགོ་སྐལ་ལྟ་བུ་ཡིན་ཟེར་ནས་གསུངས་རྗེས། ཚིག་ཉུང་ལ་དོན་རྡོག་པ་གོ་བདེ་བ་གཙོ་འདོན་བྱས་ནས་གསུངས་ཡོད་རེད། དེ་ཡིན་ནའི་བརྗོད་བྱའི་དོན་མང་པོ་ཅིག་གིས་གཞུང་ཆེན་མོ་ལ་སློབ་གཉེར་མེད་ན། ཨ་ནི་གོ་བརྡ་འཕྲོད་དཀའ་བ་རེ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་ལ་དོན་དམ་པའི་ཤེས་འདོད་དང་ཉམས་སུ་ལེན་འདོད་ཡོད་པ་ཡིན་ན། ཚད་མ་རིག་པ་ལ་བརྟེན་ནས་ཨ་ནི་རྒྱལ་བའི་གསུང་རབ་ལ་ཡང་འཇུག་ཡག་གི་རིགས་པའི་ཀུན་བྱེད་བསྡུས་གྲྭ་དང་རྟགས་རིགས་དང་བློ་རིག་ལ་སོགས་པ་དང་། སེམས་འཇུག་པའི་རྣམ་གཞག་དེ་ཚོ་ད་ངེས་པར་ཤེས་དགོས་ཡ་དེ། ས་ལམ་གྱི་རྣམ་གཞག་གྲུབ་མཐའི་རྣམ་གཞག་མདོར་བསྡུས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་རིགས་ལམ་ཆགས་དགོས་ཡ་ཅིག་དང་གཞུང་ཆེན་མོ་སློབ་གཉེར་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་འདུག་གཞུང་ཆེན་མོའི་རྒྱབ་ལྗོངས་ར་ཕྲན་བུ་ཅིག་མེད་པ་དང་རིགས་ལམ་ཕྲན་བུ་ཅིག་མ་ཆགས་པ་ཡིན་ན། ལེགས་བཤད་བློ་གསར་མིག་འབྱེད་ལྟ་བུ་ཚིག་ཉུང་ལ་དོན་རྡོག་པ་གོ་བདེ་བ་ག་ཚོད་ཕྱིན་པ་ཡིན་ནའི། གང་ག་ཆ་ཚང་ཅིག་ར་འཕྲོད་ཡ་ཁག་པོ་རེད། ངའི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། 63ཡིན་པ་ཡོད་ནས། 63ལོ་ལ་ང་རྡོ་རྗེ་གདན་ལ་ག་རེ་ཟེར་རྡོ་རྗེ་གླིང་ལ་སློབ་གྲྭའི་དགེ་རྒན་བྱས་ནས། 63ལོ་ལ། 63ཕལ་ཆེར་ 64། 64ཡིན་པ་འདྲ། 63 64ལོ་ལ་ཡོད་དུས་སྐབས་ལ། ང་ཚོ་ལས་རོགས་དགེ་རྒན་གཅིག་ལ་ཡ་དགེ་རྒན་གཅིག་ཡོད་རེད། སྐྱབས་རྗེ་ཞང་ནམ་རྒྱུན་གཟིགས་སྐྱོང་གནང་དགོས་ཀྱི་རེད། སྐྱབས་རྗེ་ཞང་ང་བཀའ་གནང་ནས། དེ་ལ་ཡ་ལེགས་བཤད་བློ་གསར་མིག་འབྱེད་ཆ་ཚང་ཅིག་ཁྲིད་ཤོག་གསུངས་འདུག་དེ་དུས་ང་གྲྭ་ས་བཞག་ནས་རྒྱུན་རིང་པོ་མ་ཕྱིན་པའི་སྐབས་རེད། བསམ་བཟོ་དང་དེ་ཚོ་གྲྭ་དྲན་པའི་བློ་ལ་ངེས་ཀྱི་ཡོད། ད་ད་ལྟ་གང་ག་བྱས་ཚར་ཤག་ཟླ་བ་གསུམ་བཞི་ཅིག་རིང་ལ་ཡ་དགོང་དག་དགོང་དག་དང་ནི། གུང་སེང་གི་རིགས་དེ་འདྲ་ལ་ཡ་ངའི་ལས་རོགས་དེ་ལ་ལེགས་བཤད་བློ་གསར་མིག་འབྱེད་ཆ་ཚང་ཅིག་དགའ་རོགས་ཤེས་ཚར་བ་བྱས་ནས་ཕར་ཟླ་བ་གསུམ་བཞི་འགོར་ཡོད། ལབ་ལབ་བཏང་པ་ཡིན། མཐའ་མ་དེ་ལ་ང་གཉིས་སྐད་བཤད་པའི་སྐབས་ལ་ཡ་མང་ཆེ་བ་ཅིག་གོ་རྒྱུ་ཚོར་རྒྱུ་མི་འདུག་གསུངས་འདུག་ག་ཅི་བ་ཅི་ར་སྐད་བྱུང་ཡོད་ས་མ་རེད། ད་བསམ་གཏན་བཞིའི་རྣམ་གཞག་དང་ཡིད་བྱེད་དྲུག་ལ་ཅི་བྱེད་མ་ཟེར། ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ཚོ་གང་ག་ལ་གཞུང་ཆེན་མོའི་རྒྱབ་ལྗོངས་ར་ཅིག་མེད་པ་ཡིན་ན་གོ་མགོ་ཚོས་ཡག་ཁག་པོ་རེད་པ། ཡིན་ནའི་མཚན་ལ་ཡ་བློ་གསར་མིག་འབྱེད་གསུངས་པ་ནང་བཞིན་བློ་གྲོས་གསར་པ་དེ་ཚོས་འདི་གཞུང་གི་གཞུང་ཚད་ཉུང་ཉུང་ཡིན་ཙང་། ཨ་ནི་ཚིག་དེ་ཚོ་གོ་བདེ་པོ་ཡིན་ཙང་། ཡང་ཡང་འདི་ཐོག་ལ་གསན་སྦྱོང་གནང་པ་ཡིན་ན། ཆ་ཚང་བ་ཅིག་གོ་དོན་མ་རྟོགས་པ་ཡིན་ནའི་གོ་རགས་པ་ཙམ་གྱིས་ཏན་ཏན་ཆགས་ཀྱི་རེད། གོ་རགས་པ་ཙམ་གྱིས་ཆགས་པ་ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་སྤྱིའི་རྣམ་གཞག་ཁུངས་པོ་དག་པ་ཅིག་དང་། ལྷག་པར་དུ་ཚུལ་ཁྲིམས་ཀྱི་བསླབ་པའི་སྐོར་དེ་ཚོ་ཞིབ་ཏུ་གཟིགས་ཀྱི་ཡིན་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཚུལ་ལ་སོགས་པ་དང་། ཨ་ནི་དགེ་ཚུལ་སློང་དེ་འདྲ་ཡིན་པ་ཡིན་ན་རང་རང་སོ་སོའི་བསྲུང་བྱའི་དམ་ཚིག་དེ་ཚོ་འདི་ནས་སྤྲོས་ཏེ། ཨ་ནི་གཞུང་གཞན་དག་ལ་གཟིགས་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་འདུག་གང་ལྟར་སངས་རྒྱས་ཀྱི་གསུང་རབ་ལ་ཐོས་པ་བྱེད་པའི་དགོས་པ་དེ་བསམ་བློ་ཡར་རྒྱས་བཏང་ཡག་དང་། བསམ་བློ་ཉོན་མོངས་པའི་གཞན་དབང་ནས་རང་དབང་ལ་འགྲོ་ཡག་གི་འབད་རྩོལ་བྱེད་ཡག་ཅིག་རེད། ད་བསམ་བློ་ལ་ཡར་རྒྱས་ཅིག་ཡོད་པ་ཡིན་ན་ཐོས་པ་བྱེད་པའི་དགོས་པ་འགྲུབ་པ་རེད། བསམ་བློ་ཡར་རྒྱས་མེད་པ་ཡིན་ན་ཐོས་པ་བྱེད་པའི་དགོས་པ་མ་འགྲུབ་པ་རེད། ལྷག་པར་དུ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དགེ་ཚུལ་སློང་གི་སྡོམ་པ་ཞུས། བྱས་ཙང་ངན་གྱི་རིགས་དེ་བྱས་ཏེ། ད་མི་ཚེ་མདུན་ལམ་ཁོ་རང་བསྟན་པ་ལ་རིམ་གྱིས་འཇུག་ཡག་དང་ཆོས་སྒྲུབ་ཡག་གི་བསམ་ཚུལ་ཅིག་ཡོད་དུས་སྐབས་ལ་ཡ། ངེས་པར་དུ་ཐོས་བསམ་སྒོམ་གསུམ་བྱེད་དགོས་པ་དེ་རེད། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལག་ལེན་དུ་འགྱུར། དེ་མ་གཏོགས། དགེ་ཚུལ་སློང་གི་སྡོམ་པ་ལེན། ཁྱིམ་སྤངས། དགོན་པ་ལ་ཞུགས་ནས་རབ་བྱུང་ཚར་རེད། ཡ་ཨ་ནི་བྱ་བ་དེ་ཁྱིམ་པའི་བྱ་བ་རང་བྱས་ནས་བསྡད་པ་ཡིན་ན་ཕན་ཐོགས་གང་ཡང་མ་བྱུང་བ་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཐོས་བསམ་བྱས་ནས་ཤེས་ནས་བློ་ལ་འཇགས་དགོས་ཡ་ཅིག་རེད་མ་གཏོགས། ཕྱག་མཆོད་འབུལ་བྱས། དད་པ་བྱས་གསོལ་བ་བཏབ་ནས་གྲོལ་ཡ་ཅིག་མིན་པ་དེ་དངོས་ཡོད་གནས་སྟངས་རང་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་དེ་བཀའ་གནང་གི་ཡོད་རེད་པ། དེ་ཡིན་ཙང་རང་རང་སོ་སོའི་བློ་ཚོད་ལ་དཔག་པའི་རབ་བྱུང་ཡིན་ན་ནི་ངེས་པར་དུ་གཞུང་ཆེན་མོ་ལ་སློབ་གཉེར་བྱེད་དགོས་ཡ་དེ་མེད་དུ་མི་རུང་བ་རེད། གཞུང་ཆེན་མོ་ལ་སློབ་གཉེར་བྱེད་ཟེར་དུས་སྐབས་ལ་གཞུང་ཆེན་ཡོངས་རྫོགས་དང་ཅིག་དགེ་བཤེས་ཐོན་ཐོན་པ་བྱེད་དགོས་ཡ་ངེས་པ་གང་ཡང་ཡོད་མ་རེད། གང་ལྟར་རང་གི་བློ་ཡི་ནུས་པས་རྒྱལ་བའི་གསུང་རབ་ཀྱི་དགོངས་དོན་དཔྱད་པ་གསུམ་གྱིས་དཔྱད་ཤེས་པ་ཅིག་ཡོང་དགོས་ཡ་དེ་ད་མེད་དུ་མི་རུང་བ་རེད། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་སངས་རྒྱས་ཀྱིས་ཐག་བཅད་ནས། སངས་རྒྱས་ལ་གུས་པའམ་སྤོབས་པ་ཡོད་པའི་རྒྱུ་མཚན་གྱིས་གང་གསུངས་པ་ཆ་བཞག་རྒྱུ་ཡོད་མ་རེད། བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ། མགར་གྱིས་གསེར་ཕྱེ་བརྡར་བའི་སྒོ་ནས་གསེར་ཡང་དག་པ་ཡིན་མིན་བརྟག་དཔྱད་བྱེད་པ་ནང་བཞིན། སངས་རྒྱས་ཀྱི་གསུང་ལ་ཡང་རིགས་པ་བཞི། དཔྱད་པ་གསུམ། དེའི་སྒོ་ནས་བརྟག་དཔྱད་བྱེད་དགོས་རེད། རིགས་པ་བཞི་དཔྱད་པ་གསུམ་སྒོ་ནས་བརྟག་དཔྱད་བྱེད་ཤེས་པ་ལ་ཡང་། གཞི་རིམ་གྱི་རྣམ་གཞག་རྟགས་རིགས་དང་བློ་རིགས་དང་སེམས་སེམས་བྱུང་གི་ང་ཚོའི་སྣང་ཚུལ་དང་གྲུབ་མཐའ་བཞིའི་སྒྲོམ་གཞི་རབ་ཅིག་ཤེས་དགོས་ཡ་གལ་ཆེན་པོ་རེད། དེ་ཙམ་གྱིས་ཤེས་ཡག་ལ་ཡ། ལོ་གསུམ་བཞི་གི་སློབ་སྦྱོང་བྱས་ན་མ་འདང་ཡོད་མ་རེད་བསམ་འདུག་ང་ཚོ་གདན་ས་ལ་ཡོད་པའི་སྐབས་ལ་ཡང་ཀྱི་ལོ་གསུམ་བཞི་ཞིག་གདན་ས་ལ་སློབ་གཉེར་བྱས་ནས་འཛིན་གྲྭ་རབ་དེ་རྟགས་རིགས་བློ་རིགས་ཡར་ཐོན། ཕར་ཕྱིན་སྐབས་དང་པོའི་དུས་བར་སླེབས་པ་ཡིན་ན་ཨ་ནི་རིགས་ལམ་ར་ཡང་ཕྲན་བུ་ཞིག་ཆགས། ཨ་ནི་རྩ་བའི་གཞུང་གཅིག་ཁུག་ར་ཅིག་ཨོ་ཐུབ་པ་བྱུང་པ་ཡིན་ན། ཨ་ནི་རང་རང་སོ་སོའི་གཞུང་ག་འདྲ་ཞིག་ལ་བལྟས་པ་ཡིན་ན་ཡང་བས། ག་རེ་ཟེར་བ་རེད། ད་ལོང་བའི་ཧོལ་རྒྱུག་ར་བ་མ་ཡིན་པ། མིག་ཕྱེ་ནས་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ད། རྒྱལ་བའི་གསུང་རབ་ལ་སློབ་སྦྱོང་བྱེད་ཡག་གི་རང་དབང་ཅིག་ཐོབ་འགྲོ་གི་རེད། དེ་ཡིན་ཙང་ངེས་པར་དུ་རབ་བྱུང་ཚོ་དང་ལྷག་པར་དུ་དགུང་ལོ་གཞོན་པ་དེ་ཚོས་སྐབས་བཟང་པོ་འདི་འདྲས་ཅིག་རྟིང་བཟང་པོ་འདི་འདྲས་ཅིག་བྱུང་བའི་སྐབས་ལ་ཡང་ཨ་ནི་ངེས་པར་དུ་སློབ་སྦྱོང་བྱེད་ཡག་འགོ་བརྩམས་པའི་སྐབས་ལ་གསན་བསམ་གནང་ནས། ཆོས་ལ་ཡང་བློ་ཁ་ཕྱོགས་པ་ཅིག་དང་། གང་བློ་ཁ་ཕྱོགས་པ་དེ་ནང་བཞིན་གང་སློབ་སྦྱོང་བྱས་པའི་ཆོས་དེ་ཕྱིའི་དངོས་པོར་དྲངས་པ་ཙམ་དུ་མ་བཞག་པ་བྱས་ནས་ནང་གི་སེམས་འདུལ་བའི་ཐབས་ལ་ཚུར་འཁྱེར་ཐུབ་པ་བྱུང་བ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་འདུག་ད་ད་རང་ཁྱེད་རང་ཚོས་ངའི་ཚེ་བརྟན་ཡག་གི་དོན་དག་ལ་བརྟན་བཞུགས་དང་ཞབས་བརྟན་དེ་ཚོ་གནང་བཞག་དེ་ཚོ་ལ་རྗེས་སུ་ཡི་རང་ཡོད། སྤྱིར་བཏང་བརྟན་བཞུགས་ཕུལ་ཟེར་ཡ་དེ་ད་རེས་སང་ཉིན་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅན་གྱི་ག་རེ་ཟེར་རེད། ལམ་སྲོལ་རེ་ཆགས་བསྡད་ཡོད་རེད་པ། ད་བརྟན་བཞུགས་ཕུལ་ཟེར་ཡ་དེ་དངོས་གནས་བྱས་པ་ཡིན་ན། སྐྱེ་འཆི་ལ་རང་དབང་ཡོད་མཁན་གང་ཟག་ཅིག་ལ་ཡིན་ན་ད་བརྟན་བཞུགས་ཕུལ་ཡ་རེད། སྐྱེ་འཆི་ལ་རང་དབང་མེད་མཁན་གང་ཟག་ལ་བརྟན་བཞུགས་ཕུལ་ཡ་ཟེར་མཁན་ཡོད་མ་རེད། ད་ཡིན་ནའི་བོད་རྟེན་འབྲེལ་ལ་མངའ་བརྙེས་པ་ཡིན་ཙང་། ད་རྟེན་འབྲེལ་བརྩི་ཡ་དང་ལྷག་པར་དུ་སློབ་མའི་ངོས་ནས་ཡན་ལག་བདུན་གྱི་ནང་ལ་བརྟན་པར་བཞུགས་གསོལ་བ་འདེབས་པ་དེ་ཡན་ལག་གཅིག་རེད་པ། བྱས་ཙང་སློབ་མའི་ངོས་ནས་དེ་བྱས་པ་ཡིན་ན་ཚོགས་བསགས་ཡག་གི་ཆ་རྐྱེན་འགྲོ་ཡ་ཅིག་རེད། དེ་ཚོ་ལ་རྗེས་སུ་ཡི་རང་ཡོད། ད་རིང་འདིར་ཉི་མ་ལྔ་གི་འཆད་ཉན་གྱི་རིང་ལ་ཡ་བློ་རྩེ་གཏད་ནས་གསན་པ་ལ་ཡ་རྗེས་སུ་ཡི་རང་ཡོད། འདིའི་མཐུན་རྐྱེན་སྒྲུབ་མཁན་དང་། ད་ག་ནང་བཞིན་ལས་ཀྱི་བྱེད་པ་པོ་ཞབས་ཞུ་བྱེད་མཁན་ཚང་མ་ལོག་ལ་ཡ་ལྷག་བསམ་རྣམ་དག་གི་ཀུན་སློང་གཅིག་གིས་རྩིས་ཟིན་ཡོད་པ་ཡིན་ན་ཨ་ནི་དགེ་བའི་བྱ་བ་རེད། དེ་ཚོ་ཚང་མ་ལོག་ང་རང་ཚོས་ད་ཉི་མ་ཁ་ཤས་རིང་ལ་ཆོས་འཆད་ཉན་བྱས་པ་འདི་ལ་བརྟེན་ནས་བསགས་པའི་དགེ་བའི་ཕུང་པོ་གང་ཡོད་པ་དེ་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚེ་ཞབས་པད་བརྟན་པ་དང་། སྤྱིར་སེམས་ཅན་ཐམས་ཅད་ཨ་ནི་ཁྱད་པར་དུ་ང་རང་ཚོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་མི་རིགས་དེ་ཚོ་ཨ་ནི་གནས་སྐབས་མཐར་ཐུག་གི་འདོད་དོན་འགྲུབ་པའི་ཆེད་དུ་བསྔོ་བ་སྨོན་ལམ་བྱེད་ཡ་དང་། ཨ་ནི་གང་ལྟར་སྔོན་གྱི་བྱང་ཆུབ་སེམས་དཔའ་ཚོ་དང་རྒྱལ་བའི་སྲས་པོ་ཚོས་ཇི་ལྟར་བསྔོས་པ་ནང་བཞིན་ང་རང་ཚོའི་དགེ་བ་དེ་ཚོ་ཡང་བྱང་ཆུབ་ཀྱི་ཕྱོགས་ལ་ཡང་འཁོར་གསུམ་དམིགས་མེད་རྒྱས་བཏབ་ནས་བསྔོ་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་འདུག་འདུག་སེ་བྱས་བསྡད་བཞག་གི་ཡིན། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ།